གསན་པར་བྱ། ད་གསན་བྱ་དམ་པའི་ཆོས་ཀྱི། གསན་བྱ་དམ་པའི་ཆོས་ནི་འདི་ནི་རྒྱལ་བས་གསུངས་པ་ཐམས་ཅད་ཀྱི་གནད་སྟོན་པ། འོ་ད་ཇི་ལྟར་བྱེད་པ་ཀླུ་སྒྲུབ་དང་མཚུངས་པའི་བཤེས་གཉེན་གྱི་ལམ་སྲོལ། བླ་མ་གཏོང་བ་པོ་ཆེན་པོ་དེ་ལས་ཐུགས་ཀྱི་བཅུད་ཕྱུང་བ་རྣམས་ལ་གདམས་པ་ཟབ་མོ། སྐལ་ལྡན་གྱི་སྐྱེས་བུ་སངས་རྒྱས་ཀྱི་སར་བགྲོད་པར་བྱེད་པའི་སྡིག་པ་སྦྱོང་བའི་ཆོས་ལུགས། འོ་དེ་ནས་ད་གང་ཟག་གཅིག་འཚང་རྒྱ་བའི་དེ་ནས་ཉམས་ལེན་དུ་འབྲེལ་བའི་འོ་ད་དེ་ནས་བྱང་ཆུབ་ལམ་གྱི་རིམ་པ་ད་འདི་ཡིན་པས། འོ་དེ་ལ་དེ་ནས། འོ་དེ་ལྟ་བུ་དེ་ནི་དམ་པའི་ཆོས་གསན་པ་ལ་དེ་ནི་ཀུན་སློང་ཐབས་ཆག་ཅིག་གིས་མི་འགྲིག་པ་དེ་ནི་མ་མཐའ་ཡང་དེ་ནི་བྱང་ཆུབ་ཀྱི་སེམས་ཀྱི་རྩིས་ཟིན་པའི་སྒོ་ནས་འོ་ན་གསན་དགོས་པ་བྱས་ནས་དེ་འདྲ་ཡོད་པ་རེད། འོ་ད་དེ་ནི་དེ་ལ་དེ་ནི་འོ་ད་ས་བཅད་བྱས་ན་ད་ཁ་སང་ཆོས་ཁུངས་བཙུན་པ་བསྟན་པའི་ཆོས་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་སྐྱེ་བའི་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉམས་བཞེས་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བཞི་ནི་ས་བཅད་བཞི་བྱས། ད་དང་པོ་དེ་ལ་དེ་ནས་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་བྱས། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ། དེ་འདྲ་ཡིན་པ་ཡིན་ཙང་དེ་ནས་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་དེ་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པའི་དེ་ནས་བློ་སྦྱང་བ་ཟེར་བྱས་ནས་འོ་དེ་ཡོད་པ་ཡིན་ཙང་དེ་ནས་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་བློ་སྦྱང་བ་ཡན་ཆད་དེ་ད་འོ་ནས་གྲུབ་ཟིན་པ་ཅིག་དེ་འོ་ཡིན་པ་རེད། གྲུབ་པའི་ཚུལ་ལ་བྱས་དེ་འདྲ་བྱས་ནས་ད་དེ་ནས་སྐྱེས་བུ་འབྲིང་དང་དེ་ལམ་གྱི་རིམ་པ་བློ་སྦྱང་བ་དེ་ལ། དེ་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་བ་དང་ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་པ་ཟེར་ནས་ཡིན་པ་ཡིན་ཙང་། དེ་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་བ་ཟེར་ནས་ད་དེའི་ནང་ནས་ས་བཅད་ད་ལྟ་དེ་ཟིན་བྲིས་ཀྱི་ས་བཅད་ཁོ་རང་ནང་ལོགས་ལ་ཡང་ཐར་པ་དོན་གཉེར་གྱི་བློ་བདེ་བ་སྐྱེ་བ་དེ་ལ་གཉིས། དེ་ནས་མཚམས་སྦྱར་བ་དང་ཟེར་བྱས་ནས་གསུངས་ཡོད་རེད། དང་པོ། མཚམས་སྦྱར་བ་ཟེར་ཡ་དེ་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པའི་བློ་སྦྱང་བ་དེ་ནི་ཉམས་ལེན་བྱས་ནས་ཡོད་པ་ཡིན་ཙང་། དེ་ནས་མར་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་གི་ལམ་གྱི་རིམ་པའི་བློ་སྦྱང་བ་དེ་ལ་མཚམས་སྦྱར་བྱས་ནས་རིམ་པས་བྱས་ནས་མར་ཉམས་ལེན་བྱེད་སྟངས་དེ་གསུང་གི་ཡོད་རེད་བ། དེ་འདྲ་ཡིན་ཙང་སྔོན་དུ་ལྷ་མིའི་གོ་འཕང་ཙམ་ཞིག་དེ་ནི་ཐོབ་ན་དེ་ནི་དེ་ཙམ་ཞིག་གིས་དེ་ནི་ཆོག་པ། དེ་ནི་ངེས་པར་དུ་དེ་ནི་ཉོན་མོངས་སྤངས་པའི་དེ་ནི་འགོག་བདེན་ཐར་པ་ཅིག་ཐོབ་དགོས་ཀྱི་འདུག་བསམ་པའི་ཆེད། དེ་ཡང་དེ་ནི་འོ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འདི་གསུངས་པ་རེད་བ། ད་དེ་ནི་ངེས་འབྱུང་ཟེར་མཁན་དེ་ང་རང་ཚོའི་ཐོག་མ་ཉིད་ནས་དེ་ནི་གལ་ཆེན་པོ་ཞེ་པོ་ཡིན་པ་རེད། རེད་བ། ད་ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་ནང་ནས་ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་གྱི་ནང་ནས་དེ་ནི་ངེས་འབྱུང་མེད་ན་ཨ་ནི་རྣམ་པར་དག་པའི་སེམས་བསྐྱེད་ལ་སོགས་པ་ཨ་ནི་འོག་མ་གི་དེ་ནི་རྟོགས་པ་དེ་ཚོ་སྐྱེ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཐོག་མར་དེ་ནི་ངེས་འབྱུང་བཙལ་དགོས་པ་ཞིག་བྱས་ནས་འོ་ད་དེ་ནི། རྣམ་དག་ངེས་འབྱུང་མེད་པའི་སྲིད་མཚོ་ཡི། འདི་འདྲའི་སྡུག་བསྔལ་ཞི་བའི་ཐབས་མེད་ལ། སྲེད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་བྱེད་ཐོག་མར་ངེས་འབྱུང་བཙལ་གསུངས་པ་རེད། དེ་འདྲ་ཡིན་པ་ཙང་ངེས་འབྱུང་ཟེར་བ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་འཁོར་བ་དང་ངན་སོང་ལ་དེ་ནི་འཇིགས་ཤིང་སྐྲག་པ། དེ་ལས་དེ་ནི་ཐར་བར་འདོད་པ་ཅིག་དགོས་ཀྱི་ཡོད་རེད། རང་ཉིད་དེ་ནི་འཁོར་བ་དང་ངན་སོང་གི་འཇིགས་པ་དེ་ལས་ངེས་པར་འབྱུང་ནས་དེ་ལས་དེ་ནི་ཐར་བའི་བློ། ཐར་འདོད་ཀྱི་བློ་སྐྱེས་ནས་དེའི་བར་ནི་སེམས་ཅན་གཞན་ལ་ཕར་ཁ་སྤོས་ནས་འོ་ད་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་རིམ་པས་བྱས་ནས་སྐྱེ་དགོས་པ་ཡིན་ཀྱང་། དེ་ནས་རང་ཉིད་འཁོར་བ་དང་ངན་སོང་གི་དེ་ནས་མནར་ཚུལ་དེ་ཡག་པོ་ཅིག་མ་དྲན་པ་ཡིན་ན་དེ་ལ་ངེས་འབྱུང་སྐྱེ་གི་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་ལོ་ཟླ་བ་འདི་ལ་འདི་ནང་གི་དེ་ནས་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས་སླར་གཙང་མའི་ཆོས་ཤིག་བྱེད་འདོད་པ་དེ་ཐམས་ཅད་བུ་ཡི་ལྷུང་འདྲེ་ག་ས་རེད། དེ་ནས་ཕུང་བའི་དེ་ནས་གཞི་འདྲ་པོ་ཅིག་རེད་སོང་རེད་བ། བསླུ་ཡི་མི་གི་ད་སོ་སོ་རང་གིས་རང་ལ་བསླུ་ཡ། འདི་ནས་བསླུ་ཡ་གི་གཞི་འདྲ་པོ་ཅིག་རེད། དེ་ཐམས་ཅད་བློ་ཡི་ཕུང་འདྲེ་ཡིན་ཟེར་གསུངས་ཡོད་རེད། ཀུན་མཁྱེན་འཇམ་དཔལ་དབྱངས་ཀྱིས། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོས་དེ་ནས་ལས་བྱ་བྱེད་ཚགས་སུ་ཚུད་ནས་ཟེར་དུས་སྒང་ལ་ཨ་ནི་ལས་ཀ་དེ་ཕར་འཇིག་རྟེན་གྱི་ལས་ཀ་དེ་ཚར་སོང་ན་བྱེད་ཀྱི་ཡིན་ཟེར་ཡ་ད་དེ་དེ་ནི་ཆོས་རྣམ་པ་བྱེད་དགོས་ཟེར་ཡ་དེ་དེ་ང་རང་ཚོ་ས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 ོར་དགོས་པ་རེད་ད། ཆོས་བཞིན་གྱི་སང་ཉིན་སྐྱེད་བགྱིད་པ་ཟེར། ཕྱི་དུས་ཀྱི་དེ་རིང་ལྷན་ཉལ་དུ། ད་ལྟ་རང་མགོ་རང་གིས་མ་བསྐོར་བར་ཆོས་བྱས་ན་ད་ལྟ་ཉིད་ནས་རྗེས་སུ་བྱེད་ནས་ཀུན་མཁྱེན་འཇམ་དཔལ་དབྱངས་གསུངས་འདུག་བ། ཆོས་བྱས་པའི་སང་ཉིན་ངས་བྱེད་ཀྱི་ཡིན་ཟེར་ཡག་གི་དུས་ཚོད་ཅིག་བསྒྲིགས་ཡོང་དུས་སང་ཉིན་དེ་ནས་ཆོས་བྱེད་ཡག་གི་ཉི་མ་མ་ཤར་བའི་སྔོན་དེ་ལ་རང་ཉིད་དེ་ནས་ཕྱི་དུས་ཀྱི་དེ་རིང་དེ་ནས་སླེབས་ཀྱིན་ཡོད། ད་ཕྱི་རུང་རན་སོང་ཟེར་ཡག་གི་དུས་ཚོད་དེ་ཤར་ཡོང་ན་སང་ཉིན་ཆོས་བྱེད་ཡག་གི་དུས་ཚོད་དེ་བཏང་ནས་དེ་ནས་སོ་སོའི་འཆར་གཞི་བྱེད་ཡག་དེ་དེ་ནས་གྲུབ་ཚར་བ། དེ་ཡིན་ཙང་ཆོས་བྱེད་ཀྱི་སང་ཉིན་སླེབས་ཀྱི་པ་སོགས་གསུངས་པ་དེ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ཆོས་བྱེད་ན་ད་ལྟ་ཉིད་ནས་བྱེད་དགོས་ཟེར་ཡག་ཡིན་པ་རེད། ད་གང་ལྟར་ཀྱང་དེ་ནི་དེ་ལྟ་བུ་དེ་སྡུག་བསྔལ་ལ་དེ་ནི་ངེས་འབྱུང་སྐྱེས་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་རེད། ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་རེད། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ་བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལ་ཟེར། འོ་དེ་ནི་ད་དེ་གི་ཁོངས་ལ་སླེབས་ཡོད་རེད། ད་དེ་ཡིན་ཙང་དེ་འདྲ་ཡིན་པ་ཡིན་ཙང་སྐབས་སུ་བབས་པའི་ད་དེ་རིང་གི་དེ་ནི་བཤད་མཚམས་དེ། འོ་ད་དེ་རིང་གི་ཞུ་མཚམས་དེ་ད་དེ་ཡིན་པ་རེད། འོ་དེ་ནི་མར་ཀློག་གི་ཡིན་པ། ད་དེ་ནི་བཤད་ནས། ད་གཉིས་པ་གོ་རིམ་ཇི་ལྟར་བསྟན་པ་དེ་ལ་རྩོད་པ་སྤོང་བ་ནི། འོ་ན་སྡུག་བདེན་བསྟན་པ་དང་ཐར་པ་ལ་འདོད་པ་སྐྱེ་བས། ཐར་པ་ལ་དེ་ནི་འདོད་པ་སྐྱེ་བས། སྡུག་བདེན་གྱི་འོག་ཏུ་འགོག་བདེན་སྟོན་པར་རིགས་སོ་ཞེ་ན་སྐྱོན་མེད་དེ། དེ་ཡི་ཚེ་སྡུག་བསྔལ་ཞི་བའི་འགོག་པ་ལ་ཐོབ་ན་སྙམ་པའི་དེ་ཐར་འདོད་ཡོད་ཀྱང་སྡུག་བསྔལ་གྱི་རྒྱུ་ངོས་མ་ཟིན་ཅིང་རྒྱུ་དེ་ལྡོག་ནུས་སུ་མ་མཐོང་བས། འགོག་པ་མངོན་དུ་བྱ་བ་སྙམ་དུ་ཐར་པ་ལ་བརྟེན་ནས་ཐུགས་བཞེད་ལ་མི་འཛིན་པའི་ཕྱིར་རོ། དེ་ལྟར་ཐར་པ་འགོག་པ་མངོན་དུ་བྱའོ་སྙམ་དུ་འཛིན་པ་དང་དེ་འགྲོ་བའི་ལམ་གང་ཡིན་སྙམ་དུ་ལམ་བདེན་ལ་འཇུག་པའི་ལམ་བདེན་དང་པོར་གསུངས་སོ། ལམ་བདེན་དང་པོར་ད་བདེན་པ་བཞི་རེད་པ་དང་། བདེན་པ་བཞི་པོ་དེ་གོ་རིམ་དེ་ན་དེ་ད་ཉམས་ལེན་གྱི་རིམ་པའི་དབང་དུ་འོ་ད་གོ་རིམ་བྱས་ནས་ཡོད་རེད་པ། དེ་སྐོར་དེ་གསུང་གི་ཡོད་རེད། ད་གསུམ་པ་དེ་འདྲ་རིམ་པ་དེ་ལྟར་གུས་པ་རིགས་པ་སྒྲུབ་པ་ནི། དེ་ལྟར་བདེན་བཞིའི་གནད་བསྡུས་པ་ཆེ་ཆུང་ཀུན་ཏུ་ལན་དུ་མར་གསུངས་ཤིང་། འཁོར་བར་འཇུག་པ་ན་དེ་ལས་ལྡོག་པའི་གནད་རྣམས་བདེ་བར་གཤེགས་པས་བསྡུས་པ་ཡིན་པས། རྣམ་གྲོལ་སྒྲུབ་པ་ལ་ཤིན་ཏུ་ཁག་ཆེ་ཞིང་ཉམས་ལེན་ཡང་ཁག་ཏུ་ཆེ་བས། རིམ་པ་དེ་དག་ལ་སློབ་མ་ཁྲིད་དགོས་ཏེ། སྡུག་བདེན་བསམ་པའི་སྒོ་ནས། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན་ཀུན་འབྱུང་འཁོར་བའི་འཇུག་རིམ་མི་བསམ་ཞིང་། འོ་དེ་གསུངས། སྡུག་བདེན་གྱི་ཉེས་དམིགས་དེ་བསམ་དགོས། འཁོར་བ་ལ་བརྟེན་ནས་ཞེན་ལོག་རྣལ་མ་ཞིག་མེད་ན་ཐར་པ་ཐོབ་འདོད་ཀྱི་ཚིག་ཙམ་དུ་འགྲོ་བས་ཅིའི་ཕྱིར་ཀུན་འབྱུང་དུ་འགྲོ་ལ། ཀུན་འབྱུང་བསམ་པའི་དེ་ནས་སྒོ་ནས་འཁོར་བའི་རྩ་བ་ལས་ལས་ཉོན་རྣམས་རིག་པར་མི་ཤེས་ན་མེད་མ་མཐོང་ཡང་ད་སྡིག་པ་དང་། སྡིག་པ་དེ་ལ་ལམ་གྱི་གནད་རྣམས་དེ་ནས་བྱེད་ཅིང་སྲེད་པ་ལས་གྲོལ་བའི་ལམ་མ་ཡིན་པ་ལ་ཡིན་པར་བཟུང་ནས་ངག་སྒྲིབ་མེད་པར་འགྱུར་ཞིང་། སྤང་བྱ་སྡུག་ཀུན་མ་ཤེས་ན་དེ་ཉེ་བར་ཞི་བའི་ཐར་པ་ཡང་ངོས་མི་ཟིན་པས་ཐར་པ་དོན་གཉེར་ཡང་དེ་ལྟར་བསྔགས་པ་ཙམ་དུ་ཟད་པའི་ཕྱིར་རོ། གཉིས་པ་ལ་གཉིས། འཁོར་བ་སྤྱི་ཡི་སྡུག་བསྔལ་བསམ་པ་དང་སོ་སོའི་སྡུག་བསྔལ་བསམ་པའོ། དང་པོ་ལ་གཉིས། དང་སྡུག་བསྔལ་དེ་ཡི་བསམ་པ་དང་སྡུག་བསྔལ་དྲུག་བསམ་པའོ། དང་པོ་ལ་ལྔ་ལས། དང་པོ་དབང་པོའི་རིམ་པ་སྒོམ་ཚུལ་ནི། འབྲིང་དང་ཐུན་མོང་བའི། ཐུན་མོང་ཡིན་མོད། འཁོར་ཆུང་བ་ཐམས་ཅད་ལ་ཡང་ཐུན་མོང་བ་རྣམས་ཀྱི་ཆུང་ངུའི་སྐབས་སུ་བཤད་པ་རྣམས་འདིར་ཡང་བླང་བར་བྱའོ། ཐུན་མོང་མ་ཡིན་པའི་སྐྱོང་རྒྱུ་རྣམས་ལ་ནི་བློ་ཡི་མཐུ་ཡོད་ན་ཇི་ལྟར་བྲིས་པ་ལྟར་བསྐྱང་ལ། བློ་ཡི་མཐུ་ཆུང་ན་ལུང་འདྲེན་དོར་ནས་སྐབས་སུ་གང་བབ་པའི་དོན་གྱི་སྒོ་ཙམ་བསྐྱང་བར་བྱའོ། གཉིས་པ་ནི་བྱིང་རྒོད་ལས་གྲོལ་བ་སྒོམ་ཚུལ། འདི་རྣམས་དཔྱད་སྒོམ་ཡིན་ཡང་སྒོམ་རྒྱུ་མེད་པ་དེ་དག་ལ་ཞེན་པས། དགེ་མི་དགེ་ལུང་མ་བསྟན་གང་ལ་ཡང་མི་ལྡང་བའི་སེམས་ཀུན་པར་དགོས་སོ། གཉིད་རྨུགས་དང་བཅས་ངང་དུ་མི་ལྡང་ཞེས་པ་ཆེར་གསལ་ཞིང་ཐང་ངང་ནི། བྱིང་ཆགས་སུ་གནས་ནས་སྒོམ་སྟེ་སྤྱོད་འཇུག་ལས་དགེ་སྦྱོར་དང་ནི་དཀའ་ཐུབ་སོགས་ཡུན་རིང་དུས་སུ་ཅི་བྱས་ཀྱང་སེམས་གཞན་གཡེང་མི་བྱེད་པ་ནི་དེ་ཡི་བུ་དེ་གསུངས་ཤིང་། ཡིད་གཞན་དུ་གཡེང་བས་དེ་ནི་དགེ་སྦྱོར་ཐམས་ཅད་འབྲས་བུ་ཆུང་བར་གསུངས་པའི་ཕྱིར་དང་། ཐེག་པ་ཆེན་པོ་ལ་དད་པའི་སྒོམ་པའི་མདོ་ལས་ཀྱང་། རིགས་ཀྱི་བུ་རྣམ་གྲངས་འདིས་ཀྱང་འདི་ལྟར་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ། ཐེག་པ་ཆེན་པོ་ལས་འབྱུང་བ་གང་ཅི་ཡང་རུང་བ་དེ་ཐམས་ཅད་ནི་དེ་ནི་རྣམ་པ་མ་ཡེངས་པའི་སེམས་ཀྱིས་དོན་དང་ཆོས་ཡང་དག་པར་བསམ་པ་ལས་ཀྱང་འབྱུང་བར་རིག་པར་བྱའོ། ཞེས་གསུངས་པའི་ཕྱིར་རོ། དེ་ལ་རྣམ་པ་མ་ཡེངས་པའི་སེམས་ནི་དགེ་བའི་དམིགས་པ་ལས་གཞན་དུ་མི་གཡེང་བ་ཡིན་ལ། དོན་དང་དེ་ནི་ཆོས་ནི་དོན་དང་དེ་ནི་ཚིག་སྟེ་ཡང་དག་པར་བསམ་པ་ནི་སོ་སོར་རྟོག་པའི་བློས་དཔྱད་ཅིང་སེམས་པའོ། དེ་ནི་ཡོན་ཏན་གྱི་ཆོས་སྒྲུབ་པ་ཐམས་ཅད་ལ་དེ་ཉིད་དགོས་པར་བསྟན་ཏོ། གསུམ་པ་ཐེག་པ་རྣམས་ལ་གསུམ་གྱི་ཡོན་ཏན། གསུམ་པ་དེ་ནི་ཐེག་པ་གསུམ་གྱི་ཡོན་ཏན། ཐམས་ཅད་དེ་ལྟར་བསྒོམས་པས་འགྲུབ་ཚུལ་ནི། དེ་ལྟར་ཐེག་པ་གསུམ་གྱི་ཡོན་ཏན་སྒྲུབ་པ་ལ་ཐམས་ཅད་ལ་སེམས་དགེ་བའི་དམིགས་པ་དེ་ལས་གཞན་དུ་མེད་པ་ནི་རྩེ་གཅིག་པ་ཞི་གནས་མངོན་སུམ་དེ་དང་གཅིག་འདུན་པ་ཞིག་དགེ་བའི་དམིགས་པ་ལ་སོ་སོར་དཔྱོད་པ་ཇི་ལྟ་བ་ཇི་སྙེད་པ་བྱས་པས་ལྷག་མཐོང་མངོན་སུམ་དེ་ལ་རྗེས་སུ་མ་ཞིག་གིས་ཉེ་བར་གསུངས་སོ། དེ་ལྟར་ཡང་དགོངས་འགྲེལ་ལས། བྱམས་པ་ཡང་ཉན་ཐོས་རྣམས་ཀྱི་དབང་། བྱང་ཆུབ་སེམས་དཔའ་རྣམས་ཀྱི་དབང་། དེ་བཞིན་གཤེགས་པ་རྣམས་ཀྱི་དགེ་བའི་ཆོས་བྱས་ནས། དགེ་བའི་ཆོས་འཇིག་རྟེན་པ་ཡང་དེ་ནི་འཇིག་རྟེན་ལས་འདས་པ་རྣམས་ཀྱི་ཡང་ཞི་གནས་དང་ལྷག་མཐོང་གི་འབྲས་བུ་རིག་པ་སྐྱེ་བ་ཞེས་གསུངས། དེ་ལ་ཞི་ལྷག་དངོས་དང་རྗེས་སུ་མཐུན་པ་གཉིས་མ་ཕྱེ་ན། ཐེག་པ་གསུམ་གྱི་ཡོན་ཏན་ཐམས་ཅད་ཞི་ལྷག་དངོས་ཀྱི་འབྲས་བུ་འོང་བའི་ངེས་པ་མེད་དོ། བཅུ་པ་ནི་འདིར་སྡུག་བསྔལ་བརྒྱད་ཀྱི། ད་སྡུག་བསྔལ་བརྒྱད་བསམ་པ་དེ་ལ། སྡུག་བསྔལ་བརྒྱད་ཀྱི་དང་པོ་ནི་སྐྱེ་བའི་སྡུག་བསྔལ་བསམ་པ་ལ་ལྔ་ལས། དང་པོ་ལ་སྐྱེ་བ་སྡུག་བསྔལ་དང་ལྡན་པའི་སྡུག་བསྔལ་ནི་སེམས་ཅན་དམྱལ་བ། སེམས་ཅན་དམྱལ་བ་དང་མཐའ་གཅིག་ཏུ་སྡུག་བསྔལ་བའི་ཡི་དྭགས་རྣམས་དང་ང་རྒྱལ་རྣམས་དང་། སྒོང་སྐྱེས་ཏེ་ཞེས་ཁུ་བ་ནང་ནས་སྐྱེ་བ་ཞེས་འགྲོ་མི་ཚུལ་བ་འདྲ་བ་ཁུ་བ་མང་པོ་དང་བཅས་པའི་སྐྱེ་བའོ། ཡིན་པ་སྐྱེ་བ་ཞེས་སྐྱེ་གནས་ངེས། སྐྱེ་གནས་སྐྱེ་བ། སྐྱེ་བ་གནས་ངན་ལེན་དང་ལྡན་པ་ནས་ཉོན་མོངས་སྐྱེ་བ་དང་གནས་པ་དང་འཕེལ་བའི་ས་བོན་རྗེས་སུ་འབྲེལ་བས་དེ་ནི་དགེ་བ་ལ་བཀོད་དུ་བཟོད་པའི་ལས་རུང་ཡང་མེད་ཅིང་འཕེལ་འདོད་དུ་དབང་བསྒྱུར་དུ་ཡང་མི་རུང་ངོ་། གསུམ་པ་སྐྱེ་བ་སྡུག་བསྔལ་གྱི་གནས་སུ་གྱུར་པ་ནི་ཁམས་གསུམ་དུ་སྐྱེ་བ་བླངས་པ་བརྒྱ་ལ་དེ་ནི་སྐྱེས་ནས་རྒ་བ་དང་ན་བ་དང་འཆི་བ་ལ་སོགས་པའི། འཆི་བ་ལ་སོགས་པའི་སྡུག་བསྔལ་གྱུར་པ། སྡུག་བསྔལ་རྒྱས་པར་འགྱུར་བའོ་ཞེས་པ་སྐྱེ་བའི་ཉོན་མོངས་ཀྱི་གནས་སུ་གྱུར་པ་ནི་ཁུ་བ་གྱུར་པས་ན་ཆགས་པ་དང་སྡང་བ་དང་རྨོངས་པ་དང་ཡུལ་ཡུལ་རྣམས་ལ་དུག་ཅན་ལུས་སུ་དེ་ལས་མི་མང་ལུས་རབ་ཏུ་མ་ཞི་བ་སྡུག་བསྔལ་ནི་བདེ་བ་ལ་དམིགས་ནས་ཉོན་མོངས་པའི་སྒོ་སྣ་ཚོགས་ནས་ལུས་སེམས་གདུང་བའོ། ལྔ་པ་སྐྱེ་བ་མི་འདོད་བཞིན་དུ་འཕྲད་པའི་ཆོས་ཉིད་ཡིན་པས་སྡུག་བསྔལ་ནི་སྐྱེ་བ་ཐམས་ཅད་ཀྱི་སྟེང་ནས། མཐའ་འདི་ནི་འཆི་བ་ལས། མཐའ་ནི་འཆི་བ་ལས་མ་བཏང་ཞིང་མ་འདས་ཤིང་དེ་ཡང་དེ་ནི་མི་འདོད་ལ་དེས་ཀྱང་སྡུག་བསྔལ་ཁོ་ན་མྱོང་བར་བྱེད་པ་དེ་ཡང་སེམས་པའོ། གཉིས་པ་རྒ་བའི་སྡུག་བསྔལ་བསམ་པ་ལ་སྐྱེ་བ་ཞིག་པ་དང་སྙིང་པོ་ཞིག་པ་དང་ལྔ་སྟེ། དང་པོ་གཟུགས་བཟང་པོ་ཡོངས་སུ་ཉམས་པ་ནས་སྐྱེ་བ་བཅུ་དང་དགུ་པ་དང་དགུ་པ་བྲལ་བའི་མེ་ཏོག་ན་འགྲོ་བ། ལྟ་བ་དེ་ན་ནི་མེད་དེ། ཉོན་མོངས་པའི་བ་ལ་སོགས་པའི་ཡོངས་སུ་ཉམས་ཏེ་འདུག་པ་འགྲོ་བ་ཡིན་པ། དེ་ནས་མཐུ་སྟོབས་ཉམས་པ་ནས་ཟེར། ཉམས་པ་ནས་འདུག་ན་སངས་རྒྱས་ཐར་པ་འདྲི་བ་ན་འགྲོ་བ། ལྡང་ན་ཤིང་རྩ་རྣམས་དུ་འདུག་པ་ན་འགྲོ་བ་དང་། སྨྲ་ན་ལྕེ། སྨྲ་ན་དེ་ནི་རྡིབ་ཅིང་འགྲོ་ན་འགྲོ་ན་བུ་བ་སོགས་བྱེད་པའོ། གསུམ་པ་དབང་པོ་ཉམས་པ་ནི། འོ་ད་དེ་ནི། འོ་ད་དེ་གས་ནི་སྡུག་བསྔལ་ད་མདོར་བསྡུས་ན་བོད་ཀྱི་ར་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཚོ་རིམ་པ་རིམ་པ་ཞིག་ལ་སྐྱེ་བའི་སྡུག་བསྔལ་ན་བའི་སྡུག་བསྔལ་རྒ་བའི་སྡུག་བསྔལ་དེ་ཚོ་བསམ་བློ་བཏང་ནས་འོ་ད་དེ་སྡུག་བསྔལ་དེ་ལ་དེ་ནི་བས་འོ་ད་དེ་ལྟ་བུའི་སྡུག་བསྔལ་དེ་ལ་ངེས་འབྱུང་སྐྱེ་ཐབས་ཅིག་སྐྱེ་དགོས་པ་ཡིན་པ་རེད། ད་གསུམ་པ་དབང་པོ་ཉམས་པ་ནི་དེ་ནི་མིག་ལ་སོགས་པ་གཟུགས་སོགས་གསལ་བ་དེ་ནས་མི་མཐོང་བ་དང་བརྗེད་ངས་ཆེ་བ་ལ་སོགས་པ་དྲན་པ་ལ་སོགས་པའི་དེ་ལ་དྲན་པའོ། ད་དེ་གས་དེ་ཚང་མ་ལ་སོ་སོ་ལ་བས་ག་རེ་ཡིན་པ་རེད། མི་སོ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 ་ལ་བས་དེ་ནས་མངོན་སུམ་དུ་ཡོང་བསྡད་པ་དང་མངོན་སུམ་དུ་མཐོང་བསྡད་ཡ་དེ་འདྲ་རེད་པ། ད་སོ་སོ་བས་ལོ་ན་གཞོན་ནས་བྱས་ཏེ་ན་ལོ་ཆུང་ཆུང་ནས་བྱས་ཏེ་ན་གཞོན་ནས་བྱས་ཏེ་ནས་ཡར་ཡར་རིམ་པས་རིམ་པས་རིམ་པས་བྱས་ཏེ་འོ་ད་ཡར་རྒས་པའི་བར་དུ་ལ་ཡ་ཨ་ནི་དབང་པོ་འགྱུར་བ་འགྲོ་སྟངས་དེ་ཚོ་བསམ་བློ་བཏང་ནས་བྱས་ཡོང་དུས་ཨ་ནི་དེ་ཐམས་ཅད་ལ་ཡ་སྡུག་བསྔལ་གྱི་རང་བཞིན་ཡིན་པ། བཞི་པ་དེ་ནི་ཡུལ་ལ་ལོངས་སྤྱོད་པ་ཉམས་པ་ནི་བཟའ་བཏུང་སོགས་འཇུ་དཀའ་ཞིང་གཞན་འདོད་ཡོན་རྣམས་ལ་ལོངས་སྤྱོད་པར་མི་ནུས་པའོ། ལྔ་པ་ཚེ་ཡོངས་སུ་ཉམས་པའི་ནང་ནས་ཚེ་ཕལ་ཆེ་བ་ཟད་པའི་འཆི་བ་ལ་ཞུགས་པ་སྟེ། ད་འཆི་བའི་སྡུག་བསྔལ་ལ་ཐུག་འགྲོ་གི་ཡོད་རེད། དེ་རེད་ནམ་ཡང་དང་ཡང་དུ་སེམས་པའོ། དེ་ཚོ་སྒོམ་དགོས་ཀྱི་ཡོད་རེད། ད་སྡུག་བསྔལ་དེ་ཚོ་སྒོམ་དགོས། གཉིས་པ་ནི་འདི་ནི་སྤྱན་སྔ་བའི་ཞལ་ནས་འཆི་བའི་སྡུག་བསྔལ་ཐུ་སྟེ་ཡུན་ཐུང་། རྒས་པ་འདི་དཀའ་ཐུབ། དཀའ་ཐུབ་གསུངས་རེད། དགེ་བཤེས་སྤྱན་སྔ་བའི་ཆེན་པོས་འཆི་བའི་སྡུག་བསྔལ་ཟེར་ཡ་དེ་ཞེ་དྲག་གི་ཤུགས་ཆེན་པོ་རེད། དུས་ཚོད་ཐུང་ཐུང་ཅིག་རེད། ད་རེད་བ། ད་དུས་ཚོད་ཐུང་ཐུང་ཅིག་ཤི་འགྲོ་དགོས་རེད་བ། ད་འདི་སྲོག་ཆད་འགྲོ་དགོས་རེད་བ། དེ་ནས་དཔག་ཏུ་མེད་པ་ཡོད་པ་དང་དེ་ནས་དུས་ཚོད་ནི་ཐུང་རེད། རྒས་པ་ཟེར་ཡ་དེ་ཨ་ནི་དེ་ནས་སྡུག་བསྔལ་ཆེན་པོ་ཡོད་པ་དེ་ཡང་ག་ལེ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 ་བྱས་ནས་དེ་ནི་རིམ་པས་བྱས་ནས་འགྲོ་གི་ཡོད་ཙང་ཨ་ནི་ག་རེ་ཟེར་དགོས་རེད། ད་ང་རང་ཚོའི་གི་དེ་ནས་བས་ཞིབ་ཚགས་ཅིག་ཡག་པོ་བསམ་གཏོང་གི་ཡོད་མ་རེད་མ་གཏོགས་དེ་ནས་སྐྱེས་པ་ནས་བྱས་ནས་རྒས་པ་འགོ་བཙུགས་ཡོང་དུས་གང་ལ་སྡུག་བསྔལ་གྱི་རང་བཞིན་རྐྱང་རྐྱང་རེད་ཡོད་རེད། འོ་དེ་ནི། ཀརྨ་པའི་ཞལ་ནས་ཀྱང་རྒས་པ་ཁད་ཀྱིས་ཁད་ཀྱིས་འོང་བས་དྲག་གསུངས་ཏེ་འདི་རེད། དུས་གཅིག་ལ་འོང་ན་སེལ་ཐབས་མེད་གསུངས་རེད། རྒས་པ་ཟེར་མཁན་འདི་ག་ལེ་ག་ལེ་བྱས་ནས་འགྲོ་གི་ཡོད་ཙང་སྣང་མེད་འདྲ་པོ་ཅིག་བྱས་ནས་ཡོང་དུས་ཙང་ནས་ང་ཚོས་ཞེ་པོ་ཞེ་པོ་ཅིག་གི་དེ་ག་སོགས་པའི་ཞེད་སྣང་ཧ་ལས་པ་དེ་འདྲ་བའི་དེབ་གཅིག་ལ་སྟབས་གཅིག་ལ་སྐྱེས་པ་དེ་འདྲ་མི་འདུག་ནས་དུས་གཅིག་ལ་གལ་སྲིད་འོང་དེ་ཡིན་ན་ཨ་ནི་སེལ་ཐབས་མེད་པ་བཟོ་འདྲ་ཞིག་རེད། གསུམ་པ་ན་བའི་སྡུག་བསྔལ་བསམ་པ་ལ་ལྔ་ལས། དང་པོ་ལུས་ཀྱི་རང་བཞིན་འགྱུར་བ་ནི། ལུས་ཀྱི་ཤ་ཞུ་པགས་པ་སྐམ་པ་ལ་སོགས་པ་དེ་འདྲ་ཡིན་ན་ན་བའི་སྡུག་བསྔལ། འོ་ད་གཉིས་པ་སྡུག་བསྔལ་དང་ཡིད་མི་བདེ་བ་འཕེལ་ཞིང་དེ་ལ་ཤས་ཆེར་གནས་པ་ནི། ལུས་ཀྱི་ཆུ་ལ་སོགས་པའི་ཁམས་རྣམས་ཆ་མི་མཉམ་པ་ཤས་ཆེར་འབྱུང་དང་འཁྲུགས་པས་ལུས་ལ་གདུང་བ་སྐྱེ་ཞིང་དེ་ཡི་སེམས་ལ་བརྟེན་ནས་མི་བདེ་བ་སྐྱེ་བ་ཉིན་མཚན་རྟག་གུས་པའོ། ལུས་ལ་སྡུག་བསྔལ་ཡོང་དུས་ག་ནས་ཨ་ནི་སེམས་ལ་སྡུག་བསྔལ་ཡོང་དགོས་ཡ། འོ་ད་དེ་འདྲ་ལུས་ཚ་གྲང་གི་དེ་ནས་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲ་སླེབས་ཡོང་དུས་ག་ནས་ཨ་ནི་སེམས་ལ་ཡང་མ་སྐྱིད་པ་ཡོང་བསྡད་པ་དེ་འདྲའི་གི་ཐོག་ནས་ཨ་ནི་སྡུག་བསྔལ་དེ་ཚོ་བསམ་པ་དང་། གསུམ་པ་ནི་ཡུལ་གྱི་ལོངས་སྤྱོད་ཡིད་དུ་ འོང་བ་མི་འདོད་པ་ནི། ཡིད་དུ་འོང་བའི་ཡུལ་རྣམས་ནད་ལ་གནོད་ཟེར་ནས། འདོད་བཞིན་དུ་དེ་ནི་ཅི་འོང་མེད་པ་སྟེ། དེ་བཞིན་དུ་ཀྱང་གང་འདོད་པ་ཡང་བྱར་མེད་པའོ། ཡིད་དུ་འོང་བའི་ཡུལ་སོ་སོ་ཟ་འདོད་པ་དང་འཐུང་འདོད་པ་གང་ཡིན་པ་ཡིན་ན་ཡང་ཡང་ན་ཚ་དེ་ལ་གནོད་ཀྱི་རེད་ཟེར་ནས་ཟ་བ་དང་འཐུང་བ་མེད་བསྡད་པ་འོ་དེ་འདྲའི་གི་དེ་གའི་ཐམས་ཅད་དུས་མ་ཡིན་པ་རེད། འོ་དེ་བཞིན་དུ་ནི་ཅི་འོང་གང་འདོད་པ་ཡང་བྱར་མེད་དོ། ཨ་ཅེ་བ་ཡིད་ཀྱི་ལོངས་སྤྱོད་ཡིད་དུ་མི་འོང་བ་མི་འདོད་བཞིན་དུ་སྤྱད་དགོས་པ་ནི་སྨན་དང་བཟའ་བཏུང་སོགས་ཡིད་དུ་མི་འོང་བ་ནན་གྱིས་སྤྱད་དགོས་པ་རེད། ཅིག་ན་ཡོང་དུས་གང་ན་ཨ་ནི་གཟུགས་པོ་ལ་ཡ་སྨན་འདི་གི་དེ་ཡ། སྨན་འདི་ནི་ཁ་བ་དང་ཚ་བ་དང་འོ་ད་མངར་བ་ལ་སོགས་པ་དེ་ཚོ་སོ་སོ་ཟ་སྙིང་མི་འདོད་ན་ཡང་ཨ་ནི་ཟ་འདོད་དགོས་ཡ། འོ་ད་དེ་ནས་པའི་ཅིག་བསྟེན་ཉན་མི་འདོད་ན་ཡང་དེ་ཚོ་དེ་བསྟེན་དགོས་ཡ། འོ་དེ་འདྲའི་ཚང་མ་དེ་ནི་ང་རང་ཚོ་སྐྱེ་བ་འདི་ཕྱི་གི་སྡུག་བསྔལ། འོ་དེ་འདྲའི་འཁོར་བའི་སྡུག་བསྔལ་ཟེར་གྱི་དེ། འོ་དེ། དེ་བཞིན་དུ་དེ་ནི་མེ་ཡིས་བསྲེགས་པའི་མཚོན་གྱིས་ཕོག་པ་ལ་སོགས་པ་བཅས་གཙོ་བོ་ཀུན་ལ་རྣམ་རྒྱལ་བསྟེན་དགོས་པའོ། དེ་བཞིན་དུ་ལུས་ལ་ཡང་ནི་དེ་ལས་ན་ཚ་འདི་ལས་ཕན་གྱི་རེད་ཟེར་ནས་མེ་རྒྱག་དགོས་ཡ་འདྲ་པོ། མེ་དྲག་བཏང་དགོས་ཡ་འདྲ་པོ། ཡང་ཅིག་དེ་ནི་བའི་མཚོན་གྱིས་ཕོག་ནས་བའི་ཁབ་རྒྱག་ཡ་དང་གྲི་གཤག་ཡ་ལ་སོགས་པ་དེ་ཚོ་མི་འདོད་ན་ཡང་ན་ཚ་དེ་ལས་ཕན་གྱི་རེད་ཟེར་བྱས་ནས་ཨ་ནི་ཡང་ན་ཚ་ཐོས་པ་ཅིག་བཟོ་དགོས་ཡ། དེ་གི་དེ་ཚང་མ་ལ་ཡ་འཁོར་བ་ནང་ལ་གནས་བསྡད་པའི་རང་བཞིན་ཡིན་པ་རེད། འཁོར་བ་ཁབ་ཀྱི་རྩེ་མོ་ན། བདེ་བ་ནམ་ཡང་ཡོད་མ་ཡིན་ཟེར། ང་རང་ཚོ་ཁབ་ཀྱི་རྩེ་མོ་སྒང་ལ་ཡང་གན་རྐྱལ་ལོག་ནས་བཞག་ཤེས་པ་སོགས་རེད། ཅིག་ཕར་ལོག་བརྒྱབ་ན་ཁབ་ཟུག་གི་རེད། ཚུར་ལོག་བརྒྱབ་ན་ཁབ་ཟུག་གི་རེད། དུས་ནམ་ཡང་གི་བདེ་བའི་གནས་ཡོད་མ་རེད། འོ་དེ་ནང་ལྟར་བྱས་ནས་འཁོར་བའི་རང་བཞིན་ཟེར་ནས་དེ་ཡིན་པ་རེད། ད་དེ་གའི་དེ་ལ་ང་རང་ཚོས་བསམ་བློ་བཏང་ཡོང་དུས་སྒང་ལ་ཨ་ད་དེ་ཁོ་རང་བཞིན་གྱི་རེད་བསམ་པ་ཞིག་ད་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན་འཁོར་བ་དེ་ལས་ཐར་པ་ཅིག་དགོས་ཀྱི་ཡོད་རེད། དེ་མ་གཏོགས་འཕྲལ་སེལ་འཕྲལ་སེལ་གྱི་སྡུག་བསྔལ་དེ་ཐམས་ཅད་ལ་མེད་པ་བཟོ་ཐུབ་ཡ་ཡོད་མ་རེད། ན་ཚ་འདྲ་པོ་ཡིན་ན་དྲག་ཡ་དེ་ཁོ་འཕྲལ་སེལ་གྱི་དུས་ཀྱི་ད་སྨན་བཅོས་པ་ཞིག་སྨན་ཟས་ནས་ཁོ་དྲག་གི་ཡོད་མ་རེད། མ་གཏོགས་གཏན་དུ་དྲག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་གཏན་དུ་ཐར་ཡ་དྲག་ཡ་དེ་ག་རེ་དགོས་རེད་ཟེར་ན་ཐར་པ་ཐོབ་དགོས་ཀྱི་རེད། འཁོར་བ་ལས་ཐར་དགོས་ཀྱི་ཡོད་རེད། དེ་ཡིན་ཙང་འཁོར་བ་ལས་ཐར་དགོས་པ་ཡིན་ན་འཁོར་བ་ལས་ཐར་འདོད་ཀྱི་ཐར་པ་ཐོབ་འདོད་ཀྱི་བློ་སྐྱེས་ནས་ཨ་ནི་ལག་ལེན་ལ་བཀལ་ནས་ཨ་ནི་ཆོས་རྣམ་པར་དག་པ་སྒྲུབ། བསླབ་པ་གསུམ་གཞི་བཞག་པའི་སྒོ་ནས་ཆོས་རྣམ་པར་དག་པ་ཅིག་སྒྲུབ་བྱེད་ཀྱི་ཡིན་ན་ཨ་ནི་ཐར་པ་ཐོབ་ཡ་གི་ཆོས་སྒྲུབ་ཀྱི་ཡོད་རེད། དང་པོ་ལོངས་སྤྱོད། གཉིས་པ་གཙང་ཁྱིམ། གསུམ་པ་འཁོར། བཞི་པ་ལུས། སྡུག་བསྔལ། འདི་ནི། ལྔ་པ་སྲོག་དང་བྲལ་བར་འགྱུར་བ་ནི་ནད་མི་བཟོད་པ་མཐོང་ནས་སྡུག་བསྔལ་བརྒྱ་པ་སྟེ་དེ་རྣམས་ལ་ཞིབ་ཏུ་སེམས་པའོ། བཞི་པ་འཆི་བའི་སྡུག་བསྔལ་བསམ་པ་ལ་ལྔ་ལས། འཆི་བའི་སྡུག་བསྔལ་བསམ་པ། དང་པོ་ལོངས་སྤྱོད། གཉིས་པ་གཙང་ཁྱིམ། དེ་ནས་གསུམ་པ་འཁོར། བཞི་པ་ལུས་སྡུག་པ་ཕུན་སུམ་ཚོགས་པ་བཞི་དང་བྲལ་བ་དང་། ལྔ་པ་དེ་ནི། འོ་ད་ནི་འཆི་བའི་སྡུག་བསྔལ་ནི་འདི་རེད་པ། ད་མ་གཞི་གང་ནས་ཡིན་པས། འོ་ད་ནོར་ལོངས་སྤྱོད་དངོས་རྒྱུ་དངོས་པོ། འོ་ད་ནང་བཞིན་གྱི་སོ་སོའི་གྲོགས་པོ་ལ་གཉེན་ཉེ་དུ་ལ་སོགས་པ་དེ་ཚོ་ལ་ཆགས་ནས་ཨ་ནི་འགྲོ་ཉན་མ་འགྲོ་བ་བྱས། ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་ཅིག་ཡོད་རེད། དེ་ཉིད་དུའང་སྲོག་ཆད་ཡོང་དུས་གང་ན་བས་དེ་ལས་ཀྱང་བའི་སྡུག་བསྔལ་ཧ་ལས་པ་ཅིག་ཡོད་པས། ཨ་ནི་སྲོག་ཆད་པའི་དེ་འཆི་ག་ཚོད་དེ་འཆི་བའི་དེ་ཉིད་ཀྱི་མི་དགོས་ཀྱི་ཡོད་མ་རེད། མ་གཏོགས་སྲོག་ཆད་མཁན་ཁོ་རང་གི་དགོས་ཀྱི་ཡོད་རེད་པས། ཚ་དྲག་དང་སྡིག་དྲག་དང་དེ་འདྲ་གི་སྲོག་ཆད་ཡོང་དུས་ཧ་ལས་དགོས་ཀྱི་དེ་ནི་ཞེད་སྣང་དེ་འདྲ་ཡོང་གི་ཡོད་རེད། སྐད་ལ་དེ་འདྲའི་ཆེན་པོ་དེ་འདྲའི་རྒྱབ་བྱས་དེ་འདྲའི་གི་སྡུག་བསྔལ་བྱས། འོ་ད་དེ་ནས་ཨ་ནི་ཅིག་སྡིག་པ་ཆེན་པོ་བསགས་ཤེས་པའི་མི་ཡིན་པ་ཡིན་ན་དུས་ཚོད་སྣང་ལམ་ལ་ཡ་སྡིག་པ་བསགས་ཤེས་ཀྱི་འབྲས་བུ་གི་དུས་ཀྱི་ངན་སོང་ལ་འགྲོ་ཡག་གི་དེ་ནས་པའི་སྣང་བ་དེ་ཚོ་ཤར་ཡོང་དུས་གང་ལ་ངན་སོང་གི་འོ་ད་ལས་ངན་འཇིགས་སུ་རུང་བ་དེ་ཚོ་ཡང་ཤར་ཡོང་གི་ཡོད་རེད། འོ་ད་དེ་ཡི་གི་ཤར་ནས་དེ་ནས་ཧ་ཅང་གི་དཔེ་ནས་འཇིགས་པ་སྐྱེས་ནས་འོ་ད་དེ་འདྲ་བྱས་ནས་ཡིན་པ་ཡིན་ཙང་དེ་ནས་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། བཞི་པ་ལུས་སྡུག་པ་དེ་ནས་ཕུན་སུམ་ཚོགས་པ་ཞིག་བཞི་དང་བྲལ་བ་དང་། ལྔ་པ་འཆི་བའི་ཚེ་སྡུག་བསྔལ་དང་ཡིད་མི་བདེ་བ་དྲག་པོ་མྱོང་བ་སྟེ། དེ་རྣམས་ལ་ཡིད་སྐྱོ་བར་མ་གྱུར་གྱི་བར་དུ་ཡང་ཡང་སེམས་པའོ། སྔ་མ་བཞིན་སྡུག་བསྔལ་དུ། སྔ་མ་བཞིན་སྡུག་བསྔལ་དུ་འགྲོ་ཚུལ་ནི་བཞི་པོ་དེ་ཐམས་ཅད་དང་བྲལ་བ་མཐོང་ནས་སྡུག་བསྔལ་འོ་ཟེར། ད་བྲལ་འགྲོ་གི་འདུག་བསམ་པ་བྱས་ནས་སྡུག་བསྔལ་ཡོང་གི་ཡོད་རེད། འོ་ད་རྒྱུ་འདི་དང་བྲལ་འགྲོ་གི་འདུག་འོ་ད་འཁོར་འདི་དང་བྲལ་འགྲོ་གི་འདུག་གཉེན་ཉེ་དུ་འདི་དང་བྲལ་འགྲོ་གི་འདུག་སོ་སོ་དེ་བྲལ་མི་ཕོད་པ་དང་ཐམས་ཅད་བྲལ་འགྲོ་གི་ཡོད་ཙང་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། ལྔ་པ་མི་སྡུག་པ་དང་ཕྲད་པའི་སྡུག་བསྔལ་ལ་ནི་ལན་དང་པོ་དགྲ་ལྟ་བུ་དང་ཕྲད་པ་ཐམས་ཅད་སྡུག་བསྔལ། དགྲ་ལྟ་བུ་ཉམས་པ་ཐམས་ཅད་སྡུག་བསྔལ་དང་ཡིད་མི་བདེ་བ་སྐྱེས་པ་དང་མཉམ་པ་དེའི་བྱེད་པའི་སྤྱོད་པའི་འཇིགས་པའི་གནས་གྱུར་པ་རྣམས་བསམ་པ་གསུམ། གཏམ་ངན་པས་འཇིགས་པ་ན་ཉམ་པ་ཉམ་ང་བཞིན་དུ་འཆི་བའི་འཇིགས་པ་དང་། ལྔ་པ་ཆོས་དང་འགལ་བའི་ཤི་བའི་འོག་ཏུ་ངན་འགྲོ་གསུམ་དོགས་ནས་འཇིགས་པ་སྟེ་དེ་དག་ལ་སེམས་པའོ་ཟེར། ད་ཆོས་རྣམ་པར་དག་པ་ཞིག་བསྒྲུབས་མེད་ན་ཨ་ནི་ང་རང་ཚོ་ཤི་འགྲོ་དུས་གང་ནས་ད་ཚེ་འདི་ལ་ཡང་སོ་སོའི་སྡིག་པ་རྐྱང་རྐྱང་བསགས་ཟིན་པ་ཅིག་མ་གཏོགས་དེ་ནི་ཆོས་རྣམ་པར་དག་པ་ཅིག་སྒྲུབ་རྒྱུ་མ་བྱུང་སྙམ་པ་གི་སྡུག་བསྔལ་དཔག་ཏུ་མེད་པ་ཅིག་སླེབས་ཡོང་གི་ཡོད་རེད། འོ་དེ་གསུང་གི་ཡོད་རེད། འོ་དེ་ཡིན་ཙང་ཆོས་ཕྱི་ནང་ད་ལྟ་ཉིད་ནས་ཅིག་སེལ་དགོས་པ་དེ་ཡིན་པ་རེད། དྲུག་པ་སྡུག་པ་དང་བྲལ་བའི་སྡུག་བསྔལ་ལ་ལྔ་སྟེ། དང་པོ་ཆེས་ཕུང་བའི་གཉེན་ལ་སོགས་པ་དང་བྲལ་བ་ན་དེའི་སེམས་ལ་མྱ་ངན་སྐྱེ་བ་དང་། གཉིས་པ་དེ་ལས་ངག་སྨྲེ་སྔགས་འདོན་པ་དང་། གསུམ་པ་ལུས་ལ་གནོད་པ་སྐྱེལ་བ་དང་། བཞི་པ་ཡུལ་དེའི་ཡོན་ཏན་དྲན་ཞིང་འདོད་པས་ཡིད་གདུང་བ་དང་། ལྔ་པ་དེའི་ལོངས་སྤྱོད་མ་ཚང་བ་སྟེ་དེ་རྣམས་མ་ཟིན་པའོ། ད་བདུན་པ་འདོད་པ་རྩ་བ་དེ་མ་རྙེད་པའི་སྡུག་བསྔལ་ལ་བསམ་པ་ལ་ལྔ་སྟེ་སྡུག་པ་དང་བྲལ་བ་དང་བྲལ་བའོ། འདོད་པ་རྩ་བ་དེ་མ་རྙེད་པ་ནི་བསོད་ནམས་བྱས་ཀྱང་དོན་དུ་མ་འགྲུབ་པ། ཚོགས་བྱས་ཀྱང་འཕེལ་བར་མ་ནུས་པ་སྡུག་བསྔལ་ཏེ། དེ་གི་དེ་ང་རང་ཚོ་ཡ་འཁོར་བ་ན་གནས་པའི་གནས་སྐབས་ལ་ཡ་རྒྱུན་དུ་གནས་པའི་དུས་རྟག་ཏུ་ཡོད་ཅེས་པ་ཅིག་རེད། འདོད་པའི་དངོས་པོ་བཙལ་ཀྱང་མ་རྙེད་པའི་ཟེར་ཡ་རེད་པ། འདོད་པའི་དངོས་པོ་བཙལ་ཀྱང་མ་རྙེད་པའི་སྡུག་བསྔལ་ཟེར་ཡ་དེ་ང་རང་ཚོ་སོ་སོ་ལ་དགོས་ཡ་དེ། ཐབས་ཤེས་སྣ་མིན་སྣ་ཚོགས་བྱས་ནས་མཐའ་སྐོར་རུ་སྐོར་བྱས་ནས་བསྒྲུབས་ན་ཡང་མ་རྙེད་པའི་སྡུག་བསྔལ། སྒྲུབ་པའི་ཁ་ཐུག་ལ་ཡང་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་དང་། དེ་མ་རྙེད་པའི་གནས་སྐབས་ལ་ཡང་མ་ཐོབ་པའི་གནས་སྐབས་ལ་ཡང་དེ་སྡུག་བསྔལ་དཔག་ཏུ་མེད་པ་ཡོད་བསྡད་པ། འོ་དེ་འདྲ་ཡོད་རེད། འོ་དེ་སྒྲུབ་པའི་ཆེད་དུ་ལ་ཡང་ཨ་ནི་ཅིག་གི་མི་ལ་ཡང་ཁ་ཟ་མ་ཟ་ལ་སོགས་པ་དེ་འདྲའི་གི་ཕྲག་དོག་འགྲན་སེམས་ང་རྒྱལ་ལ་སོགས་པ་གི་སྡུག་བསྔལ་གྱི་བའི་ཚོགས་ཚོགས་བྱས་ནས་པའི་དེ་ནས་ཡོད་བསྡད་པ་དེའི་སྟེང་ལ་ཡང་རང་ཉིད་ཀྱི་དངོས་པོ་དེ་མ་ཐོབ་པའི་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། དངོས་པོ་དེ་ཚོང་བྱས་ཀྱང་ཁེ་སྤོགས་མི་ལེན་པའི་སྡུག་བསྔལ། འོ་དེ་གང་ལ་རེ་བ་དེ་འབད་ནས་བཙལ་ཡང་མ་རྙེད་པས། ད་སོ་སོའི་རེ་བ་འདྲ་པོ་བརྒྱབ་ནས་འདི་དེ་དགོས་ཡོད། འདི་དེ་བྱེད་ཀྱི་ཡིན་བསམ་པ་དེ་ཏག་ཏག་མ་བསྡད་པ་ཡིན་དུས་གང་ན་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་སླེབས་བསྡད་ཡ་དེ་རྒྱུན་མ་ཆད་དུ་ཡོད་བསྡད་པ་ཞིག་རེད། ད་སྡུག་བསྔལ་དེ་རྒྱུན་མ་ཆད་དུ་ཡོད་བསྡད་པ་ཡིན་ཙང་དེ་ལ་བརྟེན་ནས་ཨ་ནི་སོ་སོ་པའི་ལུས་ཀྱི་སྡུག་བསྔལ། ངག་གི་སྡུག་བསྔལ། འོ་ཡིད་ཀྱི་སྡུག་བསྔལ། ལུས་ངག་ཡིད་གསུམ་ལ་བའི་སྡུག་བསྔལ་ད་རེད་པ། ད་དེ་འདྲའི་གི་དེ་ནི་ཤ་རུས་ལ་དེ་ནི་སྦྲང་བུ་འཁོར་བ་ནང་ལྟར་བྱས་ནས་ཡོད་བསྡད་པ་ཞིག་མ་གཏོགས་སྡུག་བསྔལ་དེ་ནི་མཚམས་བཞག་བཞག་པའི་དུས་ཚོད་འདི་རེད་ཟེར་ཡ་ཅིག་མི་འདུག་པ། འོ་ད་ཡིད་ཆད་པའི་སྡུག་བསྔལ་ལོ། ཡིད་ཆད་པའི་སྡུག་བསྔལ་ལོ། བརྒྱད་པ་མདོ་དང་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་ཞེས་གསུངས་པའི་དོན་བསམ་པ་ལ་ཟེར། འོ་དེ་ནི་ཞེས་ལན་གཉིས། དང་པོ་ལྔ་སྟེ། དང་པོ་མངོན་པར་སྒྲུབ་པའི་སྡུག་བསྔལ་མྱོང་ནུས་དང་། གཉིས་པ་ལས་མངོན་པར་སྒྲུབ་པ་ལ་བརྟེན་པའི་སྡུག་བསྔལ་མྱོང་ནུས། གསུམ་པ་ལ་སྡུག་བསྔལ་གྱི་སྡུག་བསྔལ་གྱིས་གནོད་པ་དང་། བཞི་པ་རྒྱུ་ཡི་སྡུག་བསྔལ་གྱིས་གནོད་པ་དང་། ལྔ་པ་འདུ་བྱེད་ཀྱི་སྡུག་བསྔལ་རྣམས་ཀྱི་རང་བཞིན་དུ་གནོད་པ་དང་། དེ་དག་ལ་ཡང་སེམས་པའོ་ཟེར། ད་དེ་ནི་རྒྱུ་ཡི་སྡུག་བསྔལ། དེ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་རྒྱུ་ཡི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཚོ་ད་མདོར་བསྡུས་ན་ང་རང་ཚོའི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་གྲུབ་པའི་སྟེང་ནས་ད་སྡུག་བསྔལ་མ་གཏོགས་ཡོད་མ་རེད། སྡུག་བསྔལ་དེ་ནི་ཚ་བོ་ལ་ད་འདི་ཡོད་པའི་རྐྱེན་བྱས་ནས་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་མ་ཐོབ་པའི་ཇི་སྲིད་དུ་ད་སྡུག་བསྔལ་གྱི་རྒྱུན་མི་ཆད་པ་ཡོད་ཙང་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་པ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཟེར་ཡ། ཉེ་བར་ལེན་པའི་ཕུང་པོ་ཟེར་ཡ་དེ་ཉོན་མོངས་པའི་དབང་གིས་བྱུང་བཞག་པའི་གི་ཕུང་པོ་དེ་ཨ་ནི་སྡུག་བསྔལ་འདྲེན་པར་བྱེད་པ་དང་། སྡུག་བསྔལ་གྱི་སྣ་འདྲེན་པ་དང་། སྡུག་བསྔལ་ལེན་པར་བྱེད་པ་ཡིན་ཙང་ཟག་བཅས་ཉེ་བར་ལེན་པ། འདི་གི་ཕུང་པོ་དེ་ག་དུས་ལྡོག་འགྲོ་གི་རེད་ཟེར་ན། འཁོར་བ་འདི་ལས་ཡར་ཐར་སོང་ན་ང་རང་ཚོ་གི་སྡུག་བསྔལ་གྱི་ཕུང་པོ་དེ་ལྡོག་འགྲོ་གི་ཡོད་རེད། བྱས་ཙང་འཁོར་བ་འདི་ལས་ཐར་པ་ཅིག་བྱུང་ན་ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལྡོག་ནས་ཨ་ནི་སྡུག་བསྔལ་གཏན་དང་བྲལ་བ་ཅིག་ཡོང་ཐུབ་ཀྱི་ཡོད་རེད། གཏན་དང་བྲལ་བ་ཡོང་ཐུབ་ཀྱི་ཡོད། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འཁོར་བ་དེ་ཐར་དགོས་ཀྱི་འདུག་འོ་ད་ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་རེད། གཉིས་པ་ནི་དེ་ལ་དང་པོ་ནི་ཉེར་ལེན་གྱི་ཕུང་པོ་དེ་བླངས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་འཕེན་བྱེད་ཀྱི་དེ་ནི་སྡུག་བསྔལ་རྣམས་འདྲེན་པའོ་ཟེར་དེ་རེད། ཟག་བཅས་ཉེ་བར་ལེན་པའི་ཟེར་ནས་ཉེར་ལེན་གྱི་ཕུང་པོ་ཟེར་ཡ་དེ་འདི་རེད། འོ་ད་གཉིས་པ་ནི་ཕུང་པོ་གྲུབ་ཟིན་ལ་བརྟེན་པའི་ན་རྒ་སོགས་ཀྱི་རྟེན་དུ་གྱུར་པའོ་གསུངས་པ། དང་ཞེས་པ་ནི་སྡུག་བསྔལ་གཉིས་པོ་དེ་ཡི། སྡུག་བསྔལ་གཉིས་པོ་དེའི་གནས་ངན་ལེན་རྗེས་སུ་འབྲེལ་བའི་དེ་ཉིད། རྗེས་སུ་འབྲེལ་བའི་དེ་ཉིད་དེ་ནི། དེ་ཉིད་སྐྱེ་བའོ། ལྔ་པ་ནི་དེ་ནི། ཉེར་ལེན་གྱི་ཕུང་པོ་གྲུབ་ཙམ་གྱིས་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ཉིད་གྱུར་པ། དེ་ཉིད་ནི་སྔ་མའི་རྗེས་མང་དུ་གྱུར་པའི་འདུ་བྱེད་ཐམས་ཅད་འདུ་བྱེད་ཀྱི་སྡུག་བསྔལ་ཡིན་པའི་ཕྱིར། ལྔ་པ་སྙིང་པོ་སྒོམ་ཚུལ་ཞེས་པ་དམ་པ་ནི་ཉེར་ལེན་གྱི་ཕུང་པོའི་རང་བཞིན་གྱིས་འཁོར་བ་ལ་སྐྱོ་བ་ནམ་ཞིག་མ་སྐྱེས་ན་ཐར་པ་དོན་གཉེར་གྱི་བློ་ནམ་སྐྱེ་ས་མེད་ཅིང་། སེམས་ཅན་འཁོར་བར་འཁྱམས་པ་ལ་སྙིང་རྗེ་ཆེན་པོ་ཡང་སྐྱེ་ཐབས་མེད་པས་ཐེག་པ་ཆེ་ཆུང་གང་དུ་འཇུག་ཀྱང་བསམ་པ་འདི་ཤིན་ཏུ་གལ་ཆེ་བའོ། གཉིས་པ་སྡུག་བསྔལ་བསམ་པ་ལ་གསུམ། འོ་ད་སྡུག་བསྔལ་བསམ་པ་ལ་གསུམ། སྡུག་བསྔལ་དྲུག་མདོར་བསྡུས་བསྟན་པ། དེ་གསུམ་བསྡུས་ཏེ་བསྟན་པ། ཟག་བཅས་ཀྱི་ཚོར་བ་དང་ངོ་བོ་ཉིད་ཀྱིས་གྲུབ་པ་དེ་གསུམ་ཡིན་པ། བཤེས་སྤྲིང་ལས། ངེས་པ་མེད་པ་དང་ངོམས་པ་མེད་པ་དང་། ལུས་ཡང་དང་ཡང་དུ་འཁོར་བ་ཡང་ཡང་ཉིད་དུ་བྱ་བ་དང་། ཡང་ཡང་ཐོག་མེད་དུ་འགྱུར་བ་དང་། གྲོགས་མེད་པས་ཉེས་པ་དང་དྲུག་ཟེར་གྱི། ངེས་པ་མེད་པ་གཉིས་པ་ཟེར་ཏེ། འོ་ད་དེ་འོ་དེ་འདི་འདྲ་ཡིན་དགོས། དེ་ནི་གསུམ་པ་ནི། གཉིས་པ་ནི་དེ་གསུམ་དུ་འདོད་དེ། དང་པོ་འཁོར་བ་ལ་ཡིད་བརྟན་ས་མེད་པ་དང་། གཉིས་པ་ནི་དེ་ཡི་བདེ་བ་ལ་ཇི་ཙམ་ཞིག་ཀྱང་ངོམས་པ། གཉིས་པ་ནི་དེ་ནི་འཁོར་བ་ལ་ཡིད་བརྟན་མེད་པ་ཟེར་ཏེ། ངེས་པ་མེད་པ་ཟེར་ཏེ། ཨ་ནི་ཡིད་བརྟན་མེད་པ། རོ་ད་འཁོར་བ་འདི་ལ་ཡ་འདི་རེད་ཟེར་བ་གི་ གཏད་ས་འདྲ་པོ་དང་གཏན་དུ་བློ་བཅོལ་བཅོལ་ཡ་འདྲ་པོ་དེ་འདྲ་རྩ་ནས་མེད་བསྡད་པ་ཅིག་ཡིད་བརྟན་མེད་པ། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཟེར་གྱིན་པ་རེད། ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཟེར། འཁོར་བའི་ནང་གི་དེ་ནི་ང་རང་ཚོ་པའི་འཁོར་བའི་དེ་འདྲའི་ག་འདྲ་ཞིག་ཡིན་པ་ཡིན་ན་ཡིད་བརྟན་གཙང་མ་ཉིད་མེད་བསྡད་པ་ཅིག་རེད། འོ་དེ། དེ་འདྲ་ཡིན་པ་ཡིན་ཙང་བདེ་བ་འདྲ་པོ་ཕྲན་བུ་ཡོད་པ་ཡིན་ན་དེ་ལ་ཡང་ཡིད་བརྟན་མེད་པ། ཨ་ནི་སྡུག་བསྔལ་གྱི་རང་བཞིན། ཚང་མ་ལ་སྡུག་བསྔལ་གྱི་རང་བཞིན། འདི་ཅིག་བྱུང་ན་ང་རང་ལ་སྐྱིད་པོ་ཅིག་ཡོང་གི་རེད་བསམ་ས་ཅིག་ཡོད་རེད་དེ། དེ་བྱུང་ན་ཁྱེད་རང་ལ་སྐྱིད་པོ་ཅིག་ཡོང་ཐུབ་ཀྱི་རེད་ཟེར་ན་ཡོད་མ་རེད། དེ་ལ་བརྟེན་ནས་ཡང་སྡུག་བསྔལ་ཅིག་སླེབས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་རྐྱེན་ཆག་སྒོ་ཅིག་སླེབས་ཡོང་གི་ཡོད་རེད། ག་རེ་ཡིན་ནའི་ཕ་གི་གནས་སྐབས་གནས་སྐབས་ཀྱི་འཕྲལ་སེལ་གྱི་བའི་ད་བདེ་བ་དང་སྐྱིད་པོ་རེ་ཅིག་ཟེར་འདོད་ཟེར་ཡ་ཅིག་ང་རང་ཚོ་མིང་བཏགས་པ་ཡོད་རེད་དེ། ད་ཐམས་ཅད་སྡུག་བསྔལ་འབྱུང་བའི་གི་གཞི། སྡུག་བསྔལ་གྱི་རང་བཞིན་ཤ་སྟག་ཡིན་པས་ཡིན་ཙང་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཀྱི་ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ་དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་ཟེར་བྱས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུང་ཡ་དེ་དེ་འདྲ་ཡིན་པ་རེད། དེ་ཡིན་ཙང་འཁོར་བ་ལ་ཡིད་བརྟན་མེད་པ་དེ་ཤེས་དགོས་རེད། དེ་ནས་ད། འོ་ལ་འཁོར་བ་ལ་ཡིད་བརྟན་མེད་པ་དེ་བྱེད། དེ་ནས་ནི། འདི་རེད་བ། དེའི་བདེ་བ་ལ་ཇི་ཙམ་སྤྱད་ཀྱང་ངོམས་པའི་མཐའ་མེད་པ། ངོམས་པའི་མཐའ་མེད་པ་རེད་བ། བདེ་བ་ལ་ཇི་ཙམ་སྤྱད་ཀྱང་ངོམས་པའི་མཐའ་མེད་པ་དང་། གསུམ་པ་ཐོག་མ་མེད་པ་ནས་ཞུགས་པའོ། དང་པོ་ལ་བཞི་ལས་དང་པོ་ལུས་ཐོབ་པ་ལ་ཡིད་བརྟན་མི་རུང་བ་ནི། ཡང་དང་ཡང་དུ་ལུས་དོར་དགོས་རེད། ལུས་རྟེན་ཅིག་ཐོབ་པ་ལ་ཡང་འདི་ནི་ཡིད་བརྟན་མེད་པ། ལུས་ཡང་ཡང་དུ་དོར་དགོས་པ། ཡང་ཡང་ཉིང་མཚམས་སུ་སྦྱར་དགོས་པ། ཡང་ཡང་ཉིང་མཚམས་སུ་སྦྱར། ཡང་ཡང་སྐྱེ། ཡང་ཡང་འཆི། ཡང་ཡང་རྒས། འོ་ད་དེ་འདྲ་བྱེད་དགོས་ཀྱི་ཡོད་རེད་མ་གཏོགས་གཏན་དུ་བདེ་བ་ཅིག་སྐྱེས་ནས་ཡང་འདི་ལ་འཆི་རྒྱུ་མེད་པ་རྒས་རྒྱུ་མེད་པ་དེ་འདྲ་རྩ་བ་ཉིད་ནས་མེད་བསྡད་པ་ཅིག་རེད། གཉིས་པ་དེ་ནི་ཕན་གནོད་བྱེད་པ་ལ་ནི་ཡིད་བརྟན་མི་རུང་བ་ནི་ཕ་དང་བུ་དང་ཆུང་མར་གྱུར་པ་དང་དགྲ་བཤེས་སུ་གྱུར་པ་ལ་སོགས་པ་ངེས་པ་མེད་པའོ། ད་ནི་ཕན་གནོད་བྱེད་པ་ལ་ཡིད་བརྟན་མེད་པ་དེ་ཨ་ནི་ད་ལྟ་ང་རང་ཚོའི་ཨ་ནི་ཅིག་གཉེན་ཉེ་དུ་དང་ཕ་མ་སྤུན་ཀྱག་དང་འོ་ད་དེ་འདྲ་ཟེར་ནས་བྱེད་ཀྱི་ཡོད་རེད། དེ་ཐམས་ཅད་པའི་སྐྱེ་བ་སྔ་མ་ལ་ཡང་དགྲ་ལན་མང་པོ་བྱས་བསྡད་པ། ད་ལྟ་ང་རང་ཚོ་ཡོད་པའི་འདི་དགྲ་ཡིན་ཟེར་མ་དགའ་ཡ་བྱས་བསྡད་ས་གི་པའི་དེ་ནས་དེ་ཡང་དེ་ནས་སྐྱེ་བ་སྔ་མ་ལ་རང་གི་གཉེན་དུ་གྱུར་ནས་པའི་འབྲལ་མི་ཕོད་པའི་དེ་ནས་དེ་འདྲའི་གི་པའི་དེ་ན། སྐྱེ་བ་མང་པོ་ལ་དེ་འདྲ་བྱས་མྱོང་ཡོད་རེད། དེ་ནི་ཡིད་བརྟན་ཡོད་ཡིད་བརྟན་མེད་པ་ཟེར་དེ་དེ་རེད། ཕན་གནོད་བྱེད་པ་ལ་ཡིད་བརྟན་མི་རུང་བ་ནི་ཕ་བུ་དང་། འོ་ནི་མ་ཆུང་མར་གྱུར་པ་དང་དགྲ་བཤེས་སུ་གྱུར་པ་སོགས་ངེས་པ་མེད་དོ་ཟེར། ད་ལམ་རིམ་ནང་ལ་འདི་འདྲ་དེ་ནི་ལོ་རྒྱུས་མང་པོ་གསུངས་ཡོད་རེད་བ། འོ་དེ་རེད། འོ་ད་གསུམ་པ་དེ་ནི་ཕུན་ཚོགས་ཐོབ་པ་ལ་ཡིད་བརྟན་མི་རུང་བ་ནི། ཕུན་ཚོགས་ཐོབ་པ་ལ་དེ་ནི་ཡིད་རུང་མི་རུང་བ་ཡིད་བརྟན་མི་རུང་བ་ནི་མཐོ་ས་ནས་དམའ་སར་ལྷུང་བའོ། ཨ་ནི་མཐོ་དམན་ཡིན་པ་ཡིན་ན་ཡང་ང་རང་ཚོ་ཅིག་ཕུན་ཚོགས་ཟེར་ཏེ་ད་འཁོར་བའི་བདེ་འབྱོར་ཐོབ་པ་ལ་ཡིད་བརྟན་མི་རུང་བ། ད་ལྟ་ཡོད་ན་དོན་འདོད་མེད་པ་དང་དོན་འདོད་ཡོད་ན་ད་ལྟ་མེད་བསྡད་པ་རེད། འོ་དེ་འདྲའི་གི་ད་སྔ་དྲོ་ཡོད་ན་ཕྱི་དྲོ་མེད་བསྡད་པ་ཏན་ཏན་ཡོད་མ་རེད། དེ་རིང་ཞེ་པོ་ཅིག་ཡོད་པ་ཡིན་ན་སང་ཉིན་ཡང་དེ་མེད་བསྡད་པ། འོ་ད་དེ་རིང་ཡོད་ན་ཐོབ་གོ་ས་ཡིན་པ་ཡིན་ན་ཡང་ཨ་ནི་རྟག་པ་རེ་ཞིག་མཐོ་ས་རང་བསྡད་དེ་ལ་མ་ཡིན་པར་ཡང་མར་དམན་ས་ལ་ལྷུང་འགྲོ་ཡ། ཡང་ནི་དམན་ས་དེ་ཡང་ད་ག་རང་བསྡད་དེ་ཡང་མ་ཡིན་པར་ཡང་ཁོ་འགྱུར་བ་ཅིག་འགྲོ་རྒྱུ་ཡོད་བསྡད་པ། ད་ལྟ་ཁོ་ཡི་བདེ་འབྱོར་ལ་ཡིད་བརྟན་ཙམ་ནི་མེད་བསྡད་པ་ཅིག་འོ་དེ་འདྲ་ཡིན་པ་རེད། འོ་དེ་ནི་བཞི་པ་གྲོགས་ལ་ཡིད་བརྟན་མི་རུང་བ་ནི་གྲོགས་མེད་པར་འགྲོ་བའོ། གྲོགས་མེད་པར་འགྲོ་བའོ་ཟེར། གྲོགས་ཟེར་མཁན་དེ་སྔ་དྲོ་གྲོགས་ཡིན་ན་ཕྱི་དྲོ་དགྲར་གྱུར་འགྲོ་བ་དང་། ཡང་སྔ་དྲོ་དགྲ་ཡིན་ན་ཕྱི་དྲོ་གྲོགས་སུ་གྱུར་འགྲོ་བ་དེ་འདྲ་གི་ཐབས་མང་པོ་ཡོད་རེད། བརྟན་པོ་མེད་པ། འོ་དེ་གྲོགས་འདི་གྲོགས་པོ་དེ་བས་སོ་སོའི་གྲོགས་པོ་བློས་ཐུབ་འདྲ་བོ་བས་ཤེས་པོ་ཅིག་ཡིན་པ་ཡིན་ན་ཡང་ཁོ་དང་བྲལ་ནས་འགྲོ་དགོས་ཡ་ཅིག་མ་གཏོགས་གཏན་དུ་ཁོ་མཉམ་དུ་བསྡད་ཡ་གི་དེ་ནི་བས་དེ་ནི་ཡོད་མ་རེད། དེ་འདྲ་ཡིན་ཙང་སྙིང་པོ་མེད་པ། ཡིད་བརྟན་མེད་པ། ད་གསུམ་པ་དེ་ནི། གསུམ་པ་ནི་ཡང་ཡང་ཉིང་མཚམས་སུ་སྦྱར་དགོས་པ་ཟེར། ད་གིན་ཞུས་པ་ནང་ལྟར་ཡང་ནས་ཡང་དུ་སྐྱེ། ཡང་ནས་ཡང་དུ་ཉིང་མཚམས་སྦྱར། ཡང་དུ་ནི་བྱེད་དགོས་པའི་རྒྱུ་ཡོད་ཐ་མ་མི་མངོན་པ་དེ་དེ་ལྟར་ཡང་ཡང་བསམ་པར་བྱའོ། ད་དེ་ཚོ་དེ་བསམ་བློ་བཏང་དགོས་ཡ། ད་ག་ད་ཁོ་ཡི་བདེ་འབྱོར་ལ་ཡང་ཞེ་པོ་ཅིག་གིས་ང་རང་ཚོ་ཤི་འཐམ་རོ་འཐམ་བྱས་ནས་ད་ཧ་ལམ་མ་སོང་ན་བས་འདི་ལྟ་བུའི་གཏན་དུ་བས་སོ་སོའི་དང་འདི་བས་ཤི་ནས་ཡོད་དགོས་ངེས་སོ་ར་བ་ཅིག་འོ་དེ་འདྲ་མ་ཡིན་པ། ད་འདི་ཚོ་ལ་བརྟན་པོ་ཡོད་མ་ཡིད་བརྟན་རྩ་བ་ཉིད་ནས་མི་འདུག་བསམ་བསམ་འདྲ་པོ་བྱས་ནས་བྱེད་དགོས། ཡིད་བརྟན་མི་རུང་བསམ་པ་ཅིག་བྱུང་སོང་ན་ཨ་ནི་དེ་ལ་ཧ་ཅང་གི་བའི་གི་དེ་ཆགས་ནས་དེ་ལ་ཆགས་པ་ལ་དེ་ལ་བརྟེན་ནས་དེ་ནི་སྡིག་པ་མང་པོ་ཅིག་བསགས་ཡ་དེ་ཉུང་རུ་འགྲོ་གི་ཡོད་རེད། དེ་འདྲ་མེད་པ་ཡིན་ན་ཨ་འདི་ཞེ་པོ་ཅིག་ད་ངས་བས་དེ་བས་ག་རེ་ཟེར་དགོས་རེད་པས། བརྟེན་ས་འདྲ་པོ་དང་འདི་ནས་བས་ཕྱི་མ་ནས་ཕྱི་མ་བརྒྱུད་ནས་བས། སྐྱེ་བ་ནས་སྐྱེ་བ་བརྒྱུད་ནས་ངའི་བརྟེན་ས་འདི་ཡིན་བསམ་ས་འདྲ་པོ་དེ་རེད། ཡིན་པའི་བཟོ་འདྲ་པོ་བྱས་འདི་འདྲ་གི་སྣང་བ་ཡོད་རེད་བ། དེ་བྱས་ནས་ད་དེའི་ཆེད་དུ་ཨ་ནི་སྡིག་པ་མང་པོ་ཞིག་བསགས་ནས་འོ་དེ་བྱེད་དུས་ཨ་ནི་ག་སོགས་རེད་པས། ཕྱི་མ་ཕན་ཆད་ཀྱི་ཟེར་ཡ་དེ་ཨ་ནི་རེ་བ་རྒྱག་རྒྱུ་མེད་བསྡད་པ་ཅིག་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་ངན་སོང་ངན་འགྲོ་གི་དེ་ནི་བའི་སྒོ་དེ་རེད་པ། ད་རང་བཞིན་གྱི་སོ་སོ་ཆད་བསྡད་པ་རེད་པ་ཅིག་ཡོང་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་དེ་གའི་དེ་བ་འཁོར་བའི་དལ་འབྱོར་དང་འཁོར་བའི་ནང་གི་བའི་གང་ཡིན་པ་དེ་ཐམས་ཅད་ལ་དེ་ནི་ཡིད་བརྟན་མེད་པ་ཅིག་དེ་བྱས་ནས་ད་དེའི་དེ་ནི་སྡུག་བསྔལ་གྱི་རང་བཞིན་ཅིག་རེད། ད་གནས་སྐབས་གནས་སྐབས་ལ་ཡ་སོ་སོ་ཕན་ཐོགས་འགྲོ་ཡ་ཅིག་རེད་མ་གཏོགས། ཞེ་པོ་ཅིག་ཕར་བརྟན་དྲགས་ན་ཨ་ནི་སྡུག་བསྔལ་འབྱུང་ཡ་གི་རེད་རྐྱང་རྐྱང་རེད་བསམ་པ་ལ་འོ་དེ་འདྲ་བྱས་ནས་ཡང་ནས་ཡང་དུ་བསམ་པར་བྱའོ་གསུངས་བཞག་ད་གསུམ་པ་ནི་གཞན་ཡང་ཆགས་པ་རྒྱས་པར་འགྱུར་བའི་ད་ལྟའི་འཚོ་བ་བདེ་བ་ལ་ཕམ་པོ་ཆེ་ནས་གསུངས། སྡུག་བསྔལ་ཆེར་སྤྱོད་པ་ལ་བདེ་བའི་བློ་སྐྱེ་བ་ཡིན་གྱི། སྡུག་བསྔལ་བསམ་པ་སྡུག་བསྔལ་བསལ་བ་ལ་མི་ལྟོས་པའི་ངོ་བོ་ཉིད་ཀྱི་བདེ་བ་ནི་མེད་དེ། དཔེར་ན་འགྲོ་བ་དྲག་པའི་སྡུག་བསྔལ་བ་དེ་འགྲོ་དྲག་པའི་སྡུག་བསྔལ་བ་དང་དེ་བདེ་བའི་བདེ་བའི་དེ་ནི་བློ་འབྱུང་བ་དེ་སྔ་མའི་སྡུག་བསྔལ་དེ་ཆེར་དམིགས་ནས་འགགས་པའི་ཚེ་བདེ་བ་རིམ་གྱིས་སྐྱེ་བ་སྣང་བ་ཡིན་གྱི་ངོ་བོ་ཉིད་ཀྱི་བདེ་བ་ནི་མེད་དེ། ངོ་བོ་ཉིད་ཀྱི་བདེ་བ་ནི་མེད་དེ་ཟེར་ན་རང་བཞིན་གྱིས་བའི་གི་ཚུགས་ཐུབ་ཀྱིས་གྲུབ་བསྡད་པའི་གི་བདེ་བ་གཏན་དུ་བདེ་བ་ནི་རྩ་བ་ཉིད་ནས་ཡོད་མ་རེད། འཁོར་བ་ན་རེད་པ། ང་རང་ཚོ་བདེ་བའི་དེ་ནས་བས་བདེ་ན་ཡང་ངལ་གསོ་ཐེབས་ཀྱི་ཡོད་རེད། ང་བདེ་བའི་ཞོར་ལ་ཡང་སྐད་ཅིག་ཁ་ཤས་ལ་སྐྱིད་པོ་ཡོང་གི་ཡོད་རེད་དེ། དེ་བདེ་བ་ཁོ་ན་རེད་པས་ཟེར། ད་བདེ་པོ་བྱུང་སོང་ང་མ་བདེ་ཡ་རག་སོང་བསམ་བསམ་ཅིག་ཡོད་རེད་དེ། དེ་བདེ་བ་ཡོད་མ་རེད། གཏན་དུ་བདེ་བ་མ་རེད། དེ་མེད་པའི་ག་རེ་རེད་ཟེར་ན་ཡང་ཁོ་བསྡད་བཞག་ནས་ཆུ་ཚོད་ཁ་ཤས་རིང་དུ་ནི་རྐང་པ་ན་ཞེས་ལག་པ་ན་སྐེད་པ་ན་སྡུག་བསྔལ་གྱི་སླེབས་ཡོང་གི་ཡོད་རེད། དེ་ཡིན་ཙང་བདེ་བའི་བདེ་བ་དེ་ཡང་བདེ་བ་རང་མཚན་པ་མ་རེད་ཟེར་བ་རེད། ཡང་ལངས་ནས་འགྲོ་ན་ཡང་ད་ག་རེད། ལངས་ན་ཡང་ལངས་པའི་བདེ་བ་དེ་བདེ་བ་རང་མཚན་པ་ཞིག་མ་ཡིན་པར་ལངས་དྲགས་ན་སྡུག་བསྔལ་སྐྱེ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་ཙང་དཔེར་ན་འོ་དེ་འགྲོ་དྲགས་པའི་སྡུག་བསྔལ་སྡུག་བསྔལ་བ་དང་། བདེ་བའི་བདེ་བའི་བློ་འབྱུང་བ་དེ་སྔ་མའི་སྡུག་བསྔལ་ཆེར་དམིགས་འགགས་པ་ཡིན་ཙང་ཨ་ནི་ཡིན་ཚེ་བདེ་བ་རིམ་གྱིས་སྐྱེ་བར་སྣང་བ་རེད། སོ་སོའི་སྣང་བ་དེ་འདྲ་ཞིག་བྱུང་བ་རེད་མ་གཏོགས་བདེ་བ་རང་མཚན་པ་ཡོད་མ་རེད་གསུངས། སླར་དེ་ལྟར་ན་སྔར་ལྟར་དེ་ནི་སྡུག་བསྔལ་སྐྱེ་བའི་གཞིར་རོ་ཞེས། ངོ་བོ་ཉིད་ཀྱི་བདེ་བའི་རྒྱུ་ཡིན་ན་སྡུག་བསྔལ་གྱི་རྒྱུ་ཇི་ལྟར་བསྟེན་པ་ཙམ་གྱིས་སྡུག་བསྔལ་ཇེ་ཆེར་དུ་འགྲོ་ཞིང་འགྲོ་འདུག་ཉལ་བ་དང་བཟའ་བཏུང་དང་ཉི་མ་དང་འདྲིས་པ་བསྟེན་པ་སོགས་ཀྱིས་ཀྱང་དེ་ནི་ཇི་ཙམ་རིང་དུ་བསྟེན་པ་དེ་ཙམ་དུ་བདེ་བ་ཇེ་འཕེལ་དུ་འགྲོ་དགོས་པ་ལ། རིང་དྲགས་ན་སྡུག་བསྔལ་འབའ་ཞིག་སྐྱེད་པར་སྣང་ངོ་། ད་བདེ་བ་འདྲ་པོ་གང་བསྟེན་པ་དེ་སྡུག་བསྔལ་རང་མཚན་པ་ཅིག་ཡིན་པས་ཡིན་ན་ག་ཟེར། བདེ་བ་རང་མཚན་པ་ཅིག་ཡིན་པས་ཡིན་ན་དེ་འདྲའི་གི་ནི་བདེ་བ་དེ་ལ་ཡང་ཇི་ཙམ་བསྟེན་པས་དེ་ཙམ་གྱིས་དེ་ནི་བདེ་བ་ཆེ་རུ་ཆེ་རུ་འགྲོ་དགོས་ཡ། དཔེ་ར་བ་ཞུས་པ་ཡིན་ན་བདེ་བའི་བདེ་བ་དེ་ང་རང་ཚོ་བདེ་བ་དེ་བདེ་བ་དངོས་གནས་ཅིག་ཡིན་པས་ཡིན་ན་ག་ཚོད་བསྡད་ན་ཡང་ཉི་མ་མང་པོ་ཟླ་བ་མང་པོ་ལོ་མང་པོ་བསྡད་བཞག་ཡིན་ན་བདེ་བ་དེ་ཆེ་རུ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 ་འགྲོ་དགོས་ཀྱི་ཡོད་རེད་དེ། དེ་འགྲོ་གི་མེད་པས། དེ་མི་འགྲོ་བ་དེ་བདེ་བའི་བདེ་བ་དེ་བདེ་བ་རང་མཚན་པ་ཅིག་མེད་པར་སྡུག་བསྔལ་གྱི་རང་བཞིན་ཡིན་པ་དེ་བསྟན་གྱི་ཡོད་རེད། འོ་ད་དེ་དཔེ་དེའི་ཞབས་ཏོག་བྱས་ནས་ཨ་ནི་ཞབས་ཏོག་ཚང་མ་ལོག་ལ་ད་ག་རེད། ཟད་པའི་བདེ་བ་བྱེད་པ་དང་གྲོད་ཁོག་ལྟོགས་ནས་ཁ་ལག་ཟད་པའི་བདེ་བ་བྱེད་པ་རེད་པ། བདེ་བ་དེ་ནི་བདེ་བ་དངོས་གནས་རེད་པས་ཟེར་ན་སྐྱིད་པོ་དེ་སྐྱིད་པོ་དངོས་གནས་རེད་པས་ཟེར་ན་དེ་བདེ་བ་དངོས་གནས་མ་རེད། བདེ་བ་རང་མཚན་པ་མ་རེད། དེ་སྡུག་བསྔལ་བསྐྱེད་པའི་གཞི་རེད། བདེ་བ་དངོས་གནས་ཡིན་ན་ག་རེ་དགོས་རེད་ཟེར་ན་ག་ཚད་ཟད་ན་དེ་ནི་བདེ་བ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་དེ། ང་རང་ཚོ་ཟད་དྲགས་ན་ནི་སྡུག་བསྔལ་སྟེར་རེད་པས། ན་ཚ་མང་པོ་སླེབས་ཡོང་གི་ཡོད་རེད། དེ་ཟད་པའི་བདེ་བ་དེ་བདེ་བ་དངོས་གནས་མ་ཡིན་པ་ངོ་བོ་ཉིད་ཀྱི་བདེ་བ་མ་རེད་གསུངས་ཡོད་རེད། འོ་དེ་རེད། འོ་ད་འདི་ཚང་མ་ལ་འདི་བྱས། དེ་དག་ཀྱང་སྔ་འགྱུར་དང་བཞི་བརྒྱ་པ་རྩ་འགྲེལ་ལས་གསུངས་སོ་སྙམ་པ་ཞེས་ངན་སོང་གསུམ་གྱི་སྡུག་བསྔལ། མི་ཡི་སྡུག་བསྔལ། ལྷ་མ་ཡིན་གྱི་སྡུག་བསྔལ། ལྷའི་སྡུག་བསྔལ་བསམ་པའོ། དང་པོ་ནི་བཤད་ཟིན་ཏོ། འོ་ད་དེ་ནི་མི་ཡི་སྡུག་བསྔལ་དེ་དང་པོ་ནི་བཤད་ཟིན་ཏོ། ངན་སོང་གསུམ་གྱི་སྡུག་བསྔལ་དེ་ཁ་སང་ཞུས་ཚར་སོང་བ། ད་དེ་ནས་གཉིས་པ་ནི་བཀྲེས་སྐོམ་དང་ཚ་གྲང་རེག་པ་ཡིད་དུ་མི་འོང་བ་དང་ཚོར་འགྲོ་དང་ངལ་བའི་སྡུག་བསྔལ་དང་། གཞན་ཡང་སྐྱེ་རྒ་ན་འཆི་སོགས་བདུན་གྱིས་སྔར་བཤད་པས་ཤེས་པར་བྱའོ་ཟེར། མི་ཡི་སྡུག་བསྔལ་ནི། གཞན་ཡང་ཚོགས་ཀྱི་གཏམ་ལས་ངན་འགྲོའི་སྡུག་བསྔལ་མ་ལུས་པ། མི་རྣམས་ལ་ཡང་ཡོད་པར་སྣང་། སྡུག་བསྔལ་གཟིར་བ་དམྱལ་བ་མཚུངས། དབུལ་བའི་གཤིན་རྗེའི་འཇིག་རྟེན་པ། འདི་ཡི་དུད་འགྲོའི་སྡུག་བསྔལ་ཡང་། མཐུ་ལྡན་སྟོབས་ཀྱིས་མཐུ་མེད་པ་ཟེར། མཐུ་མེད་པ་རྣམ་པར་གནོད་ཅིང་འཚེ་བ་དག། ཆུ་བོ་ལྟ་བུའི་ཉིད་ཡིན་ནོ་ཞེས་དང་། བཞི་བརྒྱ་པ་ལས་ཀྱང་མཆོག་ལ་ཡིད་ཀྱི་སྡུག་བསྔལ་ཏེ། ཐ་མ་རྣམས་ལ་ཡང་ལུས་ཀྱིས་སོ། སྡུག་བསྔལ་ཉིད་ཀྱིས་འཇིག་རྟེན་འདི། ཉིན་རེ་ཉིན་རེ་འཇོམས་པར་བྱེད། ད་འདི་རེད། དམིགས་ནི། མཆོག་ལ་ཡིད་ཀྱི་སྡུག་བསྔལ། ཐ་མ་རྣམས་ལ་སྡུག་བསྔལ། མཆོག་ལ་ཡང་དེ་ནི་ད་ག་ནང་བཞིན་གྱི་ཡིད་ཀྱི་སྡུག་བསྔལ། དེ་ལྟ་བུའི་འབྱོར་པ་ལ་ཧ་ཅང་ཆེན་པོ་ཡོད་བསྡད་པའི་ཅིག་མི་ཡོད་པ་ཡིན་ན། ཨ་ནི་ག་གེ་མེད་མཁན་ཅིག་གིས་ཡར་བལྟས་དུས་ག་ནི་ཨོ་ད་ཁོ་ལ་དཔེ་མི་སྲིད་པའི་དེ་འདྲའི་ཕྱུག་པོ་ཧ་ལས་པ་ཅིག་རེད། ཁོ་ལ་བདེ་བ་ཞེ་པོ་ཅིག་ཡོད་རེད་བསམ་གྱི་ཡོད་རེད། ཡིན་ན་ཡང་ཁོ་ལ་དེ་སྡུག་བསྔལ་དེ་ལས་ཆེ་བ་ཅིག་ཡོད་རེད། སྡུག་བསྔལ་དེ་ལས་ཆེ་བ་ཅིག་ཡོད་རེད། ཡོད་ན་ཡོད་པའི་སྡུག་བསྔལ་ཟེར་བ། ཡོད་ན་ཡོད་པའི་སྡུག་བསྔལ། ད་མེད་མཁན་དེ་གིས་ཡོད་མཁན་དེ་ལ་ཡར་ལྟ་ཡོང་དུས་ཁོ་ལ་སྐྱིད་པོ་ཞེ་པོ་ཅིག་ཡོད་བསམ་གྱི་ཡོད་རེད། དེ་ཁོས་ཡོད་མ་རེད། ད་ཡོད་མཁན་ཧ་ཅང་ཡོད་མཁན་དེ་གིས་ཁོ་རང་ཁོ་རང་སྡུག་བསྔལ་ཞེ་པོ་ཅིག་ཡོད་ཙང་ད་ཡོད་དྲགས་པའི་སྡུག་བསྔལ་ཅིག་རེད་ཤག་དེ་ད་དེ་བོད་སྐད་ཡིག་མེད་མཁན་དེ་ཚོ་གང་ཚོད་སྐྱིད་པོ་རེད། བོད་སྐད་ཡིག་ཅིག་སེམས་ཁྲལ་ཡོད་མ་རེད་བསམ་གྱི་རེད། དེ་ཡང་མེད་པའི་མེད། མེད་མཁན་ལས་མེད་པའི་སྡུག་བསྔལ། དེ་འདྲ་ཡིན་པས་མཆོག་ལ་ཡིད་ཀྱི་སྡུག་བསྔལ་འདི། ཐ་མ་རྣམས་ལ་རྒྱུ་སྐྱེས་སོ། སྡུག་བསྔལ་ཉིད་ཀྱིས་འཇིག་རྟེན་འདི་ཟེར། ད་དེ་རེད་པས་འཇིག་རྟེན་འདི་ཉིན་རེ་ཉིན་རེ་འཇོམས་པར་བྱེད་པར་ས། ཉིན་རེ་ཉིན་རེ་རེད་པ། ད་སྡུག་བསྔལ་ཟེར་ཉི་མ་རྟག་པར་ཡོད་པ་ཡིན་ཙང་བདེ་བའི་དེ་ནི་གནས་མེད་པ་ཟེར། བདེ་བའི་གནས་མེད། ཞེས་གསུངས་པ་དང་བསམ་བློ་དེ་ཚོ་བསམ་བློ་བཏང་དགོས་རེད། ད་དེ་ཚོ་བསམ་བློ་བཏང་ནས་སྡུག་བསྔལ་རྐྱང་རྐྱང་བསམ་བློ་བཏང་ནས་ག་རེ་ཕན་གྱི་རེད་ཟེར་ན། སྡུག་བསྔལ་དེ་ལས་ཐར་བའི་བློ་སྐྱེ་ཡོང་བ། དེ་ལས་ཐར་བའི་བློ། དེ་ལ་ཐར་འདོད་ཀྱི་བློ་སྐྱེ་ཡོང་དུས་ག་ནི་དེ་ལས་ཐར་བའི་ཐབས་བྱེད་ཀྱི་རེད་བ། ཐར་འདོད་ཀྱི་བློ་སྐྱེས་ན་དེ་ལས་ཐབས་བྱེད་ཀྱི་རེད་མ་གཏོགས། ཉལ་ཟེར་ནས་ང་དེ་བདེ་བ་བདེ་བ་ཅིག་ཐོབ་དགོས་འདུག་སྡུག་བསྔལ་ཐར་དགོས་འདུག་ཟེར་ཉི་མ་རྟག་པར་ཉལ་བསྡད་ན་ཕན་གྱི་ཡོད་མ་རེད། ཡར་ལངས་བྱས་ནས་ད་སྡུག་བསྔལ་དེ་ལས་ཐར་བའི་ཐབས་ཤེས་བྱེད། དེ་ལས་ཀ་དེ་བྱས་བྱས་ཤུགས་རྒྱག་དགོས་ཀྱི་ཡོད་རེད་བ། འོ་དེ་ན་དེ་ཡིན་ཙང་ཉིན་རེ་ཉིན་རེ་འཇོམས་པར་བྱེད་ཅེས་གསུངས་པ་དང་། གསུམ་པ་ནི་ལྷ་མ་ཡིན་ནམ་ལྷ་ཡི་དེ་ནས་དཔལ་འབྱོར་མི་བཟོད་པའི་ཕྲག་དོག་གིས་ཡིད་གདུང་ལ། ལྷ་མ་ཡིན་དེ་ཚོ་ལ་ནི་ལྷ་ཡི་དཔལ་འབྱོར་ལ་ཡང་ལྷ་ལ་ཡང་དེ་ནི་འབྱོར་པ་ཆེན་པོ་ཡོད་རེད་བ། དེ་འདྲ་ཡིན་ཙང་ལྷ་མ་ཡིན་དེ་ཚོ་ལྷ་ལ་ཡང་ཕྲག་དོག་སྐྱེ་གི་ཡོད་རེད། འབྱོར་པ་ཆེན་པོ་དེ་ཚོ་གི་སྡུག་བསྔལ་གཅིག་བྱེད། ཨ་ནི་དེ་བྱེད། དེ་ལ་བརྟེན་ནས་ནི་ལྷ་དང་འཐབ་པ་ན་ལུས་བཅད་པ་དང་བྲལ་བ་སོགས་ཀྱི་སྡུག་བསྔལ་མ་མྱོང་བ་དང་། དེ་ནས་སྡུག་བསྔལ་དུ་མ་མྱོང་བ་དང་། དེ་རྣམས་ཤེས་རབ་དང་ལྡན་ཡང་རྣམ་སྨིན་གྱི་སྒྲིབ་པ་ཅན་ཡིན་པས་རྟེན་དེ་ལ་བདེན་པ་མཐོང་དུ་མི་རུང་བར་གསུངས་སོ་ཟེར། ལྷ་མ་ཡིན་ཟེར་མཁན་དེ་ལ་སྡུག་བསྔལ་དཔག་ཏུ་མེད་པ་བྱས། ད་བཞི་པ་ལ་ཉོན་འདོད་ལྷའི་སྡུག་བསྔལ། ད་ལྷ་དེ་ལ་འདོད་ལྷ་ཟེར། འོ་ད་དེ་ནི་ཁམས་གོང་གི་ལྷ་ཡི་སྡུག་བསྔལ་དེ་བྱས། དང་པོ་ལ་གསུམ་མོ། དེ་འཆི་འཕོ་དང་ལྟུང་བའི་སྡུག་བསྔལ་དང་། སྤ་བཀོང་བའི་སྡུག་བསྔལ་དང་། བཅད་པ་དང་བྲལ་བ་ལ་སོགས་པའི་སྡུག་བསྔལ་ལོ་ཟེར། ད་དང་པོ་དེ་ནི་འདོད་པ་འདོད་ལྷ་དེ་ཚོ་ལ་ག་རེ་ཡོད་རེད་ཟེར་ན། འཆི་འཕོ་བ་ཟེར་ཁ་སང་ཞུས་ཡིན་པ། འཆི་འཕོ་བ་དང་དེ་ནི་ལྟུང་བའི་སྡུག་བསྔལ་ཟེར་ཏེ། ལྷ་ལ་དེ་ནི་འཆི་ལྟས་ཡོང་གི་ཡོད་རེད། འཆི་འཕོ་བའི་སྡུག་བསྔལ་ཟེར་ཡ་དེ། འཆི་ལྟས་ཡོང་ནས་ཨ་ནི་ཉི་མ་བདུན་གྱི་མཚམས་ནས་ཤི་དགོས་ཀྱི་ཡོད་ན་ཉི་མ་བདུན་གྱི་སྔོན་ནས་ཧ་གོ་གི་ཡོད་རེད། ཉི་མ་བདུན་གྱི་མཚམས་ནས་སོ་སོ་ཤི་ནས་དེ་ནི་མི་གའི་དམྱལ་བ་ལ་འགྲོ་བའི་ངན་སོང་ལ་སྐྱེ་འགྲོ་བ་དེ་མཐོང་གི་ཡོད་རེད། ཡིན་ཙང་སྡུག་བསྔལ་དཔག་ཏུ་མེད་པ་བྱས་ནས་ཧ་ལས་པ་ཅིག་གི་སྡུག་བསྔལ་ཡོད་རེད། བཟོད་གླགས་མེད་པའི་སྡུག་བསྔལ་སྐྱེ་ཡོང་གི་རེད། འདི་ལས་སྡུག་བསྔལ་ཡོད་རེད། སྤ་བཀོང་བའི་སྡུག་བསྔལ་ཟེར་དུས་ད་ཁོ་སོ་སོའི་དེ་གའི་ད་ཐར་ནས་མ་ཐུབ་པའི་སྡུག་བསྔལ། དེ་ནི་བཅད་པ་དང་བྲལ་བ་དང་གསོད་པ་དང་སྤྱུགས་པ་ལ་སོགས་པའི་སྡུག་བསྔལ་ཡོད་རེད། དང་པོ་ལ་གཉིས། འཆི་འཕོ་བའི་སྡུག་བསྔལ་དང་། གནས་འོག་མ་ལྟུང་བའི་སྡུག་བསྔལ་ལོ། དང་པོ་ནི་སྔར་ལྷ་ཡི་འདོད་པ་ལ་ལོངས་སྤྱོད་པ་ལས་བྱུང་བའི་བདེ་བ་ལས། བྱུང་བ་ལས་འཆི་འཕོ་བའི་ཚེ་ཕྱི་ནས་སྔར་མཐོང་བ་ན་དེ་ལས་བྱུང་བའི་སྡུག་བསྔལ་ཆེས་ཀྱང་འབྱུང་ངོ་། དེ་ཡོང་དགོས་ཡ་དེ་ལྷ་ཟེར་མཁན་དེ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ལྷ་ཡུལ་ལ་སྐྱེས་ན་སྐྱིད་པོ་ཡོད་རེད་ཟེར་ནས་ལྷ་ཡུལ་ལྷ་དེ་ཚོ་བས་ཁོ་རང་གནས་ཁོ་རང་ནས་བས་ཧ་ཅང་གི་བས་དེ་ནས་འབྱོར་པ་ཆེན་པོ་ཡོད་པ། དེ་ནས་བས་སྐྱིད་པོ་ཆེན་པོ་ཡོད་པ་ཡོད་བསྡད་པ་ཅིག་ཡིན་པ་རེད། ག་རེ་ཡིན་ན་ཕུན་སུམ་ཚོགས་པ་ཡོད་བསྡད་པ་ཅིག་ཡིན་ཙང་ལོངས་སྤྱོད་ཧ་ཅང་གི་བས་ཕུན་སུམ་ཚོགས་པ་སྐྱིད་པོ་ཡོད་དུས་གང་ནས་ཨ་ནི་ཆོས་ཟེར་ཡ་དེ་སེམས་ཀྱི་ཟུར་ཙམ་ཡང་དེ་ནས་དྲན་གྱི་ཡོད་མ་རེད། ད་བརྗེད་འགྲོ་གི་རེད། ཚང་མ་ལ་ཕར་བརྗེད་ནས། བརྗེད་འགྲོ་དུས་གང་ན་ཨ་ནི་སོ་སོ་བའི་འཆི་ལྟས་མང་པོ་ཡོད་པ་དེ་དེ་ནི་ག་རེ་ཟེར་དགོས་རེད། དེ་ནི་ཆོས་བྱེད་ཡ་དྲན་གྱི་ཡོད་མ་རེད། དེ་མ་དྲན་པ་ཡིན་ཙང་བག་མེད་བྱས་ནས་པ་སྣང་མེད་བྱས་ནས་བསྡད་ཡིན་ཙང་བག་མེད་ཧ་ཅང་བྱས་པ་ཡིན་ན་བསོད་ནམས་དེ་ཟད་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ལྷ་དེ་ཚོ་དེ་ནི་བག་མེད་བྱས་ནས་པ་ད་ལོ་མང་པོ་རེད་པ། ད་ཁོ་རང་ཚོ་ཚེ་རིང་པོ་ཡོད་རེད་པ། བྱས་ཡིན་ཙང་ཨ་ནི་བསོད་ནམས་དེ་མར་ཟད། ཨ་ནི་ཐ་མ་འཆི་ལྟས་ཕོག་ཡོང་དུས་གང་ན་ལུས་ལ་དེ་ནི་དང་པོ་ཁོ་རང་ཚོ་ལྷ་ལ་ལུས་ལ་འོད་ཡོད་རེད། དེ་ནི་འོད་ཟེར་དེ་ཚོ་ཉམས་འགྲོ་གི་ཡོད་རེད། དེ་ནས་གཟུགས་པོ་ལ་ཡ་ཨ་ནི་དྲི་མ་ངན་པ་དེ་ཚོ་ཁ་ཡོང་གི་ཡོད་རེད། དེའི་སྔོན་ལ་ཡང་ལྷ་དེ་ཚོ་ཡིན་ན་སོ་སོའི་གཟུགས་པོ་ལ་ཡ་དེ་ནི་དྲི་མ་ཞིམ་པོ་དེ་འདྲ་ཨ་ནི་ཡོད་རེད་པ། ཧ་ཅང་གི་དེ་ནི་དྲི་མ་ཞིམ་པོ་དེ་འདྲ་ཡོད་རེད། འཆི་ལྟས་ཕོག་ཡོང་དུས་ག་ལ་ཨ་ནི་དྲི་མ་ངན་པ་དེ་ཚོ་ཁ་ཡོང་དུས་དེ་ནི་མགོ་དང་དེ་ཚོ་རྐང་ལག་དང་གཟུགས་པོ་དེ་ཚོ་ལ་རྒྱན་ཆ་དེ་ཚོ་རྙིང་པ་ཆགས། མེ་ཏོག་རྒྱན་བྱས་ནས་མེ་ཏོག་དེ་ཚོ་རྙིང་པ་ཆགས་ཡོང་གི་ཡོད་རེད། སྤྱིར་བཏང་མང་པོ་གིས་ངས་མེ་ཏོག་སྙིགས་དོར་ཆགས་ཡ་ཡོད་མ་རེད། ག་ཚོད་རྒྱན་རྒྱབ་པ་ཡིན་ན་ཡང་། དེ་འདྲ་ཡིན་པ་ཡིན་ཙང་དེ་ཚོ་ཕྱི་ལྟས་ཕོག་ཡོང་དུས་སྒང་ལ་དེ་ནི་སེམས་ལ་སྡུག་བསྔལ་ཞེ་པོ་ཅིག་ཡོང་ཡིན་པ་རེད། སེམས་ལ་སྡུག་བསྔལ་ཞེ་པོ་ཅིག་ཡོང་རེད། དེ་མ་ཚད་ནི་སོ་སོ་ནམ་རྒྱུན་བའི་གྲོགས་དང་གྲོགས་མོ་དང་གཉེན་དང་ཉེ་དུ་ལ་སོགས་པ་སོ་སོའི་སྙིང་དང་ཉེ་བའི་གི་བའི་ལུས་དང་བྲལ་མི་ཕོད་པ་དེ་འདྲའི་གི་དེ་ནི་གྲོགས་པོ་གྲོགས་མོ་དེ་ཚོ་གིས་ད་ང་ལ་ཕྱི་ལྟས་ཕོག་ཡོང་དུས་སྒང་ལ་སུ་གཅིག་གིས་བའི་ཁྲིད་ཀྱི་ཉེ་རག་ཡོད་མ་རེད། དེ་ནི་ཁོ་རང་གཅིག་པུ་རེ་གི་ཁོ་ཁུག་ཅིག་ལ་བསྡད་བྱས་ནས་སྡུག་བསྔལ་མྱངས། ཨ་ནི་གྲོགས་པོ་དང་འདི་འདྲའི་གི་གཉེན་ཉེ་དུ་ལ་སོགས་པ་དེ་ཚོ་གིས་མིག་གུ་ལ་ལྟ་བ་བྱེད་ཀྱི་ཡོད་མ་རེད། དེ་ནང་ནས་ཡང་ཏོག་ཙམ་དེ་གི་ད་ཅིག་སེམས་བཟང་པོ་འདྲ་པོ་དང་ཅིག་རྒྱུ་དག་རོ་ཏོག་ཙམ་ཡོད་མཁན་དེ་ཚོ་གིས་ཨ་ནི་ཅིག་ལྟོ་ཆས་རུ་སྤྲད་དེ་སེ་ཁོ་ལ་སྤྲད། མེ་ཏོག་རུ་དེ་འདྲའི་གཡོག་ལ་སྤྲད་དུས་སྒང་ནས་ཨ་ནི་ཁ་ནས་ལག་པ་བཀབ། མེ་ཏོག་དེ་ཚོ་བའི་རྒྱུག་པ་རིང་པོ་ཅིག་གི་རྩེ་ནས་ཁྱེར་ནས་ཨ་ནི་ཁོ་ལ་ཨོ་ཞེས་ཕར་སྤྲད། ཨ་ནི་དེ་མིག་ལྟ་གི་ཡོད་མ་རེད། ཐུགས་ཁ་ལོག་རེད། དེ་ནི། འོ་ད་དེ་ནི་དྲི་མ་ཁ་གི་ཡོད་རེད་བ། འདི་ཡིན་ཙང་གཡུག་བཞག་དགོས། ད་འོ་ད་དེ་མ་ཤི་གང་ནས་ཡང་དེ་ཚོ་ལ་སྡུག་བསྔལ་ཡོད་པའི་བཟོད་གླགས་མེད་པ་དེ་འདྲ་ཡོད་རེད། ད་རང་ལ་ཕྱི་ལྟས་ཕོག་ཡོང་དུས་སྒང་ལ། འོ་དེ་འདྲ་བྱས་ནས་ད་ཕྱི་ལྟས་ཕོག་ཡོང་དུས་སྒང་ལ་འཆི་ཡོང་དུས་ག་པར་འགྲོ་གི་འདུག་ག་པར་སྐྱེ་གི་འདུག་དེ་ཧ་གོ་གི་ཡོད་རེད། ད་གནས་འོག་མ་མར་ངན་སོང་ངན་འགྲོ་ལ་ལྷུང་འགྲོ་གི་ཡོད་པ་དེ་སོ་སོ་ཧ་གོ་གི་ཡོད། འོ་ད་སྡུག་བསྔལ་དེ་ལས་ཆེ་བ་ཡོད། ལྷ་ཡི་སྡུག་བསྔལ། འཆི་འཕོ་བའི་ཚེ་འཆི་ལྟས་ལྔ་མཐོང་བ་ན། འཆི་ལྟས་ཟེར་འཆི་བའི་ལྟས་ལྔ་མཐོང་བ་ན། འོ་ན་མཐོང་བ་ན་དེ་ལས་བྱུང་བའི་སྡུག་བསྔལ་ཤས་ཆེ་བར་འབྱུང་བའོ། འཆི་ལྟས་ལྔ་ནི་ལུས་ཀྱི་ཁ་དོག་མི་སྡུག་པ་དང་ཟེར་དུས། ལུས་ཀྱི་ཁ་དོག་དེ་ཚོ་མདོག་དེ་ཚོ་ཕར་ཉམས། དུས་རྒྱུན་ཡིན་ན་ལྷ་དེ་ཚོ་གི་མདོག་ཧ་ཅང་གི་མཛེས་པོ་དང་། འོ་དེ་དྲི་མ་ཡིན་ན་ཞིམ་པོ་དང་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་འཆི་ལྟས་ཕོག་ཡོང་དུས་ལུས་ཀྱི་ཁ་དོག་མི་སྡུག་པ་དང་སྟན་ལ་མི་དགའ་བ། འོ་ད་དེ་ཚོ་ཆགས་པ་རང་བཞིན་མེ་ཏོག་གི་ཕྲེང་བ་རྙིང་པ་ཆགས་ཡ་དང་གོས་ལ་དྲི་མ་ཆགས་པ། གོས་ལ་དྲི་མ་ཟེར་ན་གོས་ལ་དྲེག་པ་ཆགས་ཡོང་གི་རེད། ནམ་རྒྱུན་དེ་ནི་ཁོ་རང་ཚོ་གི་ན་བཟའ་ལ་ཡ་ལྷ་ཡི་ན་བཟའ་ལ་དྲེག་པ་ཆགས་ཡ་ཡོད་མ་རེད། འོ་དེ་གོས་ལ་དྲི་མ་ཆགས། ལུས་ལ་སྔོན་མེད་པའི་རྔུལ་ཆུ་བྱུང་བ། དེ་རྔུལ་ནག་ཞིག་དེ་འདྲ་ཡིན་པས། འོ་ད་དེ་བཞིན་གཉིས་པ་ནི་བཤེས་སྤྲིང་ལས། ལྷ་ཡི་འཇིག་རྟེན་དག་ནས་འཕོས་པ་ལ། གལ་ཏེ་དགེ་བའི་ལྷག་མ་འགའ་མེད་ན། འོ་ད་དེ་ནས་དབང་མེད་དུད་འགྲོ་ཡི་དྭགས་དང་། དམྱལ་བར་གནས་པ་གང་ཡང་རུང་བར་འགྱུར་རོ་ཞེས། ཞེས་གསུངས་པ་ལྟར་རོ། ད་ལྷའི་སྡུག་བསྔལ་རེད། གཉིས་པ་ནི་བསོད་ནམས་ཀྱི་ཕུང་པོ་ཞེས་རྒྱ་ཆེན་པོ་དང་ལྡན་པའི་རྣམས། རྣམས་ལའང་འདོད་ཡོན་ཆེས་ཕུལ་དུ་བྱུང་བ་འབྱུང་ལ། དེ་ལྟ་བུ་བསོད་ནམས་ཆུང་བ་རྣམས་ཀྱི་ལྷུང་བ་ན་སྤ་བཀོང་བར་འགྱུར་ཞིང་། གཞི་དེ་ལས་འདས་ནས་སྡུག་བསྔལ་བ་དང་ཡིད་མི་བདེ་བའི་མྱོང་བའོ་ཟེར། ད་ཕྲག་དོག་གི་སྡུག་བསྔལ་སྐྱེས་ནས་ཡོད་རེད། འོ་དེ་འདྲ་རེད། ད་གསུམ་པ་ནི་ལྷ་རྣམས་ནི་ལྷ་མ་ཡིན་དང་འཐབ་པ་ན་ཡན་ལག་དང་ཉིང་ལག་ཆད་པ་དང་ལུས་མི་དྲང་བ་དང་གསོད་པའི་སྡུག་བསྔལ་མྱོང་བ་སྟེ། མགོ་བཅད་ན་ནི་ཆད་ལ། ཡན་ལག་དང་ཉིང་ལག་ལྷག་མ་ཅན་ཅན་བྱེད་པ་དང་། ཅན་བྲལ་བ་དང་། ཕྱིར་སྐྱེ་ཞིང་འཚོ་བའོ་ཟེར་ནས་འདི་ཡིན་པ་རེད། མགོ་བཅད་སོང་ན་ནི་ལྷ་དེ་ཚོ་ཤི་འགྲོ་གི་ཡོད་རེད། ལྷ་མ་ཡིན་དང་འཐབ་ཡོང་དུས་ཨ་ནི་ཡན་ལག་དང་ཉིང་ལག་དེ་ཚོ་བཅད་པ་ཡིན་ན་ཡང་ཨ་ནི་ཤི་གི་ཡོད་མ་རེད། ཡང་ཡར་གསོས་ཡོང་གི་ཡོད། ཡར་སྐྱེ་ཡོང་གི་རེད་གསུངས་འདུག་ཨ། འོ་བཅུ་པ་ན་ཆེས་སྟོབས་དང་ལྡན་པ་རྣམས་འཁྲུགས་ན་ལྷ་ཡི་བུ་ཆེས་མཐུ་ཆུང་བ་རྣམས་རང་གི་གནས་ནས་འབྲོས་པར་བྱེད་དོ་ཟེར། ཨ་ནི་ཐུབ་ཚོད་བཏང་ནས་ཉོན་དེ་ནི་ལྷ་ཆེ་བ་དེ་ཚོ་གི་སྟོབས་ཆེན་པོ་ཡིན་ཙང་ལྷ་ཆུང་བ་དེ་ཚོ་བི་ཡ་རྒྱབ་ཕར་ཕུད། ཐུབ་ཚོད་བཏང་། ཨ་ནི་ལྷ་ཆེ་བ་ཁོ་རང་ཚོ་བསྡད་ས་དེ་ལས་ལྷ་ཆུང་བ་དེ་ཚོ་བསྡད་མ་བྱུང་། སུ་དེ་ཕར་ཕུད་ཐུབ་ཚོད་བཏང་ནས་བརྙས་བཅོས་བྱས་ནས་བརྙས་བཅོས་བྱས་ནས་ཕར་ཕུད་ཡོང་དགོས་རེད། ད་དེ་སྡུག་བསྔལ་ཡོད་རེད་བ། བརྙས་བཅོས་བྱས་ནས་ཕུད་ཡོང་དུས་སྡུག་བསྔལ་འདུག་བ། དཀའ་ངལ་འདུག་བ། ང་རང་ཚོ་ཉམས་མྱོང་ཡོད་རེད་ད། ཨ་ནི་སེམས་སྐྱིད་པོ་མི་འདུག་བ། ཨ་ད་དེ་ལྷ་དེ་ཚོ་དེ་ལས་ཀྱང་སྡུག་བསྔལ་ཆེ་ཡ་ཡོད་ད། འདི་རེད། དེ་ལྷ་ཡི་བུ་ཆེས་མཐུ་བ་རྣམས་རང་གི་གནས་ནས་སྐྲོད་པར་བྱེད་པའོ། གཉིས་པ་ལ་གཉིས་ཏེ། དང་པོ་ནི་ཁམས་གོང་མ་ཡི་ལྷ་རྣམས་སྡུག་བསྔལ་གྱི་སྡུག་བསྔལ་མེད་ཀྱང་ཉོན་མོངས་པ་དང་ལྡན་ཞིང་སྒྲིབ་པར་བྱེད་པ་ལ་ཆེས་གོ་བ་དང་གནས་པ་ལ་རུང་བ་མེད་པས་གནས་ངན་ལེན་གྱིས་ནི་སྡུག་བསྔལ་བའོ། གཉིས་པ་ལ་ཡང་ངན་སོང་དུ་ལྷུང་བའི་སྡུག་བསྔལ་ཡོད་ཚུལ་ནི། གཞན་ཡང་ཚོགས་ཀྱི་གཏམ་ལས། གང་ཞིག་ཚོགས་ཤིང་བསྲུང་བ་སྡུག་བསྔལ་སྡུག་བསྔལ་ལས་འདས་ཤིང་། ཏིང་འཛིན་བདེ་བའི་བདག་ཉིད་ཅན། བདག་ཉིད་ཆེས་དགའ་བ་གཡོ་བ་མེད་པ། དེ་ཡང་ཤིན་ཏུ་ངན་འགྲོ་མེད། དེ་ལས་ཡང་ལྷ་ཡང་ལྟུང་བར་འགྱུར་རོ། ངན་འགྲོའི་སྡུག་བསྔལ་རྦ་ཀློང་ལས། འདས་པ་ལྟ་བུར་གྱུར་ཀྱང་། འབད་ཀྱང་ཇི་ལྟར་མི་གནས། མཁའ་ལ་ལྡིང་བའི་བྱ་དང་མཚུངས། སྦྱིན་པའི་སྟོབས་ཀྱིས་མདའ་འཕངས་དང་། དེ་ནི་ལྟུང་བའི་མཐའ་ཅན། མར་མེ་བཞིན་དུ་འབད་པ་དག། སྐད་ཅིག་རེ་རེར་འཇིག་པ་དང་། འདུས་བྱས་ཡོངས་གྱུར་ཤེས་པ་ཡིས། སྡུག་བསྔལ་བདག་གིས་ཉེ་བར་བརྩིས། ཞེས་སོ། གཉིས་པ་ཀུན་འབྱུང་འཁོར་བའི་རྒྱུ་རེད་ད། སྡུག་བསྔལ་འདི་དང་རྒྱུ་མི་བྱེད་ད། འདི། འོ་ད་དེ་ནི་འདི་ནི། ད་ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པ་ཟེར་དེ་ཡིན་པ་རེད། ཀུན་འབྱུང་འཁོར་བའི་འབྱུང་གནས་བསམ་པ་ལ་གསུམ། ཉོན་མོངས་པའི་སྐྱེ་བའི་གཙོ་བོ་དེ་ལས་སོ་སོར་འཆི་འཕོ་བ་དང་ཉིང་མཚམས་སྦྱར་བའི་ཚུལ། ཉིང་མཚམས་སྦྱར་བའི་ཚུལ་ལ་དང་པོ་ལ་གཉིས་ནི། ཉོན་མོངས་གཙོ་ཚུལ་ཟེར། གཙོ་ཆེ་ཚུལ་ཟེར། གཙོ་ཆེ་ཚུལ། གཙོ་ཚུལ། ས་བཅད་སྐོར་ལ་ནི་ཉོན་མོངས་ངོས་བཟུང་བའོ། དང་པོ་ནི། འཁོར་བར་འགྲུབ་པའི་རྒྱུ་ལ་ལས་ཉོན་གཉིས་དགོས་ཀྱང་ཉོན་མོངས་གཙོ་ཆེ་བ་ཡིན། ལས་དང་ཉོན་མོངས་གཉིས་ཀ་དགོས་པ་རེད་དེ། དེ་ནང་ནས་ཉོན་མོངས་གཙོ་ཆེ་བ་ཡིན། ཉོན་མོངས་མེད་ན་སྔར་བསགས་ཀྱི་ལས་གྲངས་ལས་འདས་པ་ཡོད་ཀྱང་། གྲངས་ལས་འདས་པ་ཡོད་ཀྱང་རླན་དང་ས་ལ་སོགས་པ་མེད་པའི་ས་བོན་གྱི་མྱུ་གུ་མི་འགྲུབ་པ་བཞིན་དུ། དེ་ནི་ཉོན་མོངས་མེད་པ་ཡིན་ན་ཨ་ནི་ལས་བྱེད་པོ་མེད་དེ་ནི་འབྲས་བུ་དེ་འབྱིན་ཐུབ་ཀྱི་མེད་པ་རེད། དེ་ནི་ས་བོན་ནང་ལྟར་བྱས་ནས་ས་བོན་སྐམ་པོ་ཅིག་ཞིང་ཁ་ནང་བླུགས་བཞག་ན་ཁོ་ལ་རླན་མ་སྤྲད་པ་ཡིན་ན་ས་བོན་དེ་ག་དུས་ཡིན་ན་དེ་ནི་ས་འོག་ལ་བསྡད་བསྡད་ཡོད་རེད་མ་གཏོགས། རླན་མེད་ན་ཨ་ནི་མྱུ་གུ་སྐྱེ་གི་ཡོད་མ་རེད། ལས་དང་ལྷན་ཅིག་བྱེད་རྐྱེན་མེད་པས་སྡུག་བསྔལ་གྱི་མྱུ་གུ་མི་འགྲུབ་པའི་ཕྱིར་དང་། འོ་དེ་ནི་ཉོན་མོངས་ཡོད་ན་ལས་སྔར་བསགས་མེད་ཀྱང་དེ་མ་ཐག་གསར་དུ་བསགས་ནས་ཕུང་པོ་ཕྱི་མ་ལེན་པའི་ཕྱིར་རོ། ད་གཙོ་བོ་དེ་ཉོན་མོངས་ཟེར་གྱི་ཡིན་པ་རེད། ཉོན་མོངས་པ། ཉོན་མོངས་ཟེར་དེ་མིང་ཁོ་རང་ནས་དེ་ང་རང་ཚོའི་སེམས་རྒྱུད་མ་ཞི་བ་བྱེད་མཁན། སེམས་རྒྱུད་ཏོག་ཙམ་ཞི་བ་ཡོད་བསྡད་པ་དེ་ཉོན་མོངས་སྐྱེ་ཡོང་དུས་མ་ཞི་བ་བྱས་བསྡད་པ་དེ་རེད་པ། མ་ཞི་བ་ཟེར་དུས་སེམས་རྒྱུད་རྒོད་པ་ལ་བཏང་བྱས་ནས་སེམས་རྒྱུད་མ་སྐྱིད་པ་བྱས། སེམས་ཀྱི་རྒྱུད་དེ་མ་སྐྱིད་པ་བྱས་པ་དང་མ་ཞི་བ་བྱས་པ་དེ་ལ་ཉོན་མོངས་ཟེར་དེ་རེད། དེ་འདྲ་ཡིན་ཙང་ཉོན་མོངས་ཡོད་ན་དང་པོ་ལས་མེད་པ་ཡིན་ན་ཡང་ཉོན་མོངས་དེའི་དབང་གིས་ཡང་ལས་གསར་དུ་བསགས་དགོས་རེད། རེད་པ། ད་ཉོན་མོངས་པའི་དབང་གིས་ལས་གསར་དུ་བསགས་ཡོད་རེད། དེ་མ་ཐག་གསར་དུ་བསགས་ནས་ཕུང་པོ་ཕྱི་མ་ལེན་པའི་ཕྱིར་རོ། དེ་ལྟར་ཡང་རྣམ་འགྲེལ་ལས་སྲེད་ནི་སྲེད་ལས་རྣམ་འགའ་སྟེ། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ་གསུངས་འདུག་པ། འོ་དེ། སྲེད་པ་ནི་ཡོད་ན་སླར་ཡང་འབྱུང་ཕྱིར་རོ་ཟེར་དེ་རེད། སྲེད་པ་ཡོད་ན་སླར་ཡང་དེ་ནི་ལས་བསགས་ནས་དེ་ནི་སྐྱེ་བ་ཕྱི་མ་ཕུང་པོ་ཕྱི་མ་ལ་འཕེན་པ་དེ་ཡོང་གི་ཡོད་ཅེས་གསུངས་པའི་ཕྱིར་རོ། དེའི་ཕྱིར་ཉོན་མོངས་པའི་གཉེན་པོ་བསྟེན་པ་གལ་ཆེ་བ་དེ་ལ་ཉོན་མོངས་ཤེས་པ་ལ་རག་ལས་པས་ཟེར། དེ་ཡིན་ཙང་ཉོན་མོངས་ངོས་བཟུང་བ་ཟེར་དེ་འདི་རེད། ས་བཅད་ཁོ་རང་ནང་ནས་ཉོན་མོངས་ངོས་བཟུང་གི་རེད་ཟེར་ཏེ། ཉོན་མོངས་གཙོ་ཆེ་བ་ཡིན་ཙང་ཉོན་མོངས་དེ་སྤང་དགོས་ཀྱི་ཡོད། དེ་སྤངས་པ་ལ་སྤང་བྱར་གྱུར་པའི་ཉོན་མོངས་དེ་ངོ་ཤེས་དགོས་རེད། དེ་མ་ཤེས་ན་ང་རང་ཚོ་འབེན་ངོ་མ་ཤེས་ན་དེ་ནི་དེ་ལ་ཡ་འབེན་ངོ་མ་ཤེས་པ་དེ་མདའ་རྒྱག་པ་ནང་ལྟར་རེད། འབེན་ངོ་མ་ཤེས་ན་མདའ་རྒྱབ་ཚེ་མདའ་དེ་གང་བྱུང་མང་བྱུང་རྒྱོབ་བྱས་ནས་མགོ་ལོག་བརྩི་གི་རེད་བ། དེ་ལ་རྒྱབ་དགོས་ས་དེ་ལ་མ་རྒྱབ་པ་བྱས་ནས། ད་ཉོན་མོངས་སྤངས་པ་ལ་ཉོན་མོངས་ངོ་ཤེས་དགོས་རེད་ཟེར་ནས་གསུངས་བཞག་ཉོན་མོངས་རྣམས་ལ་འདི་ནི། ཉོན་མོངས་ཤེས་པ་ལ་རག་ལས་པས་ཉོན་མོངས་རྣམས་ལ་མཁས་པར་བྱའོ། མཁས་པར་བྱའོ་ཟེར་ཏེ་ཉོན་མོངས་ཟེར་ཏེ་གང་ཡིན་པ། ད་ང་ཚོས་འདོད་ཆགས་ཟེར་ཏེ་གང་ཡིན་པ། ང་རྒྱལ་ཟེར་ཏེ་ག་འདྲ་ཅིག་ལ་ཟེར་གྱི་འདུག་ཁོང་ཁྲོ་ཟེར་ཏེ་ག་འདྲ་ཅིག་ཟེར་གྱི་འདུག་ག་འདྲ་ཅིག་ནས་སྐྱེ་གི་འདུག་བསམ་པ་དེ་ངོས་ཟིན་དགོས་རེད། འདི་ངོས་མ་ཟིན་ན་ཁོ་སྤང་ཐུབ་ཀྱི་མ་རེད་བ། ཁོང་ཁྲོ་ར་བ་ཅིག་ལངས་ཡོང་དུས་ང་རང་ཚོ་ད་ནམ་རྒྱུན་གྱི་ཉམས་ལེན་རེད་བ། ཉམས་ལེན་ཟེར་གྱི་འདི་རེད་བ། ད་ཁོང་ཁྲོ་ཟེར་གྱི་འདི་ཏོག་ཙམ་དྲག་གི། ཁོང་ཁྲོ་སླེབས་ཡོང་དུས་གང་ན་ཨ་ནི་ཁོང་ཁྲོ་སླེབས་སོང་བསམ་པ་བྱས་ནས་འདི་ཡི་ལས་ཀ་ག་བྱེད་འདུག་བསམ་བློ་བཏང་ཡོང་དུས་ཁོང་ཁྲོ་སླེབས་ཡོང་དུས་གང་ན་དེ་ནི་རང་གཞན་གང་ག་ལ་མ་སྐྱིད་པ་ཆགས་དགོས་རེད། མ་སྐྱིད་པ་ཆགས། དེ་ཡིན་ཙང་འདི་ཤེས་པ་བྱེད་དགོས་རེད། ད་འདི་ཁོང་ཁྲོ་ཟེར་མི་འདི་སྐྱེས་བཅུག་ན་ཨ་ནི་ཚང་མ་ལ་མ་སྐྱིད་པ་བཟོ་མཁན་དེ་འདི་རེད་ཤག་བསམ་པ་བྱས་ངོས་ཟིན་དགོས་རེད། རེད་པ་དང་། ཁ་མི་ཡི་ལ་དེ་འདྲ་ཁ་ནས་ཚིག་སྡུག་པོ་ར་བ་དེ་འདྲ་གས་མ་ལབ་པ་ཡིན་ན་མི་དེ་ཁོང་ཁྲོ་ལངས་ཡོང་དུས་ལ་གཡས་གཡོན་དེ་གཉིས་ཚང་མ་ལ་ཁོ་རང་བཞིན་གྱིས་བས་མཐོང་གི་རེད། ཁོང་ཁྲོ་ལངས་པའི་མི་དེ་གི་མདོག་དེ་འགྱུར་ཚར་ནས། རང་དུས་རྒྱུན་དུ་བས་མི་བཟང་པོ་ཅིག་དང་བས་འཛུམ་མདངས་ཤིག་ཤིག་ཅིག་ཡོད་བསྡད་པ་ཅིག་ཡིན་པ་ཡིན་ན་ཡང་ཁོང་ཁྲོ་ལངས་ཡོང་དུས་བས་དྲག་པོ་ཅིག་བས་སྟག་དང་གཟིག་ནང་ལྟར་དེ་ཆགས་དེ་ཡིན་ཙང་ལམ་སང་ངོ་ཤེས་དགོས། དེ་བྱས་ན་མི་ཚང་མ་ལ་གཡས་གཡོན་མི་ཚང་མ་ལ་སྐྱིད་པོ་མེད་པ་ཆགས་རེད། ཨ་ཁ་བསམ་བསམ་འདྲ་བོ་ཞིག་ད་ཁ་ལག་ཟས་དང་བྲོ་བ་མེད་པ་གཉིད་ནས་སྐྱིད་མ་པོ་ཆགས་དེ་འདྲའི་གི་བས་སྐྱིད་པོ་མེད་པ་ཆགས་ཡོང་དུས་གང་ན་ཨ་ད་ཁོ་འཁྲིས་ལ་མ་འགྲོ་ཨ་བསམ་བསམ་འདྲ་བོ། ཁོ་འདི་མ་འགྲོ་ད་ཁོ་ཁོང་ཁྲོ་ལངས་འདུག་ཨ་ཟེར་ས་འདྲ་བོ་མི་ཚང་མ་གཡུལ་འགྲོ་ཡ་ཅིག་ཆགས་ཡོང་དུས་ཨ་ནི་སོ་སོའི་བསམ་བློ་འཁོར་བ་རེད། ད་མི་ཚང་མ་ལོ་མ་སྐྱིད་པའི་བྱེད་ཀྱི་འདུག་འདི་ག་རེ་བྱས་པ་རེད་ཟེར་ན་ངས་ད་རང་ཁོང་ཁྲོ་ཅིག་ལངས་འདི་ཡིན་པ་འདྲ་བསམ་པ་བྱས་ནས་ད་ཁོང་ཁྲོ་འདི་སྤང་དགོས་ཀྱི་འདུག་བསམ་པ་བྱས་ནས་ཨ་ནི་ཉུང་རུ་ཉུང་རུ་ཉུང་རུ་བཏང་ཡ་ནས་ཉོན་མོངས་ངོས་བཟུང་ཡ་ཟེར་འདི་རེད། དེ་ངོས་ཟིན་ཟིན་ན་ཨ་ནི་ཁོང་ཁྲོ་དེ་ཆུང་རུ་ཆུང་རུ་བཏང་ཡོང་དུས་གང་ན་འདི་ནི་ཡོང་མཚམས་བྱས་ནས་ཨ་ནི་ཁོང་ཁྲོ་རྩ་ནས་ལངས་རྒྱུ་མེད་པ་འདྲ་བོ། དེ་དང་འདྲ་བའི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འགྲན་སེམས་ཚང་མ་ལོ་ད་དེ་འདྲ་ཡིན་པ་རེད། དེ་གས་དེ་སྐྱེ་ཡོང་དུས་གང་ན་མི་སུ་གཅིག་ལ་དེ་སྐྱིད་པོ་ཡོང་ཡ་ཡོད་མ་རེད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཁོང་ཁྲོ་དེ་ཚོ་བསླངས་ཡོང་དུས་མི་གཅིག་སྐྱིད་པོ་ཡོང་མཁན་ཅིག་འཚོལ་དགོས་ཟེར་ན་ཡོད་མ་རེད། ཚང་མ་ལོ་མ་སྐྱིད་པ་ཆགས་ཀྱི་ཡོད། རང་མ་སྐྱིད་རོགས་མ་སྐྱིད་ཟེར་ནི་བས་དེ་རེད། ད་ཁོང་ཁྲོ་ཤུགས་ཆེན་པོ་ལངས་ཡོང་དུས་ག་ནས་ཨ་ནི་ར་བཟི་བ་ནང་ལྟར་བྱས་ཏེ་བས་སྤྱི་ཚོགས་འདི་ཚོ་མེད་པ་བྱས་ནས་གོ་ལག་ཚང་མ་བཙལ་ཚར་དུས་ཨ་ནི་བས་འདི་ལོ་འདུག་སེ་བྱས་ནས་ཨ་ནི་འགྱོད་པ་སྐྱེ་དགོས་ན་ཐ་མ་རེད་བ། ད་གོ་ལག་ཚང་མ་བཙལ་ཚར་བ་དེ་འདྲ་ཡིན་ཙང་ཁོང་ཁྲོ་ཟེར་མཁན་དེ་འོ་ད་ཉོན་མོངས་ཀྱི་གཞི་རེད། འོ་ད་དེ་ཚོ་ངོས་ཟིན་པ་བྱས་ནས་འོ་རེད། འོ་ལ་དེ་སོང་བ་ཡིན་ཚེ་ཉོན་མོངས་ལ་མཁས་པར་བྱའོ་ཟེར་དེ་རེད། ཉོན་མོངས་ལ་དེ་ནི་མཁས་པར་བྱའོ་ཟེར། གཞན་ཉོན་མོངས་ལ་མཁས་པ་གང་ཡོད་མ་རེད། ཉོན་མོངས་ངོས་བཟུང་བ་ལ་མཁས་པར་བྱ་དགོས་རེད། ཉོན་མོངས་ངོས་བཟུང་ཟེར་ན་ཉོན་མོངས་སྤང་བ་ལ་མཁས་པར་བྱ་དགོས་རེད། འོ་དེ་གསུང་གི་ཡོད་རེད། གཉིས་པ་ནི་འདི་ལ་གསུམ། ཉོན་མོངས་ངོས་བཟུང་བ། ཇི་ལྟར་སྐྱེ་བའི་རིམ་པ། ཉོན་མོངས་པའི་ཉེས་དམིགས་སོ། དང་པོ་ལ་བཅུ་ལས་དང་པོ་འདོད་ཆགས་ནི་ཟེར་ན། ཉོན་མོངས་ངོས་བཟུང་བ་ནི་འདོད་ཆགས་ཟེར་མཁན་དེ་ག་འདྲ་ཅིག་འདུག་ཟེར་ན། ཕྱི་དང་ནང་གི་ཡུལ་སྡུག་པ་ཡིད་དུ་འོང་བ་ལ་དམིགས་ནས་རྗེས་སུ་ཆགས་པ་སྟེ། དཔེར་ན་རས་ལ་སྣུམ་ཞུགས་པ་དབྱུང་དཀའ་བ་བཞིན་དུ་ཟེར། འདི་ཡང་རང་གི་དམིགས་པ་ལ་ཞེན་ཅིང་ཆེས་པ་ནི་དམིགས་པ་དེ་དང་བྲལ་དཀའ་བའོ་ཟེར་ཏེ། འདོད་ཆགས་ཟེར་མཁན་དེ་འདི་རེད། འདོད་ཆགས་ཀྱི་ངོ་བོ་ཟེར་མཁན་དེ་ག་རེ་རེད་ཟེར་ན། ཡུལ་ཡིད་དུ་འོང་བ་ཅིག་མཐོང་ནས་དེ་བ་ཚ་ལ་ལ་ཡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཅིག་སྐྱེས་ནས་ཨ་ནི་ཁོ་ལ་སྤྲོ་བ་བཏགས། ཡུལ་དེ་ལས་པའི་ཚད་ལས་བརྒལ་བ་ཅིག་གིས་སོ་སོ་དེ་ལ་ཆགས་ནས་ཡིད་འོང་ཅིག་མཐོང་། དེ་ལ་ཆགས་ནས་ཨ་ནི་ཆགས་པ་དེ་ལྡོག་མི་ཐུབ་པ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོས་དཔེ་བཞག་པ་ཡིན་ན་རས་ཡོད་དང་། རས་སྒང་ལ་སྣུམ་བཤོས་པ་ཡིན་ན། དང་པོ་དེ་སྣུམ་བབས་ས་དེ་ཡང་སྣུམ་བཤོས་ས་དེ་འདི་རྒྱ་སྒོ་ཆུང་ཆུང་ཅིག་ལ་བཤོས་པ་ཡིན་ན་སྣུམ་དེ་ཕར་ཕར་རས་ཕར་ཟིམ་བྱས་པས་རས་ལ་བས་འདི་ནི་ཧ་ཡོངས་གྲགས་ཅིག་ནི་རས་ཚང་མ་ལ་སྣུམ་གྱིས་ཟིམ་འགྲོ་ཡ་ཅིག་བག་ཆགས་ཡོང་གི་འདུག་བ། ད་དེ་བས་ཁྲུས་དང་ཆུ་ཁ་བསྒོ། གཞན་དག་གི་གྲགས་པ་ཡིན་ན་ཆུ་བཀྲུས་དང་དག་དགོས་པ། ཡིད་ཚིག་ཀྱང་བཀྲུས་དང་སྣུམ་གྱིས་ཟིམ་བསྡད་པའི་གི་ད་ཟིམ་བསྡད་རས་དེ་འཁྲུ་ཁག་པོ་ཞེ་དྲག་ཞིག་ཡོད་རེད། དེ་འདོད་ཆགས་ཟེར་ན་འོ་དེ་ལྟ་བུ་ཅིག་རེད་ཅེས་པ་རེད། རས་ཟེར་དཔེ་དེ་འོ་དེ་དེ་ཡིན་པ་རེད། བྱས་ཙང་དེ་ནི་ཡུལ་ཡིད་དུ་འོང་བ་ཅིག་ལ་ཆགས་ནས་འོ་དེ་ནི་དེ་ནི་ཆགས་པ་དེ་ལྡོག་དཀའ་བ་འོ་དེ་འདྲ་ཞིག་ཡོད་པ་རེད། ད་གཉིས་པ་ཁོང་ཁྲོ་ནི་ག་འདྲ་ཡོད་རེད་ཟེར་ན། སེམས་ཅན་རྣམས་དང་སྡུག་བསྔལ་བ་དང་བཙོན་དང་ཚེར་མ་སོགས་སྡུག་བསྔལ་གྱི་གནས་ལ་དམིགས་ནས་ཀུན་ནས་མནར་སེམས་པ་ཞིང་སེམས་རྩུབ་མོས་ཡུལ་དེ་ལ་གནོད་པ་བྱེད་པར་སེམས་པའོ། ཁོང་ཁྲོ་སྐྱེ་ས་ཡུལ་དེ་ལ་སེམས་ཅན་རང་ཡིན་དགོས་མ་རེད། རྡོ་དང་ཚེར་མ་དང་རྩིག་པ་དང་གྱང་དང་དེ་ཚོ་ལ་ཡང་ཁོང་ཁྲོ་ཟ་གི་རེད། རེད་བ། དང་རྩིག་པ་ལ་ཁོང་ཁྲོ་ཟ་ནས་མང་ཚོགས་ཤིག་མང་ཚོགས་ཤིག་དེ་སོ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 ་ཟླ་བ་ཞིག་དམག་བྱེད་དེ་ཡང་སོ་སོ་ལ་ཡང་ཁོང་ཁྲོ་ཟ། ག་ས་ག་ལ་ཁོང་ཁྲོ་ཟ་ནས་ཅིག་ཅིག་ཡོད། དེ་ལྟར་དེ་ཁོང་ཁྲོ་ཟེར་མཁན་དེ་དེ་འདྲ་རེད་ཟེར། ཧ་ཅང་གི་དེ་ནི་སེམས་དེ་རྩུབ་པོ་རྩུབ་མོ་དེ་རེད་པས། སེམས་དེ་དེ་མ་ཞི་བ་རེད། ད་ཁོ་རང་བཞིན་གྱིས་མ་ཞི་བ་ཟེར་ཏེ་སེམས་མ་ཞི་བ་ཟེར་བ་དེ་སེམས་རྩུབ་མོ་དེ་ཡིན་པ་རེད། ཁོ་གནོད་སེམས་བྱེད་དགོས་ཡ། གནོད་པ་བྱེད་དགོས་ཡ། གནོད་བྱེད་དགོས་བསམ་པའི་གི་ད་གནོད་པའི་སེམས་གཅིག་ལ་ཡང་ནི་ཁོང་ཁྲོ་ཟེར་དགོས་འདུག་ཨ། འོ་དེ་འདྲ་ཡིན་པ་རེད། ཁོང་ཁྲོ་ཟེར། གསུམ་པ་ནི། ང་རྒྱལ་ནི་འཇིག་རྟེན་ལ། འོ་རེད། འཇིག་ལྟ་ལ་བརྟེན་ཏེ་ཕྱི་མ་བ་ནང་གི་མཐོ་དམན་དང་བཟང་ངན། ད་འཇིག་ལྟ་ཟེར་གྱི་འདི་ད་མ་དེ་ད་ལྟ་དཔེ་ཆ་ལ་དེ་ནི་སྦྱང་མ་མྱོང་བ་ཚོ་གི་དེ་ནི་ཞིབ་པོ་ཞིག་གོ་གི་མ་རེད། འཇིག་ལྟ་ཟེར་ན་འོ་དེ་འདྲ་ཞིག་ལ་དམིགས་ནས་སེམས་ཁེངས་པ་ཟེར་ན་གཙོ་བོ་དེ་ང་རྒྱལ་ཟེར་ཡ་དེ་ཁེངས་དྲེགས་ཟེར་ཡ་དེ་སེམས་ནི་ཡང་ཁེངས་ནས་རེད་བ། ཁེངས་པ་བྱས་ནས་གང་རྩ་ནས་མར་སྤར་མ་ཐུབ་པ་ཅིག་ད་ང་ཡིན་བསམ་བསམ་བྱས་པ་དང་ང་ཟེར་གྱི་དེ་ཤུགས་ཆེན་པོ་ཅིག་སླེབས་ནས་ད་མཐོན་པོ་ཞེ་པོ་ཅིག་ཡོད་ད་མཐོན་པོ་ཞེ་པོ་ཅིག་བསྡད་ནས་མར་ཁྱོན་ནས་སྤར་ཐུབ་ཡོད་མ་རེད། དེ་དཔེ་སྡུག་ཅག་ཡོད་རེད་བྱས་པ་རེད། ག་རེ་རེད་ཟེར་ན་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱིས་ཕྱུག་པར་བྱ་ཟེར་གསུངས། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱིས་ཕྱུག་པར་བྱ་ཟེར། དཔེར་ན་ཞིང་ས་འབར་པོ་རི་དེ་འདྲ་བའི་མཐོ་པོ་ཡོད་དེ་བས་དེ་ཞིང་ཁ་ར་བ་བཏབ་དགོས་ན་སྦུག་གུ་ཡོད་ས་དེ་སྒང་དེ་ལ་ཡང་ཨ་ནི་ཆུ་རྒྱག་དགོས་ན་ཆུ་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེ་ཞིང་གི་འབར་པོ་རི་དེ་ཚོ་ཚང་མ་མེད་པ་བྱས་ནས་ཞིང་ས་གཤིན་པོ་བྱས་ནས་མར་ཁོད་མཉམ་པོ་ཅིག་དགོས་རེད་མ་གཏོགས་དེ་ཡང་སྦུག་གུ་ཡོད་བསྡད་པ་ཟེར་ད་ག་ད་འདུག་ཟེར་རི་ཡང་སྦུག་གུ་ཡོད་ས་ག་ནས་ཆུ་དེ་ཆགས་ཀྱི་ཡོད་མ་རེད། དཔེ་དེ་དང་འདྲ་བྱས་ནས་ང་རང་ཚོ་སེམས་དེ་ཧ་ཅང་གི་མཐོན་པོ་བྱས་ནས་ང་རྒྱལ་ཡོད་བསྡད་པ་དེའི་སྟེང་ལ་ཡ་ཨ་ནི་ཡོན་ཏན་གྱི་ཆུ་ཆགས་པ་མ་ཟད་ཡོན་ཏན་སྐྱེ་གི་མ་རེད། བྱིན་རླབས་འཇུག་གི་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་སེམས་ཁེངས་པ་བྱེད་པ་ཟེར་གྱི་རེད། དེ་ཡོད་ན་སྐྱོན་ག་རེ་ཡོད་རེད་ཟེར་ན་ཨ་ནི་ཡོན་ཏན་མི་སྐྱེ་བ་དང་འོ་ད་བྱིན་རླབས་མི་སྐྱེ་བ་མ་ཟད་ནི་དེ་འདྲའི་ཁེངས་པ་ཡོད་བསྡད་པ་དེ་གིས་ཨ་ནི་གཞན་ལ་བའི་ཁྱད་གསོད་བྱེད་ཡ་དང་མཐོང་ཆུང་བྱེད་ཡ་དང་འོ་ད་དེ་ནས་བརྙས་བཅོས་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་ལ་ད་སེམས་ཁེངས་པའི་དབང་གིས་ཡོང་གི་ཡོད་རེད། ང་རང་པའི་ཞིབ་ཅིག་བསམ་ཡོང་དུས་ང་ལ་དེ་འོ་དེ་ཚོ་ཚང་མ་ལ་ད་དེ་ཚོ་ ཁྱེད་མིག་གིས་མཐོང་གི་ཡོད་མ་རེད། རྡོག་རྫིས་བཏང་མི་དགོས། གང་འཚམ་ཅིག་ནི་དེ་རྡོག་རྫིས་བཏང་འགྲོ་དགོས་ཡ་དེ་འདྲ་ཆགས་ཉེན་ཁ་ཡོད། ཐོ་ཡི་རྣམ་པ་ཅན་དུ་བཅུག་པའོ། འོ་དེ་འདི་བྱས། བདག་ནི་འཇིགས་པ་མ་རིག་པ་ནི་བདེན་བཞི་དང་ལས་འབྲས་དང་དཀོན་མཆོག་གི་རང་བཞིན་ལ་འདི་ནི་བློས་མི་བསམ་པའི་འདི་ནི་མི་ཤེས་པའི་རྨོངས་པའོ་ཟེར་ཏེ། མ་རིག་པ་ཟེར་དེ་འདི་ང་རང་ཚོ་མ་ཤེས་པ། མི་མཐོང་བ་མ་ཤེས་པ། ལས་རྒྱུ་འབྲས་མི་ཤེས། སྐྱབས་འགྲོ་མི་ཤེས། སྐྱབས་ཡུལ་མི་ཤེས། ད་མི་ཤེས་པའི་ལྟུང་བ་འབྱུང་བའི་སྒོ་ཟེར་ཏེ་མི་ཤེས་པའི་དབང་གིས་དེ་ནི་ཉོན་མོངས་མང་པོ་ཅིག་ཡར་ཚོགས་ཚོགས་ཡ། ཉོན་མོངས་མང་པོ་ཅིག་ཡར་སེམས་རྒྱུད་ལ་འཛུལ་ཡོང་ཡ་དེ་ཚོ་དེ་ང་རང་ཚོ་གི་དེ་ནི་བས་མ་ཤེས་པའི་དབང་གིས་ཡོང་གི་ཡོད་རེད། འོ་དེ་ལ་དེ་ནི་མ་རིག་པ་ཟེར་གི་རེད། རྨོངས་པ་མ་རིག་པ་ཟེར་ཏེ་དེ་ལ་ཟེར་གི་ཡོད་རེད། དེ་མ་རིག་པ་དེ་སེལ་བ་ལ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་དགོས་ཡོད་རེད། དེ་སྐྱེ་བ་བྱེད་ལ་ཆོས་དང་དཀོན་མཆོག་ལ་དེ་ནི་གུས་པ་བྱེད། སྐྱབས་འགྲོ་ཡག་པོ་བྱེད། ཆོས་ལ་དེ་ནི་བས་སྐྱབས་ཀྱི་འདུ་ཤེས་བཞག་འོ་དེ་འདྲ་བྱས་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་ཡོང་གི་ཡོད་རེད། ཆོས་དང་ཆོས་མ་ཡིན་པ་ལ་རིམ་གྲོ་བྱེད་པ་ཟེར་གསུང་གི་འདུག་བ། འོ་དེ་ལྔ་པ་ཐེ་ཚོམ་ཟེར་བ་དེ། ཐེ་ཚོམ་དེ་བདེན་པ་སོགས་གསུམ་ལ་དམིགས་ནས་ཡོད་དམ་མེད་སྙམ་པ། སྙམ། ཡིན་ནམ་སྙམ་མེད་སྙམ་པའོ། དྲུག་པ། ཐེ་ཚོམ་ཟེར་ཡ་དེ་འོ་དེ་རེད། ཐེ་ཚོམ་ཟེར་ཡ་དེ་ང་རང་ཚོ་འདི་ཡིན་ན་འདི་མིན་བསམ་པ་ཡིད་ཆེས་བྱེད་མ་ཐུབ་པ་བྱེད་པ་དང་། འདི་ཡི་དཔེ་སྡུག་ཅག་ཡིན་པ་རེད། སྡུག་ཅག་ཟེར་མ་བྱུང་། འདི་ཡང་འདི་ནི་གཟབ་གཟབ་མ་བྱས་ན་ཐེ་ཚོམ། ཐེ་ཚོམ་ཤ་ཟའི་འཇིགས་པ་བསྐྱབ་ཏུ་གསོལ་ཟེར། ཐེ་ཚོམ་ཟེར་ཡ་དེ་ག་རེ་ཟེར་བ་དེ་འདི་གས་ཡང་ཉོན་མོངས་སྐྱེ་ཡ་གཞི་གཅིག་རེད་ཀྱི་འདུག་བ། ཡོད་རེད་གསུང་གི་ཡོད་རེད་ད། ཐར་པའི་སྲོག་ལ་དགའ་བའི་གདུག་པ་ཅན་ཟེར། ཐར་པའི་སྲོག་ལ་དགའ་བའི་གདུག་པ་ཅན། ཐེ་ཚོམ་ཤ་ཟའི་འཇིགས་པ་བསྐྱབ་ཏུ་གསོལ་ཟེར། ལེགས་བྲིས་མ་ནས་ཡོད་རེད་བ། དེ་འདྲ་ཡིན་ཙང་འདི་བས་ཡང་གནད་འགག་ཆེན་པོ་ཅིག་རེད་འདུག་བ། ད་གསུམ་པ་འཇིག་ཚོགས་ལ་ལྟ་བ་ནི་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ང་དང་ང་ཡི་ཞེས་བདག་དང་བདག་གིར་བ་ལྟ་བའི་ཤེས་རབ་ཉོན་མོངས་ཅན་ནོ་ཟེར་ཏེ། འཇིག་ཚོགས་ལ་ལྟ་བ་ཟེར་ད་ངས་འཇིག་ལྟ་ཟེར་ཏེ་བཤད་སོང་བ། ཐ་སྙད་དེ་དེ་ག་རེ་ཡོད་ཟེར་ན་ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་ང་དང་ང་ཡི་ཟེར་ཏེ། ང་ཟེར་ཡ་ཅིག་བྱས་ཨ་ནི་ང་ཡི་ཟེར་ཡ་ཅིག་བྱས་ནས་དཔལ་ལྡན་ཟླ་བ་གྲགས་པ་གིས་གསུངས་པ་ནང་དུ་དབུ་མ་འཇུག་པ་ལས་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་བྱས། དང་པོ་ང་ཟེར་བྱས་ནས་དེ་ཤུགས་ཅིག་ང་རང་བཞིན་གྱིས་གྲུབ་པ་དང་ཚུགས་ཐུབ་ཀྱིས་གྲུབ་པ་རང་དབང་གིས་གྲུབ་པ་འདྲ་པོ་ཅིག་ཡོད་བསྡད་པ་ཅིག་བསམ་བློ་བཏང་། ང་དེ་བས་མཁྲེགས་པོ་འདྲ་པོ་ཅིག་བས་འབྲིང་འབྲིང་པོ་འདྲ་པོ་ཅིག་བསམ་བློ་ཅིག་བཏང་། དེ་ནས་ནི་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་གྱུར་པ་ཟེར། འདི་བདག་གི་འདི་ཟེར་བྱས་ནས་འདི་ངའི་རེད། འདི་ངའི་རེད། འདི་ཁོ་གི་རེད། འདི་ངའི་རེད་ཟེར། ད་ངའི་གཉེན་རེད། ངའི་དགྲ་རེད་ཟེར། ངའི་གཉེན་རེད་ཟེར་ཏེ་ཆགས་པ་བྱས། ངའི་དགྲ་རེད་ཟེར་ཏེ་སྡང་བ་བྱས། འོ་དེ་འདྲས་བྱས་ནས་བདག་གི་འདི་ཞེས་དངོས་ལ་ཆགས་གྱུར་པ། བཟོ་བཅོས་བྱས་ནས་རང་དབང་མེད། དེ་ལ་བརྟེན་ནས་ནི་བཟོ་བཅོས་ཀྱི་རྒྱུ་མ་ནང་ལ་བྱས་ནས་ནི་འཁོར་བ་ནང་ལ་འཁོར་དགོས་ཡ་དེ་གཙོ་བོ་བོད་ཀྱི་ད་འཇིག་ལྟ་མ་རིག་པ་བདག་འཛིན་མ་རིག་པ་དེ་གིས་བྱེད་ཀྱི་ཡོད་རེད་ཟེར། ད་འཁོར་བའི་རྩ་བ་དེ་འདྲ་ཡིན་པ་ཡིན་ཙང་ང་ཟེར་མཁན་དེ་ཡོད་དམ་མེད། ད་འོག་མའི་དང་རེད་དེ་བི་ག་ཏོ་སླེབས་ཡོད་པ། འོ་དེ་བྱས་ནས་ཤེས་རབ་ཉོན་མོངས་ཅན་ནོ། དེ་ལ་འཇིག་པ་ནི་མི་རྟག་པ་དང་། འཇིག་པ་ནི་མི་རྟག་པ་དང་། ཚོགས་པ་ནི་དུས་མ་ཡིན་པ། འདི་གང་ལ་ལྟ་བའི་གཞི་ནི་མི་རྟག་པ་དང་དུས་མིན་ཆོས་ཙམ་ཡིན་གྱི་ཟེར། འཇིག་ལྟ་ཟེར། རྟག་པ་དང་གཅིག་པུའི་གང་ཟག་ནི་མེད་དོ། གཅིག་པུའི་གང་ཟག་ནི་མེད་དོ་ཞེས་བསྟན་པའི་ཆེད་དུ་འཇིག་ཚོགས་ལ་ལྟ་བ་ཞེས་མིང་བཏགས་སོ། འཇིག་ལྟ་ཟེར་ཏེ་དེ་འདྲ་ཅིག་ལ་ཟེར། བདུན་པ་མཐར་འཛིན་པའི་ལྟ་བ་ནི་འཇིག་ལྟས་གང་བཟུང་བའི་བདག་དེ་ལ་དམིགས་ནས་རྟག་པ་ཐེར་ཟུག་པའམ། འདི་ནི་ཕྱི་མར་ཉིང་མཚམས་སྦྱོར་བ་མེད་པའི་ཆད་པ་ལྟ་བའི་ཤེས་རབ་ཉོན་མོངས་ཅན། ཆད་ལྟ་ཡིན་པ་རེད། ཡོད་མ་རེད་ཟེར་ཡ་དེ། བརྒྱད་པ་ལྟ་བ་མཆོག་འཛིན་པ་ནི། ལྟ་བ་མཆོག་ཏུ་འཛིན་པ་ནི་ཇི་ལྟར་མཐའ་ལྟར་ལོག་ལྟ་གསུམ་གང་རུང་དང་། དེ་དག་གང་ལ་བརྟེན་ནས་འབྱུང་ཡིན་ཏེ་ལྟ་བ་པོས་ཕུང་པོ་ལ་དམིགས་ནས་མཆོག་ཏུ་འཛིན་པའི་ཤེས་རབ་ཀྱི་ཉོན་མོངས་ཅན་ནོ། དགུ་པ་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ནི་འཆལ་ཚུལ་སྤོང་བའི་ཚུལ་ཁྲིམས་དང་། འཆལ་ཚུལ་སྤོང་བའི་ཚུལ་ཁྲིམས་དང་འཆལ་བྱེད་དང་། ཨ་ནི་ཚུལ་དང་ལུས་ངག་ཏུ་འཇུག་པ་ངེས་པར་བྱེད་པའི་བརྟུལ་ཞུགས་དང་། གང་ལ་བརྟེན་ནས་དེ་དག་འབྱུང་བའི་ཕུང་པོ་ལ་དམིགས་ནས་སྡིག་པ་དག་པ་ཉོན་མོངས་ལས་གྲོལ་བ་དང་འཁོར་བ་ལས་ངེས་པར་འབྱིན་པ་ལྟ་བའི་ཤེས་རབ་ཉོན་མོངས་ཅན་ཡིན། ད་བཅུ་པ་ལོག་ལྟ་ནི་ཚེ་སྔ་ཕྱིའི་ལས་རྒྱུ་འབྲས་སོགས་ལས་འབྲས་སོགས་མེད་ཅེས་སྐུར་བ་འདེབས་པ་དང་། ད་འདི་སྐུར་འདེབས་ཡིན་པ་རེད། དབང་ཕྱུག་དང་གཙོ་བོ་སོགས་འགྲོ་བའི་རྒྱུ་རུ། དབང་ཕྱུག་སོགས་གཙོ་བོ་འགྲོ་བའི་རྒྱུར་འཛིན་པའི་སྒྲོ་འདོགས་ཀྱི་དེ་ནི་ཤེས་རབ་ཉོན་མོངས་ཅན། འོ་དེ་དེ་འདྲ་ཡིན་པ་རེད། སྐུར་འདེབས་དང་དེ་ནི་སྒྲོ་འདོགས་ཟེར། དེ་རྣམས་ནི་གྲུབ་མཐའ་གོང་འོག་ ཐུན་མོང་གི་དབང་དུ་བྱས་ནས་ཉོན་མོངས་ངོས་འཛིན་གྱི་ཡིན་ནའང་དབུ་མ་ཐལ་འགྱུར་བའི་ལུགས་ཀྱི་འོག་ཏུ་འཆད་པར་འགྱུར་རོ་སྙམ་པ་ལ་སོགས་ནས་དང་པོ་འཇིག་ལྟ་དང་མ་རིག་པ་དགག་པར་འདོད་པ་ས་དེའི་ནང་ནས་འཇིག་ལྟ་དང་མ་རིག་པ་སུ་ལ་འདོད་པ་དང་། དཔེར་ན་ཐག་པ་དམ་པོ་ལ་བརྟེན་ནས་མུན་པ་ཅུང་ཟད་འགུལ་བ་དེ་ཐག་པའི་གནས་ལུགས་མི་གསལ་བར་དེ་ལ་སྦྲུལ་འཛིན་གྱི་བློ་སྐྱེ་བ་ལྟར། ཕུང་པོའི་གནས་ལུགས་གསལ་བ་རང་ལ་བརྟེན་ནས་སྒྲིབ་པ་མ་ལུས་པའི་སྒྲོན་མ་ལས། ཕུང་པོ་ལ་བརྟེན་ནས་བདག་ཏུ་གྲུབ་པ་སྐྱེ་ལ་དེ་ལས་ཉོན་མོངས་གཞན་སྐྱེ་བའོ་སྙམ་པ་ནི་འཇིག་ལྟའི་འཇིག་ལྟ་ཉིད་མ་རིག་པར་འདོད་པའི་དབུ་མ་པ་དང་ཆོས་གྲགས་ཀྱི་ལུགས་ནི་བདག་ཉིད་གཅིག་ཏུ་འདོད་པ་དང་འཇིག་ལྟ་ཉིད་ཉོན་མོངས་ཀྱི་རྩ་བའོ། འཇིག་ལྟ་ཉོན་མོངས་ཀྱི་རྩ་བའོ། དེ་ནི་གསུམ་པ་ལུགས་གཉིས་ཀ། ལུགས་གཉིས་ཀས་ཀྱང་རྩ་ཉོན་ལྷ་མིན་གྱི་ཚུལ་ནི་དེ་ཡང་། འཇིག་ལྟས་བདག་ཏུ་བཟུང་བ་རྣམས་རང་རྒྱུད་སུ་སོགས་ལ་རིགས་ནི་ཞུགས་པ་ཞེས་དེ་དག་དེ་ལྟར་བྱས་ནས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་ཞེ་སྡང་འབྱུང་། བདག་ལ་དམིགས་ནས་འཁོན་པ་ཡང་སྐྱེ་ལ། བདག་དེ་ཉིད་ལ་རྟག་ཏུ་འཛིན་ཅིང་བདག་ཏུ་ལྟ་བ་དེ་དང་འབྲེལ་བའི་སྤྱོད་པ་ངན་པ་ལ་མཆོག་ཏུ་འཛིན་པར་འགྱུར་རོ། དེ་བཞིན་དུ། དེ་ཡང་པར་བདག་ལ་ལྟ་བས་བདག་ལ་དམིགས་ནས་འཁོན་པ་ཅིག་སྐྱེ། བདག་དེ་ཉིད་ལ་རྟག་གཅིག་ཏུ་འཛིན་ཞིང་བདག་ཏུ་ལྟ་བ་སོགས་དང་། དེ་དང་འབྲེལ་བའི་ད་དེ་དང་འབྲེལ་བའི་སྤྱོད་པ་ངན་པ་ལ་མཆོག་ཏུ་འཛིན་པའོ། སྤྱོད་པ་ངན་པ་ལ་མཆོག་ཏུ་འཛིན་པའོ་ཟེར་ཏེ། སྤྱོད་པ་ངན་པ་ལ་མཆོག་ཏུ་འཛིན་པའོ་ཟེར་བ་དེ་སྤྱོད་པ་ངན་པ་ཡིན་པ་ཤེས་ཀྱི་ཤེས་ཀྱི་རེད་ཁོ་མཆོག་ཏུ་འཛིན་པ་དེ་རེད་ཀྱི་ཡ། དེ་ཡིན་ཡོང་མི་སྲིད་པ་ཅིག་རེད་པ། སྤྱོད་པ་ངན་པ་ཡིན་པ་དེ་ཡིན་པ་མ་ཤེས་པའི་ཕྱིར་དེ་བཟང་པོ་ཅིག་ཡིན་བསམ་ནས་དེ་ནི་མཆོག་ཏུ་འཛིན་བསྡད་པ་དེ་རེད། དེ་ཡོང་བའི་དགོས་ཡ་དེ་ད་གིན་ཡི་གེ་དེ་དང་པོ་ང་ཞེས་བདག་ལ་བཤད་ཀྱི་ང་ཟེར་ཡ་དེ་འདུག་བ། བདག་ལ་དམིགས་ནས་འཁོན་པ་བྱས་ནས་ཧ་ཅང་གི་དེ་ནི་སོ་སོ་རང་ཡིན་བསམ་པ་རེད་བ། སོ་སོ་ལ་སྐྱོན་མེད། ང་རང་དཔེ་ཞེ་པོ་ཅིག་ཡིན། ང་དེ་མཐོན་པོ་ཞེ་པོ་ཅིག་ཡིན། ང་ད་བཟང་པོ་ཞེ་པོ་ཅིག་དང་མཁས་པ་ཞེ་པོ་ཅིག་ཡིན་བསམ་པ་རེད་བ། བྱས་ནས་ད་འཁོན་པ་འོང་ཡ་དེ་ལ་དེ་ནི་ཡུལ་དེ་ངེས་མེད་རེད། སོ་སོའི་ལ་ད་ག་རེ་ཅིག་ཡོད་ན་དེ་ཡོད་བསམ་པ་རེད། དེ་ཡིན་ང་རེད་ཡོད་བསམ་པ་རེད་བ། དེ་ང་རང་གི་ཁྱད་ཆོས་ཡིན་བསམ་པ་རེད་བ། དེ་ལ་གཟུགས་མཛེས་པོ་འདྲ་བོ་བརྗོད་མཁན་ད་ང་ད་གཟུགས་མཛེས་པོ་ཞེ་པོ་ཅིག་ཡིན་བསམ་ཁོ་རང་ཁོ་རང་བསམ་བློ་བཏང་བསྡད་དེ་ཡ། ཡང་ང་རང་དཔེ་ཆ་རེ་བལྟས་ཤེས་ཡོད་ན་ང་ད་དཔེ་ཆ་མཁས་པ་ཅིག་ཡིན་བསམ་ཡང་འཁོན་འགྲོ་ཡ་འདྲ་བོ། དེ་འཁོན་ཡག་གི་ཡུལ་ལ་དེ་ཏན་ཏན་ཡོད་མ་རེད། དེ་འདྲ་ཅིག་འཁོན་པ་ལ་བརྟེན་ནས་ཨ་ནི་སྤྱོད་པ་ངན་པ་རེད་པ་ཞིག་མ་རེད། དེ་ང་སྤྱོད་པ་དཔེ་ད་བཟང་པོ་ཡིན་བསམ་ས་འདྲ་བོ། མི་ཡི་སྤྱོད་པ་ངན་པ་འདུག་ཟེར་དུས་ཨ་ད་དེ་ང་ལ་དད་པ་ཟེར་ད་རེད་ཁོ་སྐྱོན་བཙུགས་འགྲོ་མ་གཏོགས་ང་རང་ད་བཟང་པོ་ཡིན། དེ་འདྲ་དེ་དཔེ་སྲིད་མ་བསམ་ས་རེད་ཡོང་བསྡད་འདུག་དེ་འདྲ་ཡོང་གི་ཡོད་རེད། བློ་འཁོན་པ་དེ་གི་དབང་གིས་དེ་ནས་སྤྱོད་པ་ངན་པ་ལ་མཆོག་ཏུ་འཛིན་པའོ་ཟེར་ཏེ། དེ་འདྲ་ཡིན་དུས་དེ་ནི་འོ་ད་དེ་ནི་རང་གི་དེ་ནི་སྤྱོད་པ་དེ་ཆོས་ཀྱི་མེ་ལོང་ནང་ལ་བལྟ་ཤོག་ཟེར་བྱས་ནས་ཁ་སང་གསུངས་སོང་བ། དེ་འདྲ་རྣམ་གྲོལ་ལག་བཅངས་ནང་ལ་གསལ་པོ་ཞིག་གསུངས་ཡོད་རེད། དེ་བཞིན་དུ་བདག་མེད་སྟོན་པའི་ནུས་པ་དང་དེ་ཡིས་སྟོན་པའི་ལས་འབྲས་དང་བདེན་བཞི་དང་དཀོན་མཆོག་གསུམ་ལ་དེ་དག་མེད་དོ་ཟེར་བ་དེ་ཤེས་པའི་ལོག་ལྟའམ། ཡང་ན་དེ་ལྟ་བུ་ཡོད་དམ་མེད་ཡིན་ནམ་མེད་སྙམ་དུ་ཐེ་ཚོམ་སྐྱེ། རྣམ་འགྲེལ་ལས་བདག་དོན་ནི་གཞན་དོན་དུ་བདག་ལས་གཞན་པའི་དོན་འཛིན་དང་དང་དེ་དག་དང་ནི་ཡོངས་གྲོལ་ལས་ཉེས་པ་ཐམས་ཅད་འབྱུང་བར་འགྱུར་ཞེས་གསུངས། གསུམ་པ། ད་དེ་ནས་གསུམ་པ་ལ་གཉིས་ལས་དང་པོ་ནི། དང་པོ་ཉེས་དམིགས་འཆད་པའི་སྒྲར་ལྟ་ཚུལ་ནི། མདོ་སྡེ་རྒྱན་ལས་ཉོན་མོངས་རྣམས་ཀྱིས་བདག་འཇོམས། སེམས་ཅན་སྦྱོར་ཞིང་ཚུལ་ཁྲིམས་འཇོམས། དེ་ཉམས་ཀྱིས་རྙེད་པས་དམན་ཞེས་གསུངས་དང་དེ་བཞིན་དུ་སྟོན་པས་སྨྲས། རྩོད་པ་མེད་མཁན་དེ་ནི་གཞན་དུ་མི་ཁོམ་གནས་སུ་སྐྱེ། ཐོབ་དང་མ་ཐོབ་ཉམས་པ་ཡིན་ལ་སྡུག་བསྔལ་ཆེན་པོ་ཐོབ་ཅེས་སོགས་སྤྱོད་འཇུག་ལས་ཞེ་སྡང་སྲེད་སོགས་དགྲ་རྣམས་ཀྱིས་རྐང་ལག་ལ་སོགས་ཡོད་མིན་ལ། སྤང་ཙམ་མིན་ཡང་ཅི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱེད། བདག་གི་སེམས་ལ་གནས་བཞིན་དུ། དགའ་མགུ་བདག་ལ་གནོད་བྱེད་པ། དེ་ལ་ཡང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདིས་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བ་ཡིས་ནི་མི་ལུས་པར། དེ་དག་གིས་གཅིག་གཅིག་ལ་དོར། བདག་གི་ཉོན་མོངས་དགྲ་བོ་གང་། ཡུན་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཡང་དེ་ལྟ་བུར། ཡུན་རིང་ཐུབ་པ་མ་ཡིན་ནོ། བྱས་ནས། མོ་སྤྱོད་འཇུག་ལས་དེ་ལྟར་ཞེ་སྡང་སྲེད་སོགས་དགྲ་རྣམས་ནི་རྐང་ལག་ལ་སོགས་ཡོད་མ་རེད། ཞེ་སྡང་སྲེད་སོགས་ཟེར་ན་ཞེ་སྡང་འདོད་ཆགས་ཞེ་སྡང་གཏི་མུག་འདི་ཚོ་ང་རང་ཚོ་གི་དགྲ་དངོས་གནས་དེ་དེ་ཡིན་པ་རེད། དེ་ལ་དེ་ནི་རྐང་ལག་དང་དེ་འདྲའི་གང་ཡང་ཡོད་མ་རེད། སྤང་ཙམ་མིན་ཡང་ཇི་ལྟར་ལྟར། བདག་གི་བྲན་དུ་གྱུར། ད་ཉོན་མོངས་དེ་དག་གིས་ང་རང་ཚོ་བྲན་གཡོག་ལ་བཀོལ་བྱས་ནས་བསྡད་ཡོད་རེད། ཉོན་མོངས་དེ་དག་ཁོ་རང་ཚོ་རྒྱལ་པོ་བཟོ་འདྲ་བའི་བྱས། ང་རང་ཚོ་གི་བའི་འདི་ནི་སྦྱིན་བདག་བཟོ་འདྲ་བོ་དང་། འོ་ད་གཙོ་བོ་དེ་ཉོན་མོངས་དེ་དག་ལ་བརྟེན་ནས་བསྡད་ཡོད་རེད། ཉོན་མོངས་དེ་དག་གིས་ང་རང་ཚོ་བྲན་བཞིན་དུ་བྲན་གཡོག་ལ་བཀོལ་ནས་བསྡད་ཀྱི་ཡོད་རེད། དེ་ཚོ་གང་བྱེད་ཟེར་ན་དེ་བྱེད་ཀྱི་ཡོད་རེད། ཨ་ནི་ འདི་འདྲ་ཡིན་ཙང་བདག་གི་སེམས་ལ་གནས་བཞིན་དུ་ཟེར། དགའ་མགུར་བདག་ལ་གནོད་བྱེད་པ། བདག་གི་སེམས་ལ་འདི་ནི་དགྲ་དེ་དང་ཉོན་མོངས་ཀྱི་དགྲ་དེ་སེམས་ལ་གནས་དང་གནས་བཞིན་པ་ཅིག་རེད་དེ། དེ་དག་ལ་ང་རང་ཚོ་དགའ་བ་དང་མགུ་བ་བྱེད། རེད་བ་དང་། བདག་ལ་འདི་ནི་གནས་པ་མ་ཚད་ནས་རང་ལ་གནོད་བྱེད་ཀྱི་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གིས་ནི་གནོད་ཀྱི་ཡོད་རེད། གནོད་པ་བྱེད་ཀྱི་ཡོད་རེད་དེ། དེ་དག་ལ་ང་རང་ཚོ་དགའ་བ་བྱེད་ཀྱི་ཡོད་རེད། མགུ་བ་བྱེད་ཀྱི་ཡོད་རེད། དེ་ལ་མི་ཁྲོ་བ་བྱས་ནས་དེ་ལ་བཟོད་པ་སྒོམ་བསྡད་ཀྱི་ཡོད་རེད་དེ། བཟོད་པ་དེ་བཟོད་པ་མ་རེད། འདི་ནི་སྨད་པའི་གནས་ཟེར་བ་གནས་མ་ཡིན་པའི་བཟོད་པ་གོ་ལོག་ཟེར་ཏེ། ད་ང་རང་ཚོ་སྙིང་རྗེའི་གོ་ལོག་ཟེར། བཟོད་པ་གོ་ལོག་ཟེར་བ་ད་བཀའ་གདམས་པའི་གསུང་དེ་གའི་ནང་མང་པོ་མཐོང་གི་ཡོད་རེད་པ། དེ་ཚོ་ལ་དེ་ལ་གཅིག་པ་བྱས་ནས་ཉོན་མོངས་ལ་བཟོད་པ་སྒོམ་ནས་བསྡད་ན་བཟོད་པ་གོ་ལོག་རེད། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་བདག་མི་ཕན། མེ་དང་ཕྲད་པས་སྐྱུག་མེར་འགྱུར། ལྷ་དང་མི་དང་ལྷ་མ་ཡིན་ལ་སོགས་པ་ཚང་མ་ལ་དེ་ནི་དགྲ་བྱས་ནས། མི་ཚང་མ་ལ་དགྲ་ལ་ཡང་སོ་སོ་གི་དགྲ་ལ་ཡང་བླངས་ནས་ང་རང་ཚོ་ལ་སོ་སོ་ལ་གནོད་ཀྱི་འདུག་ན་ཡང་དེ་དག་གིས་ཚེ་འདི་ལ་གནོད་པ་ཙམ་ཞིག་རེད་མ་གཏོགས། ཨ་ནི་སྐྱེ་བ་ཕྱི་མ་ལ་ཁོ་ཚོ་གནོད་ཐུབ་ཀྱི་ཡོད་མ་རེད། ངན་སོང་ངན་འགྲོ་ལ་ཁོ་ཚོས་ཁྲིད་ཐུབ་ཀྱི་མ་རེད། རེད་པ་དང་། དགྲ་གཞན་དག་སུ་དང་སུ་ཡིན་པ་ཡིན་ན་རང་ལ་གནོད་པ་བྱེད་ཀྱི་ཡོད་ན་གནས་སྐབས་ཀྱི་གནོད་པ་ཅིག་རེད། དེ་རེད་མ་གཏོགས་མནར་མེད་ལ་ཁྲིད་ཐུབ་ཀྱི་མ་རེད་ཅེས། མེ་ག་ཚོད་རེད། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས་ཟེར་བ་འཇུག་མ་རེད། ཉོན་མོངས་སྟོབས་ཅན་དགྲ་འདི་ནི། གང་དང་ཕྲད་ན་རི་རབ་ཀྱང་ཟེར། ཐལ་བ་ཡེ་ནས་མི་ལུས་པ་བྱས་ནས་ཉོན་མོངས་ཀྱི་དགྲ་དེ་གིས་དེ་ནི་ག་འདྲ་ཅིག་འཕྲད་པ་ཡིན་པ་ཡིན་ན་ཡང་ཐ་ན་ཁོ་རང་གི་རི་དང་རི་བོ་ལ་སོགས་པ་འཇིག་རྟེན་ཚང་མ་ལ་ཡང་ཨ་ལོ་རྒྱབ་བྱས་ནས་རེད་པ་དང་། དེ་དག་སྐད་ཅིག་གཅིག་ལ་འདོར་ཐུབ་ཀྱི་ཡོད་རེད་ཉོན་མོངས་ཀྱི། འདི་ནི་བདག་གི་ཉོན་མོངས་དགྲ་བོ་གང་། ཡུན་རིང་ཐོགས་པ་མེད་པ་ལྟར། བདག་གཞན་ཀུན་ཡང་དེ་ལྟ་བུར། ཡུན་རིང་ཐོགས་པ་མ་ཡིན་ནོ་ཟེར། ཐུབ་པས་རིམ་གྲོ་བསྟེན་པར་བྱ། ཐམས་ཅད་ཕན་དང་བདེ་ཕྱིར་ནི། ཉོན་མོངས་རྣམས་ཀྱང་བསྟེན་པར་བྱས་ན། འོ་ན་ཕྱི་བཞིན་སྡུག་བསྔལ་མེད་པར་བྱེད། ཅེས་གསུངས་པའི་ཉེས་དམིགས་རྣམས་བསམ་པར་བྱའོ། ད་དེ་ཉོན་མོངས་ཀྱི་ཉེས་དམིགས་བསམ་པར་བྱེད། འོ་དེ་ནི་གཉིས་པ་དེ་ནི་གཉེན་པོའི་སྒོམ་ཚུལ་དམ་པ་གོང་མའི་གསུང་དང་སྦྱར་བ་སྟེ། དགོན་པ་བའི་ཞལ་ནས། ཉོན་མོངས་སྤོང་བ་ལ་ཉོན་མོངས་པའི་ཉེས་དམིགས་དང་མཚན་ཉིད་དང་གཉེན་པོ་དང་སྐྱེ་བའི་རྒྱུ་རྣམས་ཤེས་དགོས། ཉེས་དམིགས་ཤེས་པར་བྱས་ནས་སྐྱོན་དུ་བལྟ། དགྲར་གསུངས། འོ་ན་ཉེས་དམིགས་མ་ཤེས་ན་དགྲ་མི་གོ་བས་ཟེར་བ་དང་། ཁོ་ལ་སྐྱོན་མ་མཐོང་ན་ཁོ་ལ་དགྲ་བལྟ་ཐུབ་མ་རེད་པ། ཁོ་ལ་སོ་སོ་གི་དགྲ་ཡིན་པ་ཧ་གོ་སོང་ན་ནི་དེ་ལ་དགྲ་བལྟ་དགོས་རེད། དེ་ཡིན་ཙང་ཉོན་མོངས་དགྲ་ལ་བཟུང་དགོས་རེད་ཟེར། མདོ་སྡེ་རྒྱན་ནས་འདི་འདྲ་གསུངས་བཞག། སྤྱོད་འཇུག་ནས་གསུངས་པ་ལྟར་སེམས་པ་ཡིན། མདོ་སྡེ་རྒྱན་དང་། འོ་ད་སྤྱོད་འཇུག་ནས་གསུངས་པ་ལྟར་སེམས་པ་ཡིན་ཞེས་གསུངས་པ་དང་། ཉོན་མོངས་ཀྱི་མཚན་ཉིད་ཤེས་པ་ལ་ཡང་ཆོས་མངོན་པ་ནི། ག་ས་ཆོས་མངོན་པ་གཉིས། མ་མཐའ་ཡང་ཕུང་པོ་ལྔ་ཡི་རབ་བྱེད། རབ་བྱེད་ཉན་ལ། རྩ་བ་དང་དེ་ནས་ཉེ་ཉོན་ངོ་ཤེས་པ་བྱེད། ད་རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་ཟེར་མཁན་དེ་འདྲ་ཡོད་རེད་བ། རྩ་ཉོན་བཞི་དང་ཉེ་ཉོན་20། གཞན་རྒྱུད་བཞིར་ཟེར་རོ། འོ་དེ་ཚོ་ཤེས་པ་བྱེད་དགོས་རེད་ཅེ། བྱས་ནས་ཆགས་སྡང་ལ་སོགས་པ་གང་རུང་རྒྱུད་ལ་སྐྱེས་པ་ཙ་ན། འདི་དེ་ཡིན་ཨང་གསུངས་པ་རེད། ཁོ་བྱུང་ཙ་ན་མཉམ་དུ་ངོས་བཟུང་གི་རེད། ཆགས་སྡང་ཆགས་པ་རེད་པ་དེ་སྐྱེ་ཡོང་དུས་གང་ཨོ་ད་འདི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གའི་དབང་གིས་ཆགས་པ་ཟེར་མཁན་དེ་ཡིན་ས་རེད་པ་བསམ་པ་བྱས་ནས་ཁོ་ངོས་བཟུང་དགོས་རེད། ད་ཁོ་སླེབས་སོང་ཨང་བསམ་པ་བྱས་ནས་ངོས་བཟུང་། ཉོན་མོངས་དང་འཐབ་དགོས་རེད། དེ་བྱས་ནས་ཨ་ནི་ཉོན་མོངས་དང་འཐབ་དགོས་རེད་ད། ཉོན་མོངས་དང་འཐབ་ཀྱི་ཡིན་ན་སོ་སོ་རྒྱལ་ཐུབ་པ་བྱེད་དགོས་རེད། ཉོན་མོངས་དང་འཐབ་ནས་སོ་སོ་ཕམ་སོང་ན་ཨ་ནི་ཉོན་མོངས་ཀྱི་བྲན་ཚུད་དགོས་རེད། དེ་ནི་དེ་འདྲ་ཡིན་ན་གསུངས་པ་ལྟར་དགོས་སོ་སྙམ་པ་དེ་ལས་དེ་ཡི་ལས་གསོག་ཚུལ་ལ་གཉིས་ལས། བསགས་པར་བྱ་བའི་ལས་ངོས་བཟུང་བ་ནི། དེའི་ཕྱིར་ན་གསོག་པའི་ཚུལ་ལ་དང་པོ་ལ་གཉིས། སེམས་པའི་ལས། བསམ་པའི་ལས་ལ་དང་པོ་ནི། སེམས་པའི་ལས་ནི་རང་དང་མཚུངས་པར་ལྡན་པའི་སེམས་ཡུལ་རྣམས་ལ་གཡོ་ཞིང་ལྐོག་བྱེད་པའི་སེམས་བྱུང་ཡིད་ཀྱི་ལས་སོ། གཉིས་པ་ལ་དེ་ནི་དངོས་དང་དེའི་འོག་དང་ལས་གསུམ་ངོས་བཟུང་དང་གསུམ་ལས། དང་པོ་ནི་བསམ་པ་ནི། དེ་ནི་སེམས་པ་དེས་ཀུན་ནས་བསླངས་པའི་ལུས་ངག་གི་ལས་ཏེ། གཉིས་པ་ནི་དེ་ལ་རིག་བྱེད་དང་རིག་བྱེད་མ་ཡིན་པ་གཉིས་སུ་ཕྱེ་ནས་གཟུགས་ཅན་ཁོ་ན་བྱེ་བྲག་ཏུ་སྨྲ་བར་འདོད་པས་བདག་འདྲའི་ཟེར་ཏེ། གཟུགས་ཅན་ཁོ་ན་བྱེ་བྲག་ཏུ་སྨྲ་བར་འདོད་པས་སློབ་དཔོན་གཉིས་ཀྱིས་བཀག་ནས་ལུས་ངག་གི་དེ་ནི་རིག་བྱེད་དང་མཉམ་དུ་འཇུག་པའི་སེམས་པ་ལ་བཞེད་པས། འོ་ད་ལས་གཉིས་ཀ་སེམས་པ་བཞེད་དོ། ནས་གསུམ་པ་ནི་དེ་ལ་མི་དགེ་བའི་ལས་ནི་བསོད་ནམས་མ་ཡིན་པའི་ལས་ཡིན་ལ། བསོད་ནམས་ཀྱི་ལས་ནི་འདོད་པ་ཁམས་ཀྱི་སས་བསྡུས་པའི་དགེ་བ་ནི་དགེ་བའི་ལས་སོ། མི་གཡོ་བའི་ལས་ནི་གཟུགས་གཟུགས་མེད་ཀྱི་སས་བསྡུས་པའི་དགེ་བ་ཟག་པ་དང་བཅས་པའི་ལས་ཡིན། གཉིས་པ་ལ་གཉིས་ལས་འཁོར་བ་ལ་འཕེན་བྱེད་ཀྱི་ལས་སོ། མི་གཡོ་བ་འདི་ཇི་ལྟར་གསོག་པའི་ཚུལ་ལོ། དང་པོ་ནི་བདག་མེད་མངོན་སུམ་དུ་རྟོགས་ནས་ལས་ཉོན་གྱི་དབང་གིས་འཁོར་བར་སྐྱེ་བ་ཡོད་ཀྱང་འཕེན་བྱེད་ཀྱི་ལས། འཕེན་བྱེད་ཀྱི་ལས་གསར་དུ་མི་གསོག་སྟེ། འཁོར་བར་འཕེན་བྱེད་ཀྱི་ལས་གསོག་པ་པོ་ནི་ ཐེག་ཆེན་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་གནས་པ་མན་ཆད་ཀྱི་སོ་སྐྱེ་ཐམས་ཅད་སོ་ཟེར། གཉིས་པ་ནི་དེ་ཡང་འཇིག་རྟེན་ཞེས་བསྟན་ཏེ། སྒོ་གསུམ་པོའི་སྲོག་གཅོད་སྦྱིན་སོགས་ནི་མི་དགེ་བ་འདུ་བྱེད་རྣམས་བསོད་ནམས་མ་ཡིན་པའི་ལས་སོགས་ལ། འདོད་ཁམས་ཀྱི་དགེ་བ་སྦྱིན་གཏོང་དང་ཚུལ་ཁྲིམས་སྲུང་བ་སོགས་འདུ་བྱེད་ནི་ཚོར་བའི་ལས་དང་བསམ་གཏན་དང་ལྡན་ནས་གཟུགས་མེད་ལས་འདོད་ཞི་གནས་སོགས་བསྒོམས་ན་མི་གཡོ་བའི་ལས་སོགས་གོ། གསུམ་པ་འཆི་འཕོ་བ་དང་ཉིང་མཚམས་སྦྱོར་བའི་ཚུལ་ལ་གཉིས། འཆི་བའི་རྐྱེན་འཆི་བའི་སེམས་པ་དྲོད་གང་གིས་བསྡུས་པ་ཤི་ནས་ངན་བར་དོ་འགྲུབ་ལུགས། དེ་ནས་སྐྱེ་སྲིད་དུ་ནི་དེ་ནི་སྐྱེ་བ་ལེན་ཚུལ་ལོ། དང་པོ་བསོད་ནམས་གསུམ་ནི། དེ་ནས་ཚེ་ཟད་ནས་འཆི་བ་དང་བསོད་ནམས་ཟད་ནས་འཆི་བ་དང་ཡ་ང་བ་མ་བུ་འཆི་བ་གསུམ་ལོ། དང་པོ་ནི་ཚེ་ཟད་པའི་འཆི་བ་ནི་སྔོན་ལས་ཀྱིས་ཇི་ལྟར་འཕངས་པའི་ཚེ་ཐམས་ཅད་ཟད་དེ་དུས་ལ་བབ་སྟེ་འཆི་བའོ་ཟེར་ཏེ་ཚེ་ཟད་པའི་འཆི་བ་ཟེར་ནས། ང་རང་ཚོ་འཆི་བ་དེ་ལ་ཡང་སྣ་ཁ་མང་པོ་ཅིག་འདུག་བ། འཆི་བ་དེ་དང་པོ་ཚེ་ཟད་པའི་འཆི་བ་ཟེར་ནི་ཐོག་མ་ཉིད་ནས་སོ་སོའི་ལས་ད་ཚེ་ག་ཚོད་ཅིག་ཡོད་པ་ནི་ལས་ཀྱི་དོན་དུ་འཕངས་པའི་གི་ཚེ་ག་ཚོད་ཡོད་པ་དེ་ཚོ་ད་ག་རང་ཏག་ཏག་འགྲོ་གི་རེད་མ་གཏོགས་ཚེ་ལ་གནོད་པ་མེད་ཅིང་འདྲི་གཞི་མང་པོ་ཅིག་འདུག་ཡོད་པ་ཟེར་ཡ་དེ་ཡོད་རེད། ད་གཉིས་པ་དེ་ནི་བསོད་ནམས་ཟད་ནས་འཆི་འགྲོ་ཡ་དེ་ག་རེ་ཟེར་ན་འཆི་བ་ནི་ཡོ་བྱད་མེད་དེ་འཆི་བ་ལྟ་བུའོ་ཟེར་ནས། བསོད་ནམས་ཟད་དེ་འཆི་བ་ཟེར་ང་རང་ཚོ་བསོད་ནམས་རེད་པ་དང་བསོད་ནམས་ཏོག་ཙམ་ཡོད་བསྡད་པ་དེ་ག་འདྲ་མ་བྱེད་བྱས་ནས་བསོད་ནམས་ཉམས་སུ་བཅུག་ཡ་ལ་སོགས་དེ་རིགས་ཀྱི་ཐོག་ནས་ནི་ཤི་འགྲོ་ཡ་ཡོད། གསུམ་པ་ཡ་ང་བ་མ་བུ་འཆི་བ་ནི་འཆི་བའི་རྒྱུ་རྐྱེན་ཁ་ཟས་ཚོད་མི་ཟིན་པ་ཟ་བ་སོགས་ད་དེའི་གང་ག་ལ་ཡ་ད་ལྟ་ག་རེ་ཟེར་དགོས་རེད། ཚེ་ཟད་པའི་འཆི་བ་དེ་མ་ཡིན་པའི་འཆི་བ་ཐམས་ཅད་ལ་ང་དུས་མིན་འཆི་བ་ཟེར་གྱི་རེད་བ། དུས་མ་ཡིན་པའི་བར་ཆད་ཀྱི་འོག་ཏུ་འཆི་འགྲོ་བ་དེ་འདྲ། སོ་སོའི་གི་ད་གཟབ་གཟབ་མ་བྱས་པའི་འཆི་བ་ལ་སོགས་པ་དེ་འདྲའི་གི་ད་དུས་མ་ཡིན་པའི་འཆི་བ་ཟེར་གྱི། དེ་ལ་ཡིན་ན་དེ་ནི་ང་རང་ཚོས་ཟློག་ཡ་ཡོད་རེད། ཚེ་སྒྲུབ་བྱེད་ཡ་ལ་སོགས་པ་དང་ཚེ་གི་བར་ཆད་སེལ་ཡ་ལ་སོགས་པ་བླ་མ་ལ་གསོལ་བ་འདེབས་པ་དང་དཀོན་མཆོག་ལ་དེ་ནི་མཆོད་པ་ཕུལ་ཡ། འོ་ད་དེ་འདྲའི་གི་དེ་ཚེ་ཡི་ལྷག་ཆད་བསྟེན་པ་ལ་སོགས་པ་དེ་ཚོ་བྱས་ནས་དུས་མ་ཡིན་པའི་འཆི་བ་ཟློག་ཡ་གི་འོ་དེ་ནས་ཚེ་ཚད་གང་ཡོད་པ་དེ་ལ་ཟློག་ཡ་མེད་པ་བྱས། འོ་ད་བསོད་ནམས་ཟད་པ་དང་དེ་ནི་ཡ་ང་བ་མ་སྤངས་པའི་འཆི་བ་ཟེར་ཏེ་ཁ་ཟས་དེ་ནི་ཚོད་མ་ཟིན་པ་ཟ་བྱས་ནས་དེ་ནི་ཤི་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། ཟ་སྟངས་མ་འགྲིག་པའི་དེ་ནི་ཤི་འགྲོ་ཡ་དང་ཟ་ཆེ་ནས་ཤི་འགྲོ་ཡ་དེ་ཚོ་ཡ་ང་བ་མ་སྤངས་པའི་དེ་ནི་འཆི་བ་ཟེར། ད་གཉིས་པ་ལ་འཆི་བའི་སེམས་ཀྱི་སྣང་བ་ཟེར། གཉིས་པ་དེ་ག་རེ་ཟེར་ན། འཆི་བའི་སེམས་ཟེར་ནས་པ་རེད། འོ་ད་གཉིས་པ་ལ་འཆི་བའི་སེམས་ཀྱི་སྣང་བ་དང་དེའི་སེམས་གསུམ་ལ་དེ་ནས་སྲིད་པའི་མཚམས་སྦྱོར་བ་དང་གསུམ། དང་པོ་ལ་གསུམ་ནི་དང་པོ་ནི་དད་སོགས་དགེ་བ་དང་གཉིས་པ་ནི་ཆགས་སོགས་མི་དགེ་བ་སེམས་གཉིས་པ་གྲངས་ངེས་དེ་ནས་ས་གཞན་གྱི་བྲན་དུ་འཇུག་པ་ལ་བརྟེན་འདུ་བྱེད་རགས་པ་འཇུག་པའི་བར་དུ་སེམས་ལ་འཇུག་པ། གསུམ་པ་ལུང་མ་བསྟན་གྱི་སེམས་དང་ལྡན་པ་ཞེས་པ། ལུང་མ་བསྟན་གྱི་སེམས་ལྡན་པ་ཞེས་པ་ནི་དགེ་མི་དགེ་སེམས་ཀྱིས་རང་གིས་མ་དྲན་པ་ལ་གཞན་གྱིས་ཀྱང་དྲན་པར་མ་བྱས་པའོ། འོ་ད་འདི་ནི་མ་དྲན་པ་ཞེས་པ་ནི་ཉན་ཐོས་དུ་སོང་བ་འདི་གལ་ཆེན་པོ་ཅིག་རེད། ཆུང་ཆུང་བྱེད་མི་སྲིད་ཀྱི་མ་རེད། ད་ང་རང་ཚོ་ལམ་ཁ་དེ་ལ་རྐྱང་རྐྱང་འགྲོ་བ་ཡིན་ཙང་། ངས་དེ་ནི་ལུང་མ་བསྟན་གྱི་སེམས་དང་ལྡན་པའི་འཆི་བ་ཟེར་བ་དེ་དགེ་བ་དང་མི་དགེ་བ་གང་ཡང་མ་དྲན་པའི་ཆེད་ནས་ནག་ཐོམ་མེ་འགྲོ་ཡ་དེ་རེད། དེ་རང་གིས་མ་དྲན་གཞན་ཁྲིད་ལ་ཡོད་མཁན་དེ་ཚོ་གིས་དེ་ནི་དགེ་བ་དེ་ནི་དྲན་དུ་བཅུག་པ་མ་བྱེད་པ་བྱས་ནས། ཡིན་ཙང་དེ་ནི་རེད་བ་དང་ནད་པ་འཆི་འགྲོ་ཡིན་པའི་ཁ་ཐུག་ལ་ཡ་ཁྲིད་ལ་ཡོད་མཁན་དེ་ཚོ་གིས་དགེ་བ་སེམས་དུ་བྱེད་ཡ་དེ་གལ་ཆེན་པོ་རེད་ཟེར་ཡ་དེ་རེད། དགེ་བ་སེམས་དུ་བྱེད་ཀྱི་ཡིན་ན་ཨ་ནི་ཁོ་རང་གི་བའི་དྲན་པ་ཉམས་བསྡད་པ་དེ་ལ་ཡར་གསོས་ནས་དགེ་བ་སེམས་དུ་བྱས་ནས་སྐད་རྒྱག་པ་ཡིན་ན་དགེ་བའི་དམིགས་པ་དེ་ཚོ་དང་དགེ་བའི་ཡོད་པའི་གི་ཕྱོགས་ལ་ཡར་སེམས་དེ་འཇུག་གི་ཡོད་འཇུག་པ་བྱས་ནས་ཕྱིན་པ་ཡིན་ན་ཨ་ནི་བདེ་འགྲོ་ཐོབ་ཡག་གི་ཕན་གྱི་ཡོད་རེད། ཡང་ཁྲིད་ལ་ཡང་སྐད་ཅོར་རྒྱག་ཡ་ལ་སོགས་པ་དང་ངུ་ཤག་འཐེན་ཡ་ལ་སོགས་པ་དང་ཁོང་ཁྲོ་ལངས་ཡག་གི་བཟོ་འདྲ་གནས་འགྲོ་དེ་འདྲའི་རྐྱེན་བྱས་པ་ཡིན་ན་དེ་ལ་གནོད་ཀྱི་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་མི་དགེ་གི་དེ་ནི་གསལ་འདེབས་བྱེད་ཡ་ཟེར་དེ་ཡང་ཁྲིད་ལ་དེ་ཉིད་གལ་ཆེན་པོ་ཡོད་རེད། དགེ་མི་དགེ་སེམས་ཀྱིས་རང་གིས་མ་དྲན་ལ་གཞན་གྱིས་ཀྱང་དེ་ནི་དྲན་པར་མ་བྱས་པའོ། གཉིས་པ་དེ་ཡི་སྣང་བ་ལ་གསུམ་ལས་དང་པོ་ནི་དེ་ལ་དགེ་བ་བྱེད་པ་ནི། མུན་ཁྲོད་ནས་སྣང་བ་འགྲོ་བ་དང་འདྲ་ལ་ཟེར་ན། དེ་འདྲའི་ཅིག་ཡིན་པ་རེད་ན། འཆི་བའི་ཚེ་རྨི་ལམ་ལྟ་བུ་གཟུགས་ཡིད་དུ་འོང་བ་སྣ་ཚོགས་འབྱུང་ཞིང་བདེ་བ་ཆེ་ལ་ནད་གཅོད་ཀྱང་ཤིན་ཏུ་ཚབས་འབྱུང་ངོ་། གཉིས་པ་དངོས་དང་ནད་གཅོད་ཀྱི་སྲོག་གཅོད་ནི་དང་པོ་ནི་མི་དགེ་བ་བྱེད་པ་ནི་སྣང་བ་ནི་མུན་ཁྲོད་དུ་འགྲོ་བ་དང་འདྲ་བ་ལ་འཆི་བའི་ཚེ་རྨི་ལམ་ལྟ་བུ་གཟུགས་མི་སྡུག་པ་སྣ་ཚོགས་སྣང་ཞིང་སྡུག་བསྔལ་གྱི་ཚོར་བ་དྲག་པོ་འབྱུང་ལ་ནད་གཅོད་ཀྱང་ཤིན་ཏུ་ཚབས་ཆེ་བའོ་ཟེར། འོ་ད་གཉིས་པ་ནི་རྒྱུ་ཡན་ལག་དང་མྱོང་བ་ལ་མ་ཐོབ་པའི་ནི་ཉེ་གནས་ཐམས་ཅད་ལ་ཡོད་དོ། དེ་ནས་གསུམ་པ་ལ་གསུམ་ལས་དང་པོ་ནི་ལུང་མ་བསྟན་གྱི་སེམས་དང་ལྡན་པ་ལ་ནི་མ་རིག་ཞེས་པའི་ བདེ་སྡུག་གཉིས་ཀ་མི་འབྱུང་ངོ་། སྙམ་པ་འཆི་སེམས་མངོན་དུ་གང་གྱུར་པ་ནི། འཆི་བའི་ཚེ་དགེ་མི་དགེ་ཡི་སེམས་གཉིས་ནི་གང་གོམས་པར་བྱ་བ་དེ་མངོན་དུ་འགྱུར་གྱི། སེམས་གཞན་རྗེས་སུ་མི་འཇུག་ལ། གཉིས་ཀ་ལ་གོམས་པ་ཉམས་ན་ནི། དང་པོར་གང་དྲན་པ་དེ་ནི་མངོན་དུ་འགྱུར་ལ། གཞན་རྗེས་སུ་མི་འཇུག་གོ་ཟེར། འཆི་བའི་ཚེ་དགེ་མི་དགེ་གཉིས་པོ་དེ་སེམས་ག་འདྲ་ཅིག་མངོན་དུ་འགྱུར་གྱི་རེད་ཟེར་ན། སོ་སོ་ནམ་རྒྱུན་གང་གོམས་པ་བྱེད་ཡ་དེ་འཆི་བའི་ཁ་ཐུག་ལ་དེ་ཡར་དྲན་ཡོང་གི་ཡོད་རེད། ནམ་རྒྱུན་སོ་སོ་དགེ་བ་དེ་གོམས་པ་ཡོད་བསྡད་མཁན། དགེ་བ་རྣམས་ཡག་པོ་སྒྲུབ་བསྡད་མཁན། སེམས་དགེ་བའི་ཕྱོགས་ལ་ཕར་བཏང་ནས་ཉམས་ལེན་བྱེད་བསྡད་མཁན་ཅིག་ཡིན་ན། ཨ་ནི་འཆི་བའི་ཚེ་སོ་སོའི་དུས་རྒྱུན་གྱི་ཉམས་ལེན་དེ་ཨ་ནི་དགེ་བ་དང་སེམས་བཟང་པོ་སྐྱེ་ཡ་དེ་ཡིན་ཙང་དེ་མངོན་དུ་ཡར་འགྱུར་ཡོང་གི་ཡོད་རེད། དེ་ཡོད་ཡོད་ག་ནས་ཨ་ནི་སྲོག་ཆད་པ་ཡིན་ན་ཨ་ནི་བདེ་འགྲོ་ཡར་སྐྱེ་ཡ་གི་འོ་ད་གཏན་འཁེལ་བ་འདྲ་པོ་ཅིག་རེད། འོ་དེ་མེད་ན་ཨ་ནི་ནམ་རྒྱུན་ནས་སྡིག་པ་རྐྱང་རྐྱང་བསགས་བསྡད་ཡ་དང་ཁོང་ཁྲོ་ང་རྒྱལ་རྐྱང་རྐྱང་བྱེད་བསྡད་པ་ཅིག་ཡིན་ན། ཨ་ནི་བློ་དེ་ལ་གོམས་ཤུགས་ཆེན་པོ་ཡོད་ཙང་འཆི་བའི་ཁ་ཐུག་ད་ག་ལ་ཡ་སྲོག་ཆད་པའི་ཁ་ཐུག་དེ་ལ་ཡ་ཨ་ནི་དེ་གས་དེ་ཡ་བློ་ལ་ཤར་ཡོང་གི་ཡོད། དེ་གས་དེ་ཤར་ཡོང་དུས་གང་ན་དེ་ནི་དེའི་དབང་གིས་ཨ་ནི་ངན་སོང་ངན་འགྲོ་ལ་མར་འཐེན་འགྲོ་ཡ། འོ་དེ་འདྲ་ཡིན་པ་ཡིན་ཙང་དེ་ཡང་དེ་ནི་ནམ་རྒྱུན་ང་རང་ཚོ་བློ་གོམས་པ་བྱས་ནས་དགེ་བའི་ཕྱོགས་ལ་བཏང་དགོས་ཡ་དེ་ཧ་ཅང་གི་དེ་ནི་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་འདྲ་རེད། འོ་ད་གཉིས་ཀ་ལ་ཡང་གོམས་པ་ཉམས་ན་ནི། ད་གཉིས་ཀ་ལ་དགེ་བ་དང་མི་དགེ་བ་འདྲ་འདྲ་འདྲ་པོ་ཅིག་ཡོད་པའི་དབང་དུ་བཏང་པ་ཡིན་ན། ཨ་ནི་དང་པོ་གང་བྱས་པ་དང་སྟོབས་གང་ཆེ་བ་ཟེར་ཡ་དེ་འོ་དེ་འགྲོ་གི་ཡོད། མངོན་དུ་འགྱུར་བ་ལ་བརྟེན་ནས་རྗེས་སུ་འཇུག་གོ། གསུམ་པ་ཕྲ་མའི་འཆི་སེམས་དང་བཅས་ལུང་མ་བསྟན་ཡིན་པ་ནས། དེ་ནས་སེམས་ཕྲ་མོར་རྒྱུ་ཡི་ཚེ་ནས། དགེ་མི་དགེ་སེམས་གཉིས་ལྡོག་ཅིང་ལུང་མ་བསྟན་གྱི་སེམས་པར་འགྱུར་རོ། དེ་ནི་སེམས་དེ་དགེ་དང་མི་དགེ་གང་ཡང་མིན་པར་ལུང་མ་བསྟན་ཅིག་ལ་འགྱུར་འགྲོ་གི་འདུག་བ། དེ་དུས་ནི་འཁྲིས་ལ་ཡོད་མཁན་དེ་ཚོ་གིས་དགེ་བའི་དམིགས་པ་གསལ་བཏབ་ཀྱི་ཡིན་ན་ཁོ་ལ་ཕན་པ་ཡོད་རེད། གསུམ་པ་འཆི་སེམས་གསུམ་ཀ་ལ་སྲེད་པའི་དེ་ནས་མཚམས་སྦྱོར་བ་ནི། ཐམས་ཅད་ཀྱང་འཆི་བའི་ཚེ་འདུ་ཤེས་མི་གསལ་བ་ལ་མ་སླེབས་པའི་བར་དུ་ཡུན་རིང་མོ་ནས་གོམས་པའི་བག་ཆགས་གོམས་པས་བདག་ལ་ཆགས་པ་འབྱུང་། དེའི་འོག་ཏུ་བདག་ལ་ཆགས་པའི་དབང་གིས་བདག་ནི་མེད་པར་འགྱུར་རོ་སྙམ་ནས་ལུས་ལ་དགའ་བར་འགྱུར་ཏེ། དེ་ནི་བར་དོ་གྲུབ་པའི་རྒྱུའོ། ཡང་དེ་ནི་རྒྱུན་ཞུགས་དང་ཕྱིར་འོང་ལ་ཡང་དེ་ནི་བག་ཆགས་འབྱུང་མོད་ཀྱི། ཤེས་རབ་ཀྱིས་བརྟགས་ནས་སྤོང་གི་དང་དུ་མི་ལེན་ཏེ། དཔེར་ན་མི་སྟོབས་ལྡན་གྱིས་སྟོབས་ཆུང་དེ་ནི་སྟོབས་ཆུང་རྡུང་བ་དང་འདྲའོ། ཆེས་མང་བ་ལ་ནི་བདག་ཆགས་དེ་མི་འབྱུང་བ་ནི། གསུམ་པ་ནི་བདག་ཆགས་བདག་ལ་ཆགས་པ་དེ་ཟེར་གྱི། མི་དེ་ནི་མི་དགེ་བ་བྱེད་པ་ནི་ཐོག་མར་རོ་སྟོད་ནས་དྲོད་བསྡུས་ཏེ་སྙིང་གར་བར་དུ་འདོར་ལ་ཟེར། འདོར་ལ། དགེ་བ་བྱེད་པ་ནི་དང་པོ་རོ་སྨད་ནས་དྲོད་བསྡུས་ནས་སྙིང་གར་བར་དུ་འདོར་ཞིང་སྙིང་ག་ནས་རྣམ་ཤེས་འཕོ་བའོ་ཟེར། རེད། ད་དྲོད་དེ་ཚང་མ་ལ་དྲོད་བསྡུས་སྟངས་འདྲ་པོ་དེ་གསུང་གི་ཡོད་རེད་པ། ད་དགེ་བ་བྱེད་རང་བྱེད་དེ་ལ་བྱེད་པ་ཡིན་ན་དྲོད་དེ་མར་བཏོན་ཡོང་དུས་ག་ནས་སྟོད་ནས་མར་བཏོན་ནས་སྙིང་ག་བར་དུ་བསྡུ། ཡང་ཅིག་མི་དགེ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་སྨད་ནས་ཡར་བྱས་ཏེ་དྲོད་བཏོན་ནས་སྙིང་ག་བར་དུ་ཡར་བསྡུ་དགོས་རེད། ཨ་ནི་སྙིང་ག་རྣམ་ཤེས་དེ་སྙིང་ག་ནས་འཕོ་དགོས་ཀྱི་ཡོད་རེད། ད་དེ་ཚོ་ནས་སྔགས་ཁ་ཐུག་ལ་བཤད་པ་ཡིན་ན་དེ་ཚོ་མང་པོ་ཤེས་ཀྱི་ཡོད་རེད། ད་རླུང་གང་ག་ཡར་བསྡུས་འགྲོ། རླུང་ཚང་མ་ལ་བསྡུས་ནས་ཨ་ནི་ཕྲ་བའི་ནས་སྙིང་པོ་ལྷན་ཅིག་སྐྱེས་པའི་དེ་གའི་ད་བའི་རླུང་ལ་ཡར་བསྡུས་ནས་འགྲོ་གི་ཡོད་རེད། ཨ་ནི་ཐ་མ་ཐ་མ་དེ་ནས་ང་རང་ཚོ་ཁྱབ་བྱེད་ཀྱི་རླུང་དེ་ཚོ་ཕར་བསྡུས་ནས་ཚིགས་ལ་གནས་བསྡད་པའི་རླུང་ཚང་མ་ལ་ཕར་བསྡུས་ནས་ཨ་ནི་འགྲོ་འདུག་བྱེད་ཡ་དང་འགུལ་སྐྱོད་བྱེད་ཡ་མཚམས་མེད་པ་བྱས་ནས་ཐ་མ་དེ་སྙིང་ག་མི་ཤིགས་པ་ལ་ཡར་ཐིམ་བྱས་ནས་འགྲོ་གི་ཡོད་རེད། བྱས་ཙང་ཡར་བསྡུ། དང་པོ་ཁུ་ཁྲག་གི་དབུས་སུ་རྣམ་ཤེས་གང་ཞུགས་པ་དེ་སྙིང་གར་རྒྱུ་ཞིང་ཐ་མར་རླུང་གང་ནས་འཕོ་བ་དེ་ཉིད་ཐོག་མར་འབྱུང་བ་ཡིན། བཞི་པ་ལ་དེ་ནི་ཀུན་ལས་དང་པོ་ནས་བར་དོ་ནས་གང་ནས་འགྲོ་བ་ནས་སྔར་བཤད་པ་དང་རྣམ་ཤེས་གང་ནས་འགྲོ་བའི་ཕྱོགས་དེ་ནི་བར་མ་ཆད་པར་སངས་རྒྱས་མཐོང་མིན་བཞིན་དུ་འཆི་བ་ན་བར་དོ་འགྲུབ་ཟེར། ད་ཉིན་པར་བར་དུས་དེ་ནས་ཤར་ཚུལ་ནས་ད་བར་དོ་འགྲུབ་ཡོང་དུས་ག་ལ་འདུག་ཟེར་བྱས་ནས་ད། བྱས་ནས་ད་བར་དོ་དེ་ཡང་དེ་ནི་མིག་སོགས་དབང་པོ་ཚང་ལྡན་མཁན། གང་དུ་སྐྱེ་འགྱུར་གྱི་འགྲོ་བ་དེའི་ལུས་ཀྱི་རྣམ་པ་ཅན་ཡོད་བསྡད་པ་ཅིག་རེད། དེ་ནས་སྐྱེ་བ་མ་བླངས་བར་དུ་མིག་གིས་ལྷ་ཡི་མིག་ལྟར་ཐོགས་པ་མེད་ཅིང་། ལུས་ཀྱང་རྫུ་འཕྲུལ་དང་ལྡན་པ་བཞིན་དུ་ཐོགས་པ་མེད། འོ་ད་བར་དོ་ཟེར་མཁན་དེ་ལ་དེ་ནས་གནས་གང་ལ་ད་སྐྱེ་གནས་ཡོད་པ་དང་། གཞན་དག་གང་ཅིག་ལ་ཡང་ཐོགས་ཀྱི་ཡོད་པ་དང་ཐོགས་མེད་ཅིང་། བར་དོ་རིགས་འདུས་དང་ནི་བར་དོ་བྱུང་བའི་ལྷ་ཡི་མིག་དོན་དང་འདྲ་བའི་མཐོང་སྣང་འགྲོ་བ་གང་ཡིན་པའི་བར་དོ་གྲུབ་ན། དེ་ནི་སྐྱེ་བ་གཞན་དུ་ལྡོག་ཏུ་མེད་པར་མཛོད་ལས་གསུངས་ཀྱང་ཀུན་ལས་བཏུས་སུ་འདུག་པ་ཡང་བཤད་དོ། ད་ཀུན་བཏུས་དང་མཛོད་གཉིས་ལ་ཡང་གསུངས་པ་ཏོག་ཙམ་འདྲ་བ་བྱས་ནས། གསུམ་པ་དགེ་མི་དགེ་བྱས་པའི་བར་སྲིད་རྣམས་ལ་བྱ་བ་ནི། མི་དགེ་བ་བྱས་པའི་བར་སྲིད་ནི་ཆ་བ་ནག་པོ་མཚན་མོ་མུན་ནག་ཏུ་སྣང་བ་དང་། དགེ་བ་བྱས་པའི་བར་སྲིད་ནི་སྣམ་བུ་དཀར་པོའམ་དེ་ནི་ ཟླ་བའི་གདན་འོད་དང་བཅས་པའི་ཟེར་ནས་སྣང་བ་ལྟ་བུ། ད་བར་དོ་ཟེར་མཁན་དེ་བཟོ་ལྟ་དེ་འདྲ་ཡིན་པ་རེད། བར་དོ་དེ་ནི་གང་སྐྱེ་བ་བླངས་པ་ཡིན་ན་དེ་ཡི་དེ་ནི་བཟོ་ལྟ་འདྲ་བོ། ད་དགེ་བ་བྱེད་པའི་བར་སྲིད་དེ་འཆར་ག་ས་མི་དགེ་བ་བྱེད་པའི་བར་སྲིད་དེ་ནི་འཆར་བ་ལྟ་བུ་འདྲ་བོ། མུན་ནག་ཏུ་སྣང་བ་ལྟ་བུ་དེ་འདྲ་ཡོད་རེད། སྡོང་དུམ་མེ་ཡིས་ཚིག་པ་ལྟ་བུ་ཟེར་དེ་འདྲ་ཡོད་རེད་པ། ངན་སོང་དུ་འགྲོ་བའི། ངན་སོང་ངན་འགྲོ་ལ་འགྲོ་བའི་བར་དོ་ཡིན་ན། དགེ་བ་བྱེད་པའི་བར་དོ་དེ་སྣམ་བུ་དཀར་པོ་འདྲ་བོ་དེ་འདྲ་གི་ད་རེད། དགེ་བ་བྱེད་པའི་བར་སྲིད་ནི་རྣམ་པར་རྟོག་པ་རྣམས་དང་ཟླ་བའི་གདན་བྱེད་པ་དེ་འདྲ་ཞིག་བཞེད་པ་མཐོང་ཚུལ་ནི་རང་དང་རིགས་འདུས་པའི་བར་དོ་དང་དེ་དང་རང་གི་སྐྱེ་གནས་སུ་མཐོང་ངོ་། ད་ལྔ་པ་ཁ་ཐུག་ནས་དམྱལ་བའི་བར་དོ་ནི་སྡོང་དུམ་མེ་ཡིས་ཚིག་སྡོང་དུམ་ཚིག་པ་དང་སྡོང་དུམ་མེ་ཡིས་ཚིག་པ། དུད་འགྲོའི་བར་དོ་ནི་དེ་ནི་དུ་བ་དང་འདྲ་བ། ཡི་དྭགས་ཀྱི་བར་དོ་ནི་ཆུ་དང་འདྲ་བ། འདོད་ལྷ་དང་མི་ཡི་བར་དོ་ནི་གསེར་ལྟ་བུ་ཟེར། བཟོ་ལྟ་ལྟ་བུ་དེ་ནི་གཟུགས་ཁམས་པའི་བར་དོ་ནི་དཀར་པོ། དེ་ནི་སྔོན་འཇུག་ལས་གསུངས་སོ། སྔོན་འཇུག་གི་མདོ་ཟེར་མདོ་ལས་གསུངས་པ་རེད། གསུམ་པ་བར་དོ་ཡོད་མེད་ཀྱི་ཁྱད་པར་ནི་གཟུགས་མེད་ནས་ཁམས་འོག་མ་གཉིས་སུ་སྐྱེས་ན་བར་དོ་ཡོད་ལ། དེ་གཉིས་ནས་གཟུགས་མེད་དུ་སྐྱེས་ན་གང་དུ་ཤི་བ་དེར་གཟུགས་མེད་ཀྱི་ཕུང་པོ་དྲུག་གི་བར་དོ་མེད། བར་དོ་མེད་ས་གི་ས་ཆ་དེ་གཟུགས་མེད། བདུན་པ་འགྲོ་ཚུལ་ནི་ལྷ་ཡི་བར་དོ་ནི་གྱེན་དུ་ཡར་འགྲོ། མི་ཡི་བར་དོ་ནི་ཐད་ཀར་འགྲོ། ཉེས་པའི་ལས་བྱེད་པ་རྣམས་ནི་དེ་ནི་མིག་ཐུར་དུ་བྱས་ཏེ་སྤྱི་གཙུག་ཏུ་འགྲོ་བ་ཟེར་ནི་མགོ་ས་ལ་བཙུགས་ནས་འགྲོ་དེ་ཡིན་ཟེར། མགོ་མཇུག་ལོག་འགྲོ་དེ་ཡིན། འོ་ད་ནི་འགྲོ་བ་དེ་གསུངས་ནས་ངན་སོང་གསུམ་ཀ་ལ་དགོངས་པ་འདྲའོ། བརྒྱད་པ་ཚེ་ཚད་ནི་དགེ་བའི་རྐྱེན་མ་རྙེད་ན་རེས་འགྲོ་ནས་ཞག་བདུན་དུ་གནས་སོ། ད་བར་དོ་བ་གི་ཚེ་ཚད་དེ་ཞག་བདུན་རེད། ཞག་པོ་བདུན་མ་གཏོགས་ཡོད་མ་རེད། ཞག་པོ་བདུན་ནས་འདི་ནས་ཡང་འཆི་ཆུང་ཅིག་བྱེད་ཀྱི་རེད། འཆི་འགྲོ་གི་རེད། ཤི་འགྲོ་དུས་ང་རང་ཚོ་བདུན་ཚིགས་བདུན་ཚིགས་གསུངས་འདུག་པ་ཡ་དེ་དེ་རེད། ཉི་མ་བདུན་ཡོད། ཉི་མ་བདུན་ཚད་དེ་ཉི་མ་བདུན་ནས་ཨ་ནི་ཤི་འགྲོ་གི་རེད། ཤི་ནས་ཡང་སྐྱེ་ལེན་བྱེད་མ་རག་པ་ཡིན་ན་ཡང་གསོས་ཡོང་གི་རེད། ཁྱེད་ཤི་ནས་ཡང་གསོས། ཨ་ནི་ཡང་བར་དོ་ནང་ནས་མར་སྡུག་བསྔལ་མྱོང་ཡ་ཡོད་རེད། བར་དོ་ནང་ནས་ཡང་གསོས་ཡང་བར་དོ་སྐྱེ་བ་བླངས་ཡང་སྡུག་བསྔལ་མྱོང་འདུག་སེ་བྱས་ནས་ཐ་མ་ཐ་མ་དེ་ནི་བདུན་ག་ཚོད་ལ་བདུན་བདུན་49བྱས་ནས་ཞག་49བར་དུ་ལས་ཀྱི་རེད། སྐྱེ་གནས་མ་རག་ན་ཞག་49ནས་ནི་སྐྱེ་གནས་གང་ཡིན་མ་ཡིན་ཡག་སྡུག་ག་འདྲ་ཞིག་ཐོག་ལ་ཡིན་ན་ནི་སྐྱེ་འགྲོ་གི་རེད་མ་གཏོགས་བར་དོ་ནང་ལ་འདི་འདྲའི་ལྷག་བསྡད་ཡ་འདི་འདྲ་ཡོད་མ་རེད། འདི་ནི་ཤི་བ་དེ་བར་དོ་ནང་ལ་ལྷག་འདུག་ཟེར་ཡ་འདྲ་པོ་འདི་ཚོ་འདི་ནི་ཏན་ཏན་མ་རེད་གསུངས་རེད་མ། བར་དོ་ནང་ལྷག་བསྡད་ཡ་ཡོད་མ་རེད། འདི་འགྲོ་གི་ཡོད་རེད། ད་དེ་ནས་མི་གཅིག་ཤི་ད་ནི་མི་དེ་འགྲོ་བསྡད་ཀྱི་འདུག་ཟེར་མཁན་འདྲ་པོ་དེ་གཅིག་གནས་ཡུལ་གྱི་ཟེར་འདྲ་པོ་འདི་འདྲ་ད་མང་པོ་ཡོད་རེད། དེ་འདྲའི་ལུང་པ་ག་ས་གར་འགྲོ་བསྡད་ཡིན་ཟེར་འདི་འདྲ་ཡོད་མ་རེད་གསུངས་རེད། ཤི་བསྡད་མཁན་མི་དེ་ག་རེ་རེད་ཟེར་ན་ཤི་འདྲེ་ཟེར་མཁན་དེ་གིས་ཨ་ནི་ཤི་བོ་དེ་འཛུལ་ནས་དེ་གི་སྤྲུལ་པ་འདྲ་པོ་ཞིག་ཁོ་ལ་འཛུལ་ནས་ཨ་ནི་སྐྱག་རྫུན་བཤད་ནས་འགྲོ་གི་ཡོད་རེད། ཤི་འདྲེ་ཟེར་མཁན་དེ་ང་རང་ཚོའི་མི་ནམ་རྒྱུན་ང་རང་ཚོ་ལ་ལུས་དང་མ་བྲལ་བའི་བྱས་ནས་ཡོད་ཡིན་ཙང་ཁོ་ལ་ང་ཚོའི་རྒྱུས་ཆ་ཚང་ཡོད་རེད། ང་ཚོས་ག་འདྲ་བྱེད་ཀྱི་ཡོད་མེད་ང་ཚོ་གི་གཤིས་ཀ་ག་འདྲ་ཡོད་མེད་དེ་ཚང་མ་ཁོ་ཧ་གོ་གི་ཡོད། དེ་ཡིན་ན་ཁོས་ཨ་ནི་མི་དེ་ཤི་འགྲོ་དུས་ལ་ན་ཨ་ནི་ཤི་འདྲེ་དེ་གིས་ཁོ་འཛུལ་ནས་འོ་ད་དེ་ནི་ག་སོགས་རེད་ད། འོ་ད་དེ་ནི་གཉེན་ཉེ་དུ་ལ་སོགས་པ་དེ་ཚོ་ལ་ཨ་ནི་སྐྱག་རྫུན་བཤད་ནས་འོ་ད་གནོད་ཀྱི་ཡོད་རེད། ང་དེ་ཡིན་མདོག་མདོག་བྱས་ཤི་བོ་དེ་ཡིན་མདོག་མདོག་བྱས། ཨ་ནི་ཤི་དུས་ག་ནི་ཁོ་ཐིག་པོ་ཡོད་ར་ཐིག་པོ་ཡོད་རེད། ཐིག་པོ་ཡོད་དུས་ག་ནི་ད་དངོས་གནས་དེ་རེད་ཤག་བསམ་བྱས་ནས་དེ་འདྲ་བྱེད་ཀྱི་འདུག་ཨ། བྱས་ཙང་འདི་དངོས་གནས་ཡོད་མ་རེད། ཁོ་སྐྱེ་བ་བླངས་ཚར་ད་ཡོད་མ་རེད། དེ་ནས་ཤི་བོ་དེ་སྐྱེ་བ་བླངས་ཚར་བ་རེད། ཨ་ནི་ཤི་འདྲེ་དེ་ཁོ་འདྲེ་སྐྱེ་བ་བླངས་ནས་ཡོད་ཙང་ག་སོགས་ད་ཡི་དྭགས་སོགས་འགྲོ་གི་དེ་འདྲ་རེད། བྱས་ཙང་ད་ཡི་དྭགས་སོགས་འགྲོ་གི་ད་འོ་དེ་འདྲ་བྱས་ནས་ཁོ་ཡིན་ཙང་ཁོས་ཨ་ནི་ང་ཚོ་རྒྱུས་ཡོད་རེད། བྱས་ཙང་དེའི་རྒྱུས་ཡོད་བྱས་ནས་ད་ཁོས་སྐྱག་རྫུན་བཤད་ནས་འགྲོ་གི་ཡོད་རེད། གནོད་པ་བྱེད་ཀྱི་ཡོད་རེད། འོ་དེ་ཚོ་ཡིན་པ་རེད། འོ་ད་ཚེ་ཚད་ཞག་བདུན་བྱས། འདི་ན་གསུངས་འདུག་ཨང་། འོ་ད་རྐྱེན་རྙེད་ན་ནི་ངེས་པ་མེད་དོ་ཟེར། རྐྱེན། ད་སྐྱེ་བ་བླང་ཡག་གི་རྐྱེན་ཅིག་རྙེད་སོང་ན་ཉིང་མཚམས་སྦྱར་ཡག་གི་རྐྱེན་མེད་སོང་ན་ནི་ཞག་དེ་ནས་49དང་བདུན་ནི་བསྡད་དགོས་ཡ་ཡོད་མ་རེད། མ་རྙེད་ན་ཡང་ལུས་བརྗེས་ནས་ཞག་བདུན་ཕྲག་བདུན་ཚུན་ཆད་དུ་གནས་ཏེ། དེའི་ཚུན་ཆད་དུ་ངེས་པ་སྐྱེ་བའི་རྐྱེན་རྙེད་པས་དེ་ཕན་ཆད་མི་གནས་སོ་གསུངས་འདུག་ཨ། དེ་ཕན་ཆད་49ནི་སྒང་ལ་བསྡད་ཀྱི་མ་རེད་ད། བསྡད་ཀྱི་ཡོད་མ་རེད། མི་ཚེ་ཁོ་རང་བར་དོ་ན་བསྡད་བསྡད་ཀྱི་མ་རེད། དགུ་པ་བར་དོ་གཞན་དུ་འགྱུར་ཚུལ་ནི་ལྷ་ཡི་བར་དོ་ལྟ་བུ་སྟེ་ཞག་བདུན་གྱིས་ཤི་འཕོས་ནས་ལྷ་ཡི་བར་དོ་དེའམ་ཡང་ན་མི་ལ་སོགས་པའི་བར་དོ་གྲུབ་སྟེ། ལས་གཞན་གྱི་གཞན་དབང་གྱུར་པའི་བར་དོའི་ས་བོན་འགྱུར་བར་བྱེད་པའོ། གཞན་ལ་ཡང་དེ་ལྟར་རོ་ཞེས། ལྔ་པ་སྐྱེ་ཚུལ་ནི་ཡིན་ན། འདི་ནི་སྐྱེ་བ་ལེན་ཚུལ་ལ་ལྔ་ལས་དང་པོ་ཆགས་སེམས་བཟུང་ནས་བར་སྲིད་དེ་འཕོ་ཚུལ་ནི། ད་བར་དོ་ནི་བར་སྐྱེ་བ་ལེན་ཚུལ་དེ། མངལ་དུ་སྐྱེས་ན། མངལ་སྐྱེས་ཡིན་པས་ན་ཕ་མའི་ཁུ་ཁྲག་ལ་དེ་ནི་ཕྱིན་ཅི་ལོག་ཏུ་མཐོང་ནས། འོ་དེ་དེ་ནི་ཕྱིན་ཅི་ལོག་ཏུ་ཕྱིན་ཅི་ལོག་ཏུ་མཐོང་། ཕྱིན་ཅི་ལོག་ཏུ་མཐོང་བ་སྐྱེས་ཏེ་དེའི་ཚེ་ཕ་མ་ཉལ་པོ་བྱེད་པ་མེད་བཞིན་དུ་ཉལ་པོ་བྱེད་པ་སྒྱུ་མ་བཞིན་དུ་མཐོང་སྟེ་དེ་ལ་ཆགས་པ་སྐྱེ། དེ་ལ་ཆགས་པ་སྐྱེས་ནས་ནི། འདི་ནི་རེད་པ་དང་ཉིང་མཚམས་སྦྱོར་ཡ་རེད་ཟེར་བྱས་ནས་ས་མང་པོ་ལས་གསུངས་པ་དང་མཛོད་འགྲེལ་ལས་ཕ་མ་ཉམ་པ་བྱེད་པ་མཐོང་བར་བཤད་དོ། ད་དངོས་གནས་མཐོང་ནས་ཉམ་པ་བྱེད་པ་དེ་མཐོང་ནས་དེ་ལ་ཆགས་ནས་ནི་ཁོ་དེ་ག་ཚོད་རེད། ཨ་ནི་ཕ་མའི་ཁུ་ཁྲག་ལ་དེ་ནི་ཉིང་མཚམས་སྦྱར་འགྲོ་གི་ཡོད། དེ་ནི་སྐྱེ་བ་བླངས་ཟེར་དེ་ཡོང་གི་ཡོད། བཤད་དོ། དེ་ཡང་དེ་ནི་མོ་རོ་སྐྱེས་ན་དེ་ནི་བུད་མེད་དང་འབྲལ་འདོད་ཅིང་སྐྱེས་པ་ལ་ཆགས་ཏེ་ཉལ་འདོད། ཕོ་རོ་སྐྱེས་ན་ནི་སྐྱེས་པ་དང་འབྲལ་འདོད་ཅིང་བུད་མེད་ལ་ཆགས་ཏེ་ཉལ་འདོད་དོ་ཟེར། བར་དོ་བ་དེ་བར་དོའི་ཚེ་དེ་མ་ཟིན་ཁ་སོའི་དུས་ཚོད་དེ་རྫོགས་ནས་ཕར་ཉིང་མཚམས་སྦྱར་དགོས་ཀྱང་ན་ཉིང་མཚམས་སྦྱར་བ་དེ་ཕ་མའི་ཁུ་ཁྲག་ལ་ཁུ་ཁྲག་གི་སྟེང་དུ་ཉིང་མཚམས་སྦྱར་བ་ཁུ་ཁྲག་གི་ནང་ཁུ་ཁྲག་ཉིང་མཚམས་སྦྱར་ཡོང་དུས་གང་ན་ཨ་ནི་དེ་བུ་དང་བུ་མོ་ལ་སྐྱེས་པ་ཡིན་ན་ནི་ཨ་ནི་ཕ་ལ་ཆགས། ཨ་ནི་དེ་བུད་མེད་དང་བྲལ་འདོད་སྐྱེས་ནས་ཨ་ནི་ཉིང་མཚམས་སྦྱར། བུ་ཡིན་ན་ནི་ག་ཚོད་རེད། བུ་མོ་ཡིན་ན་ནི་མ་ལ་ཆགས་ནས་ཨ་ནི་ཕ་དང་བྲལ་འདོད་ཡིད་ཆེས། བུ་ཡིན་ན་ཕ་ལ་ཆགས་ནས་མ་ལ་བྲལ་འདོད་ཀྱི་བློ་སྐྱེས་ནས་ཨ་ནི་ཆགས་པ་སྐྱེ་ཡི་དབང་གིས་དེ་ནི་ཕ་མའི་ཁུ་ཁྲག་ནས་ཉིང་མཚམས་སྦྱར་འགྲོ་གི་ཡོད་རེད། སྐྱེས་པ་དང་བྲལ་འདོད་ཀྱི་འདུག་བ། འདི་ཟེར་དེ་ཡང་མོར་སྐྱེས་ན་ནི་བུད་མེད་དང་བྲལ་འདོད་སྐྱེས་སོ་དང་བུད་མེད་དང་བྲལ་འདོད་ཅིང་སྐྱེས་པ་ལ་ཆགས། ཨ་ནི་བུད་མེད་དང་བྲལ་འདོད་བྱས་ཏེ་ཉིང་མཚམས་སྦྱར། ཕོར་སྐྱེས་ན་ནི་སྐྱེས་པ་དང་བྲལ་འདོད་བྱས་བུད་མེད་ལ་ཆགས་ཏེ་ཨ་ནི་ཉལ་པོ་བྱེད་པའི་ཀ་ས་པའི་ཆགས་པ་རེད་ཅེས་པས། དེ་ལྟ་བུའི་འདོད་པ་སྐྱེས་ནས་ཇི་ལྟར་ཉེ་བར་སྤྱོད་པ་དེ་ལྟར་སྐྱེ་བ་དང་གསུངས་པ། ཉེ་བར་སྤྱོད་པ་དེ་ལྟར་སྐྱེ་བ་དང་བུད་མེད་དེ་ཡི་ཡན་ལག་གཞན་གང་ལ་ཡང་མི་སྣང་བར་ཕོ་མོའི་མཚན་མ་གཉེར་ཙམ་ཞིག་མཐོང་ནས་ད་ཁོ་རང་གིས་འདི་གས་གཞན་ཡན་ལག་ག་གེ་ཞིག་མ་མཐོང་བ་ཞིག་ཕོ་མོའི་མཚན་མ་གཉེར་པོ་གཅིག་པུ་མཐོང་ནས། དེ་ལ་ཁྲོས་ནས་བལྟས་པས་རླུང་དྲག་པོ་ཤུགས་ཆེན་པོ་ཞིག་ཁོང་ཁྲོ་ལངས་ནས་ནི་སྲིད་པ་དེའི་དབང་གིས་ཨ་ནི་འཆི་འཕོ་ནས་འཆི་འགྲོ་གི་ཡོད། ད་བར་དོ་བ་དེ་ཤི། དེའི་དབང་གིས་ནི་ཁོང་ཁྲོ་ཤུགས་ཆེན་པོ་ཞིག་ལངས་ནས་དེ་ནས་དེའི་དབང་གིས་ཤི། ཨ་ནི་ཉིང་མཚམས་སྦྱར་བ་དེ་ད་བསྡད་ཡོང་གི། འཕོ་ཞིང་སྐྱེ་བའོ་ཟེར། ད་སྐྱེ་བ་སོགས་ཉིང་མཚམས་སྦྱར། དེ་ནས་ཤི་འགྲོ་དུས་ཨ་ནི་ཉིང་མཚམས་སྦྱར་གི་ཡོད་རེད། ཏག་ཏག་པོ་ད་ནི། འོ་དེ་ནི་བར་དོའི་ལུས་དེ་རྫོགས་འགྲོ་གི་ཡོད་རེད། གཉིས་པ་དེ་ནི་ཡུལ་གང་ལ་ཚུལ་ཇི་ལྟར་ཞིག་ཉིང་མཚམས་སྦྱོར་བ་ནི་ཟེར། དེ་ཡང་དེ་ནི་ཕ་མ་གཉིས་ཆར་པ་དྲག་པོའི་སྐབས་སུ་བབས་པ་ན་མཇུག་ཁོ་ན་དེ་ནི་ཁུ་བ་དཀར་བ་བྱུང་བ་ལ་དེའི་རྗེས་ལ་སྙིང་ག་ལས་ཁུ་ཁྲག་གི་ཐིགས་པ་གཉིས་གདོན་མི་ཟ་བར་འབྱུང་ཞིང་། གདོན་མི་ཟ་བར་འབྱུང་། དེ་ཡིས་དེ་ནས་དེ་གཉིས་མ་ཡི་སྐྱེ་གནས་སུ་འདྲེས་ནས་ཟེར། དཔེར་ན་འོ་མ་བསྐོལ་བ་གྲང་བའི་སྤྲིས་མ་བཞིན་དུ་ཆགས་པར་འགྱུར་བ། དེ་དང་ལྷན་ཅིག་ཏུ་བར་སྲིད་དེ་འགག་པར་འགྱུར་ལ་ཟེར། ཨ་ནི་དེ་འགག་པ་དང་དུས་གཅིག་ཏུ་ཉིང་མཚམས་སྦྱར་བའི་རྣམ་ཤེས་ཀྱི་མཐུས་དེ་ལས་གཞན་པའི་དབང་པོ་འབྱུང་བ་ཆེན་པོའི་ཆ་ཕྲ་བ་དང་འདྲེས་པ། དེ་དང་མཐུད་པའི་ཁུ་ཁྲག་འདུས་པ་དབང་པོ་དང་བཅས་པ་གཞན་འབྱུང་སྟེ། དེའི་དུས་སུ་ཞུགས་པའི་རྣམ་ཤེས་ནི། ད་ཕ་མའི་ཁུ་ཁྲག་གི་དབུས་སུ་ཞུགས་པའི་རྣམ་ཤེས་ནི། ཀུན་གཞི་ཁས་ལེན་པ་རྣམས་ལ་ཀུན་གཞིར་འདོད་ལ། དེ་ལ་ཀུན་གཞི་ཁས་ལེན་པ་ཚོ་གིས་དེ་ལ་རྣམ་ཤེས་དེ་ལ་ཀུན་གཞི་ཟེར་གྱི་རེད། ཀུན་གཞི་ཁས་མི་ལེན་པ་རྣམས་ཀྱིས་ནི། ཡིད་ཀྱི་རྣམ་ཤེས་ཟེར་ཏེ་ད་ང་རང་ཚོ་དུས་རྒྱུན་ཡིད་ཀྱི་རྣམ་ཤེས་དེ་ཉིང་མཚམས་སྦྱར་འགྲོ་གི་ཡོད་རེད། ཉིང་མཚམས་སྦྱོར་བར་ཞེས་འདོད་དོ་ཟེར། འོ་ད་དེ་བར་དོ་བ་དེ་ཨ་ནི་ཕ་མའི་ཁུ་ཁྲག་གི་དབུས་སུ་ཉིང་མཚམས་སྦྱར། དེ་ནས་གསུམ་པ་སྐྱེ་གནས་ངན་པ་རྣམས་སུ་བར་དོ་བ་དེ་འགྲོ་མི་འདོད་ན་མི་སྐྱེ་ནི། མི་སྐྱེ་བ་ནི་ཟེར་བ་སོགས་ཏེ་མི་སྐྱེ་བ་ནི། སྐྱེ་གནས་སུ་འགྲོ་འདོད་མེད་ན་ཨ་ནི་མི་འགྲོ་ལ་མ་སོང་ན་དེར་མི་སྐྱེ་བའི་དམྱལ་བར་སྐྱེ་བའི་ལས་བྱས་ཤིང་། འོ། བྱས་ཤིང་བསགས་པ། ལོག་གསོད་པའང་བྱ་བའང་འདི་ནི་ཕར་ཚུར་བཞིན་ག་ཟེར་ཕར་ཚུར། ཕར་ཚུར་དེ་བཞིན་དུ་དམྱལ་བ་དང་ཡི་དྭགས་ལྦ་བ་ཅན་སོགས་སྐྱེ་བ་ཡང་དེ་དང་འདྲ་བའོ་ཟེར། དེ་ལྟ་བས་ཏེ། བཞི་པ་དུད་འགྲོ་སོགས་ངན་པ་བརྒྱད་དུ་ནི་དུད་འགྲོ་ཡི་དྭགས་མི་འདོད་པ་དང་གཟུགས་ན་སྤྱོད་པའི་ལྷར་སྐྱེས་ན་ནི་ཟེར། ད་ད་གིན་པའི་ལྔ་སྐྱེ་མི་ཡིན་པ་དེ་འོ་རེད་ད་འགྲིག་ཤག་ད་སྐྱེ་གནས་སུ་རང་དང་རིགས་མཐུན་གྱི་དེ་དང་རིགས་མཐུན་པ་དགའ་བ་དང་འདོད་པའི་སེམས། ངའི་སེམས་ཅན་མཐོང་ཞིང་དེ་ནི་དེ་ན་དགའ་བ་དང་འདོད་པ་སྐྱེས་ཏེ་གསུངས་པ་དང་སྐྱེ་གནས་ལ་འཁྲུལ་ནས་བར་སྲིད་འགག་ཅིང་སྐྱེ་སྲིད་དུ་སྐྱེ་བ་ས་ཡི་རྒྱུད་བཞི་ལས་གསུངས་སོ། སྡུག་བསྔལ་ཅན་བྱ་བ་དང་ཕར་ཚུར་སོགས་དམན་པའི་དམྱལ་བ་སྐྱེ་ཚུལ་ཡང་འདི་དང་འདྲ་བའོ། ལྔ་པ་སྐྱེ་གནས་བཞི་ལས་གྲོལ་བྱེད་དུ་རྫུས་སྐྱེས་ནས། རྫུས་སྐྱེས་སྐྱེ་ཚུལ་ནི་གསལ་ཏེ་ད་འདི་ལྔ་སྐྱེ་མ་ཡིན་པ། མཛོད་དུ་དྲི་དང་མེ་ལ་མངོན་འདོད་བཞིན། ཞེས་དྲོད་གཤེར་ལས་སྐྱེས་ན་ནི། དྲི་དང་རྫུས་སྐྱེས་སྐྱེས་ན་ནི། འདོད་ནས་སྐྱེ་བ་གསུངས་ལ། དེ་ཡང་ཚ་དམྱལ་དུ་སྐྱེས་ན་དྲོ་བ་དང་། དྲོ་བ་དང་གྲང་དམྱལ་དུ་སྐྱེས་ན་ནི་བསིལ་བ་ལ་འདོད་ནས་བ་ བར་སྲིད་འགྲོ་བར་འགྱུར་ཞེས་དོ་ཟེར་ད་དེ་གི་དེ་འདི་རེད། ད་སྒོང་སྐྱེས། སྒོ་ང་ལས་སྐྱེས་པ་ཡིན་ན་ནི་མངལ་སྐྱེས་དང་འདྲ་བར་མཛོད་འགྲེལ་ལས་བཞེད་དོ། གཉིས་པ་ལ་སོགས་པ་དེའི་རྒྱུ་བའི་ཚེ་ལ་གཉིས་ལས་དང་པོ་རྣམ་དག་དང་པོ་རྣམ་དག་སྐྱེ་བའི་ཚེ་དང་པོ་ནི་དེ་ལྟར་སྡུག་ཀུན་གཉིས་ཀྱི་སྒོ་ནས་འཁོར་བའི་མཚན་ཉིད་ཞིབ་ཏུ་བཤད་ལ་འཇུག་པ་ན་དེ་མདོར་བསྡུས་ནས་དེ་དག་ཉེ་བར་ཞི་བ་ལ་ཐོབ་འདོད་ཆུང་བ་དང་ནི་ངེས་འབྱུང་གི་བསམ་པ་ཡིན་མོད་ཀྱང་དེ་ཙམ་གྱིས་མི་ཆོག་པས་མི་དགའ་བའི་རྒྱུན་དུ་ཚུད་པ་དང་། བཙོན་ར་འདྲ་བའི་བཙོན་གནས་དེ་ལ་མི་འདོད་ཅིང་ནི་དེ་ཐར་པ་འདོད་པའི་བློ་ཇི་ཙམ་དུ་གྱུར་པ་དེ་ལྟ་བུ་བློའི་ཚོད་ཙམ་དུ་གྱུར་པར་བྱ་ཞིང་དེ་ཉིད་ཀྱང་ཇེ་འཕེལ་དུ་བཏང་དགོས་སོ་སྙམ་པ་ངེས་འབྱུང་ཡ་མེད་པ་ལས་མ་སྐྱེས་ན་ཐར་པ་དོན་གཉེར་ལྟར་ལྟར་སྣང་ཉིད་མི་སྐྱེ་བ་ནི་བསམ་པ་འདི་ཤེས་རབ་པ་ལས་ནི་གསུངས་པ་ལྟར་སེམས་རྒྱུད་ལ་བལྟ་བ་ཆེ་ཞིང་ཁ་དང་ཕར་ཡང་ཁ་ན་ཕར་ཡ་མེད་པ་ཞིག་ལས་མི་འདུག་ན་འཁོར་བའི་རྒྱུ་ཀུན་འབྱུང་ལ་མི་འདོད་པ་ལྟ་བ་ཡང་དེ་དང་འདྲ་བ་ལས་མི་ཡོང་། དེ་ལྟར་སྡུག་ཀུན་འགགས་པའི་འགོག་པ་ཐར་པ་དོན་གཉེར་བ་དེ་དང་འདྲ། དེའི་ཕྱིར་ཐར་པའི་ལམ་ལ་དེ་ནས་ཐར་པའི་ལམ་ལ། ཐར་པའི་ལམ་ལ་སྒྲུབ་པར་བྱེད་པར་འདོད་པ་ཡང་ཚིག་ཙམ་དུ་འགྲོ་ཞིང་སེམས་ཅན་གཞན་འཁོར་བར་འཁྱམས་པའི་སྡུག་བསྔལ་མི་བཟོད་པའི་སྙིང་རྗེ་ཡང་ངོ་ཚ་མེད་ལ་བླ་མེད་བྱང་ཆུབ་ཀྱི་སེམས་ནི་མ་བཅོས་པའི་ཡིད་ཀུན་འདི་ནས་ཡིད་བསྐུལ་ནུས་པའི་གི་ནུས་ཤུགས་ཅན་ཡང་འདི་ནི་མི་སྐྱེ་བའི་ཐེག་ཆེན་པ་ཡང་ཚིག་རྗེས་འབྲང་གི་གོ་བ་ཙམ་དུ་འགྱུར་བས་ཡང་དང་ཡང་དུ་གོམས་པར་བྱའོ། ད་འདི་བ་ས་ལ་དེ་ནི་སྐུ་བསམ་རེད།